རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་འདི་ནས་མར་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་ལ་གཞི་བཞག་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་མདོར་བསྡུས་ཅིག་ཆུ་ཚོད་1་གི་ནང་ལོགས་ལ་རགས་ཟིན་ཙམ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དང་པོ་ངེས་པར་དུ་ཞུ་དགོས་ཡ་གཅིག་ལ། ང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་འདྲས་ཀྱི་ཐད་ལ་མཁས་པ་དང་ཉམས་ཞིབ་བྱེད་མཁན་དེ་འདྲས་རྩ་བ་ཉིད་ནས་མེད། ཨ་ནི་དེའི་སྒང་ལ་ངོ་མ་བྱས་པ་ཡིན་ན་ཆུང་ཆུང་སྐབས་ལ་ལོ་རྒྱུས་དང་དེ་འདྲས་ལ་དོ་སྣང་ཆེན་པོ་ཞེ་དྲག་ཡོད། ཨ་ནི་ལྷག་པར་དུ་ཡང་ཨ་ནི་ཉིས་སྟོང་ག་ཚོད་རེད་གོ། 90་དུ་བ་ནས་བཟུང་སྟེ་ས་རཱ་ལ་ཡང་ཡིག་ཚད་བཏང་བྱས་ནས། ལོ་རེ་རེ་ལ་བདུན་ཕྲག་གཅིག་གཅིག་སྦྱངས་བྱས་ནས། གང་ཅི་ལོ་རྒྱུས་ཀྱི་ཐོག་ལ་ཏོག་ཙམ་ཅིག་ཉམས་ཞིབ་བྱེད་དགོས་འདུག་བསམ་བསམ་འདྲ་པོ་ཅིག་དང་། རྗེས་མ་ལོ་རྒྱུས་ཀྱི་ཉམས་ཞིབ་པ་ཅིག་བྱེད་དགོས་འདུག་བསམ་བསམ་གྱི་ཆུང་ཆུང་སྐབས་ལ་ཚོར་བ་འདྲ་པོ་ཅིག་ཞེ་དྲག་ཡོད་དེ། བར་སྐབས་ཅིག་ལ་སྐད་ཡིག་སློབ་ཚན་ཁྲིད་ཡག་གི་ལས་རིམ་ནང་ལོགས་ལ་མར་ཞུགས། ཞུགས་ཚར་བའི་གཞུག་གུ་དེ་ལ་དེ་ནས་ཁ་བྲལ་ཐབས་མེད་མཁན་དེ་གལ་ཆེན་པོ་འདྲ་པོ་ཅིག་ཞེ་པོ་ཅིག་མཐོང་། དེའི་གི་ཆེད་དུ་ལ་ད་ཕལ་ཆེར་མི་ཚེ་དེ་བཏང་དགོས་འདུག་བསམ་བསམ་འདྲ་པོ་ཅིག་གི་ཚོར་བ། ཚོར་སྣང་དེ་འདྲས་ཅིག་གི་འོག་ནས། དེ་ནས་ལོ་རྒྱུས་ཀྱི་སློབ་སྦྱོང་བྱེད་ཡག་དང་ལོ་རྒྱུས་འཆད་ཁྲིད་བྱེད་ཡག་གི་དུས་ཚོད་ཟེར་ན། ཨ་ནི་འདི་གི་རྩ་འདྲ་པོ་དེ་ཏོག་ཙམ་ཡལ་ཕྱིན་ནས། ད་ལྟ་ལོ་རྒྱུས་ཀྱི་ཐོག་ལ་སྒྲོམ་གཞི་དེ་འདྲས་ཅིག་སྔ་མ་སྦྱངས་བཞག་པ་དེ་ཚོ་ཡང་བརྗེད་ཚར་བ་འདྲ་པོ་དང་། ཨ་ནི་དེའི་གཞུག་གུ་དེ་ལ་གསར་པ་སྣོན་པ་བརྒྱབ་ནས་སྦྱང་ཡག་གི་གོ་སྐབས་ཡང་ཞེ་དྲག་མ་བྱུང་། དེ་འདྲས་ཡིན་ཙང་ང་ལོ་རྒྱུས་ཀྱི་ཐོག་ལ་དེ་འདྲས་ད་གམ་སྲིད་ཡག་པོ་གང་ཡང་མ་རེད། ཡིན་ན་ཡང་། རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ལོ་རྒྱུས་ཀྱི་སྒྲོམ་གཞི་གཅིག་ཏན་ཏན་རང་ཆགས་བསྡད་ཡོད་རེད་བསམ་བསམ་འདྲ་པོ་ཅིག་གི། ལོ་རྒྱུས་ཀྱི་རིགས་ལམ་ཟེར་ན་ཡང་འདྲ་འདུག་ལོ་རྒྱུས་ཀྱི་སྒྲོམ་གཞི་ཟེར་ན་ཡང་འདྲ་འདུག་དེ་ཕྲན་བུ་ཅིག་ཡོད་རེད་བསམ་བསམ་འདྲ་པོ་ཅིག་ཡོད། ད་དེ་སྒང་ལ་སྣོན་པ་བརྒྱབ་པ་ཡིན་ན་རྒྱབ་ཆོག་ཆོག་དང་། ཨ་ནི་དེ་སྒང་ལ་ཡར་རྒྱས་བཏང་པ་ཡིན་ན་བཏང་ཆོག་ཆོག་འདྲ་པོ་ཅིག་ཡོད་རེད། དེ་ཡིན་ཙང་དེ་ལ། དེ་ཙམ་ཅིག་ལ་གཞི་བཞག་ནས། ངས་དེ་རིང་མར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་ལ་གཞི་བཞག་བྱས་ནས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་མདོར་བསྡུས་ཅིག་མར་ཞུ་གི་ཡིན། ད་ལྟ་འདི་ངའི་རོགས་པ་མང་པོ་ཞེ་པོ་ཅིག་གིས་འདི་སློབ་ཚན་ཡང་འཁྱེར་གྱི་ཡོད་ས་རེད་ལ། ཁ་ཤས་ཀྱིས་དེ་འདྲས་སྦྱང་འདོད་ཡང་ཡོད་པ་བྱས་ནས་ང་ལ་འདི་སྒང་ལ་བཤད་དགོས་འདུག་ཟེར་ནས་མང་པོ་ཅིག་གསུངས་སོང་། དེ་འདྲས་ཡིན་ཙང་ད་འདི་ཆ་ཚང་ལ་ཕན་ཡག་གི་ཆེད་དུ་དང་། ཨ་ནི་གཙོ་བོ་དེ་ང་རང་རང་གི་རྗེ་རིན་པོ་ཆེའི་རྣམ་ཐར་ཐོག་ལ་བག་ཆགས་ཕྲན་བུ་ཅིག་བཞག་ཐུབ་ན་བསམ་ཡག་གི་ཀུན་སློང་དེ་གི་ཐོག་ནས་མར་ཞུ་གི་ཡོད། དང་ཐོག་དེ་ལོ་རྒྱུས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་། ལོ་རྒྱུས་དེ་གི་སྒྲོམ་གཞི་དེ་ཤེས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། དེ་ངས་རྒན་གྱིས་ག་དུས་ཡིན་ན་བཀའ་གནང་གི་ཡོད། ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་ཤེས་ཡག་སོང་ན། དེའི་སྒང་ལ་ལོ་རྒྱུས་གཞན་པ་དེ་འདྲའི་སྣོན་པ་ག་ཚོད་རྒྱབ་ཡ་ཡོད་ནའི་དེའི་སྒང་ལ་རྒྱབ་ནས་འགྲོ་ཡ་ཡོད་རྒྱུ་འདྲ་པོ། ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་ཤེས་མ་སོང་ན། དེ་ནས་དེའི་སྒང་ལ་སྣོན་པ་རྒྱབ་ཡ་སྒྲུང་འདྲ་པོ། གཏམ་རྒྱུད་འདྲ་པོ། ལོ་རྒྱུས་འདྲ་པོ་ག་ཚོད་ཅིག་གི་སྣོན་པ་རྒྱག་ཡ་ཡོད་པ་ཡིན་ན་ཡང་། སྣོན་པ་ག་བ་ལ་རྒྱག་དགོས་ཀྱི་ཡོད་མེད་མ་ཤེས་ནས་མར་འཐོར་བསྡད་པའི་བཟོ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་ཤེས་སོང་ན། འོ་དེ་འདྲས་ཅིག་ཤེས་སོང་ན་གནས་ཚུལ་དེ་འདྲས་དེ་དེ་དང་འབྲེལ་བ་ཡོད། གནས་ཚུལ་དེ་དེ་དེ་དང་འབྲེལ་བ་ཡོད། དེའི་ནང་ལ་བཅུག་དགོས་ཟེར་ནས། ཨིན་ཇི་སྐད་ཀྱིས་མར་གསུངས་ན་སོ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 ་གི་བོག་སི་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད་པ། བོག་སི་དེ་ལོགས་ཀ་ཆགས་སོང་ན་ཨ་ནི་ག་རེ་ཡོད་རེད་ཟེར་དུས། ཨ་ནི་ལོ་རྒྱུས་ག་འདྲས་ཅིག་ཤེས་ནས་དེའི་ནང་ལོགས་ལ་བཅུག་ཆོག་ཡ་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ལོ་རྒྱུས་ཀྱི་སྒྲོམ་གཞི་ཤེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལོ་རྒྱུས་ཀྱི་སྒྲོམ་གཞི་ཟེར་ཡ་དེའི་ནང་ལོགས་ལ་ག་རེ་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ། སྤྱི་ཡོངས་ཀྱི་སྒྲོམ་གཞི་གཅིག་དང་དུས་རབས་ཀྱི་དབྱེ་མཚམས་ཡག་པོ་ཅིག་ཤེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དུས་རབས་ཀྱི་དབྱེ་མཚམས་མ་ཤེས་ཡོང་དུས་ཨ་ནི་མཚམས་མཚམས། ག་རེ་ཟེར་དགོས་རེད། པཎ་ཆེན་བསོད་ནམས་གྲགས་པ་སྔོན་ལ་བྱུང་བ་རེད་པས། རྗེ་རིན་པོ་ཆེ་སྔོན་ལ་བྱུང་བ་རེད་ཟེར་ཡ་བཟོ་འདྲ་པོ་དང་། རྗེ་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་གཉིས་སུ་སྔོན་ལ་བྱུང་རེད་ཟེར་ཡ་འདྲ་པོ་དང་། ཅིག་ཁྱད་མཚར་དེ་འདྲའི་བཤད་ཡ་གི་ད་བསམ་ཡ་གི་ཉེན་ཁ་ཏན་ཏན་ཡོད་རེད་པ། དེ་འདྲ་ཡོད་ཙང་ནི་དེ་ནི་ལོ་རྒྱུས་ཀྱི་ཕར་སྒྲོམ་གཞི་འདྲ་པོ་ཕྱེ་ནས་ཕར་འཛུལ་ཐུབ་ཡ་མེད་ཅོག་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་གས་དེ་ཐུགས་གལ་ཆེན་པོ་ཞིག་རེད། འོ་དེ་ཐུགས་ལ་བཞག་པའི་ཐོག་ནས། ད་ལྟ་ང་ཚོ་ཁ་སང་བབས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཅིག་སྦྱང་གི་ཡོད་པ་ཡིན་ན། དེ་ག་བ་ལ་བྱུང་བ་རེད་ཟེར་དུས་བོད་ལ་བྱུང་བ་རེད། བོད་ལ་བྱུང་བ་ཡིན་ཙང་བོད་ཀྱི་ལོ་རྒྱུས་ཅིག་རོབ་ཙམ་གྱི་སྒྲོམ་གཞི་ཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་ག་དུས་བྱུང་བ་རེད། ཡང་དུས་རབས་དེ་གི་གནས་ཚུལ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་བྱུང་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བོད་ལ་བྱུང་བ་ཡིན་ན། ད་ང་ཚོ་ལོ་རྒྱུས་སྦྱང་མཁན་མི་འདྲ་བ་མང་པོ་ཡོད་རེད་པ། བོད་ལ་བྱུང་བ་རེད། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གནས་སྟངས་འདི་འདྲས་ཅིག་ཆགས་ཀྱི་ཡོད་ན། སྐབས་དེ་དུས་སྐབས་ལ་རྒྱ་གར་གྱི་གནས་ཚུལ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་སྐབས་ལ་རྒྱ་ནག་གི་གནས་ཚུལ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ཚོ་སོ་སོ་ཁྱིམ་མཚེས་རྒྱལ་ཁབ་ཡིན་ཙང་། སོ་སོ་གི་བོད་གངས་ཅན་ལྗོངས་ལ་བྱུང་བཞག་པའི་གནས་སྟངས་ག་འདྲས་ཅིག་ཡིན་ན་ཡང་། ཁྱིམ་མཚེས་རྒྱལ་ཁབ་དང་གནས་ཚུལ་མང་པོ་ཞེ་པོ་ཅིག་དང་ ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་གནས་སྟངས་ག་འདྲས་ཅིག་ཆགས་ཀྱི་ཡོད་པ་དེ་ཧ་གོ་ཡ་དེ་ཙམ་དུ་མ་ཚད། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་སྐབས་དེ་དུས་སྐབས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་གཅིག་ཤེས་སོང་ན་ད་ལོ་རྒྱུས་ག་འདྲས་ཅིག་སྦྱངས་པ་ཡིན་ན་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་གཅིག་པུ་ཅིག་མ་རེད། ཅིག་སྲོང་བཙན་གྱི་སྐོར་ལོ་རྒྱུས་སྦྱང་གི་ཡིན་ནའི་འདྲ་འདུག་ཨ་ནི་ད་སི་ཏུ་ཞང་ཞུང་རྒྱལ་མཚན་གྱི་སྐོར་ལ་ལོ་རྒྱུས་སྦྱང་གི་ཡིན་ནའི་འདྲ་འདུག་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་ཨ་ནི་ལོ་རྒྱུས་སྦྱང་གི་ཡིན་ནའི་འདྲ་འདུག་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་། སྐབས་དེ་དུས་སྐབས་ལ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་རེད། རྒྱ་གར་གྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་རེད། རྒྱ་ནག་གི་གནས་སྟངས་ག་འདྲས་རེད། འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ག་འདྲས་རེད། མདོ་དབུས་ཁམས་གསུམ་གྱི་གནས་སྟངས་ག་འདྲས་ཅིག་རེད། དེ་གས་དེ་ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་ཀླད་པ་ནང་ལ་སླེབས་སོང་ན། ད་རྗེས་མ་ལོ་རྒྱུས་སྒང་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་འདྲ་འདུག་ལོ་རྒྱུས་དེ་གི་ཀླད་པ་ནང་ལ་ཤར་ཡོང་དུས་སྐབས་དེ་དུས་དེ་འདྲས་ཅིག་ཡོད་བ། དེ་འདྲས་ཅིག་ཡོད་བ་བསམ་ཡས་ཀྱི་བསམ་བློའི་ནང་ལ་འཆར་ཡ་ཡོད་རེད་པ། གཞན་མ་གཏོགས་ཨ་ནི་དེ་ག་དུས་སྐྱེས་པ་རེད། ད་རྒྱུགས་སྤྲོད་ནང་ང་ཚོ་སློབ་གྲྭ་ནང་ལ་དེ་སྦྱང་གི་རེད་པ། རྒྱུགས་སྤྲོད་ག་དུས་སྐྱེས་རེད། ག་དུས་སྐྱེས་ཀྱི་ལོ་དེ་བློ་ལ་མར་ཟིན་འགྲོ། 1357་1357་ལོ་ལ་སྐྱེས་འཁྲུངས་རེད། ད་དེ་དུས་མར་གྲོངས་ཡས་དེ་དགུང་ལོ་63་ལ་གྲོངས་རེད་པ། ཏོག་ཏོག་ཟིན་བློ་ལ་ཟིན་བྱས་ནས་འགྲོ་བ་ཡིན་ན། ད་འདི་གི་གྲངས་ཀ་ཙམ་ཅིག་ཨང་རྩིས་ཀྱི་གྲངས་ཀ་ཙམ་ཅིག་བློ་ལ་ཉར་བསྡད་པ་མ་གཏོགས། ལོ་རྒྱུས་ཀྱི་སྒྲོམ་གཞི་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་གནས་སྟངས་ཤེས་ཀྱི་ཡོད་མ་རེད། དེང་དུས་དཔལ་འབྱོར་གྱི་གནས་སྟངས། ཆབ་སྲིད་ཀྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས། ཁོར་ཡུག་གི་གནས་སྟངས་ཆ་ཚང་ཅིག་མ་ཤེས་ན། ད་ལོ་རྒྱུས་ཤེས་ཐུབ་ཀྱི་ཡོད་མ་རེད། ལོ་རྒྱུས་ཤེས་ཡ་དེ་ལ་ག་དུས་སྐྱེས་ཤག་ག་རེ་བྱས་ཤག་ག་དུས་ཤི་ཤག་ཟེར་ཡ་དེ་ལོ་རྒྱུས་གཅིག་པུ་མ་རེད་པ། ག་དུས་སྐྱེས་ཤག་སྐྱེ་ས་གི་ས་ཆ། ས་ཆ་དེ་གི་གནས་སྟངས། ས་ཆ་དེ་ལ་ཆབ་སྲིད་ཀྱི་གནས་སྟངས། མི་གི་འཚོ་བ་སྐྱེལ་སྟངས་ག་འདྲས་ཅིག་ཡོད་མེད་ཆ་ཚང་ཅིག་ལ་དོ་སྣང་སླེབས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ཡ། ད་དེ་གས་དེ་ངས་མདང་མོ་སྒྲོམ་གཞི་བཟོ་འདྲ་བོ་ཅིག་མར་ཅིག་ཞུས་ནས། བོད་གངས་ཅན་ལྗོངས་ཀྱི་གནས་ཚུལ་འདྲ་བོ་ཅིག་མདོར་བསྡུས་ཅིག་མ་ཞུས་པ་ཡིན་ན་འགྲིག་ཡ་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་བོད་གངས་ཅན་ལྗོངས་ལ་བྱོན་པ་རེད། སྐབས་དེ་དུས་ཙམ་པ་ལ་བོད་ཀྱི་གནས་སྟངས་ག་འདྲས་ཅིག་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། དེ་བོད་ཀྱི་ལོ་རྒྱུས་རོབ་རོབ་ཅིག་སྒྲོམ་གཞི་ཅིག་མ་ཤེས་པ་ཡིན་ན་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་བོད་ཀྱི་ལོ་རྒྱུས་སྒྲོམ་གཞི་དེ་ངས་སྐར་མ་1་ནང་ལ་ཞུས་པ་ཡིན་ན། དང་པོ་དེ་བོད་ཀྱི་བཙན་པོའི་དུས་རབས་དབུ་མ་བརྙེས་པའི་གོང་དེ་ལ་བོད་མངའ་མཛད་ཀྱི་དུས་རབས་ཟེར་ནས། མངའ་མཛད་ཀྱི་དུས་རབས་གཅིག་དབྱེ་བ་གཅིག་རེད། དེ་ནས་གཉའ་ཁྲི་ནས་བཟུང་སྟེ་ལྷ་སྲས་དར་མ་གི་བར་དུ་ལ་བོད་བཙན་པོའི་གི་དུས་རབས་ཟེར་ནས་དབྱེ་བ་ཕྱེ་འགྲོ་གི་རེད། ཨ་ནི་ལྷ་སྲས་དར་མ་དགོངས་པ་རྫོགས་པ་ནས་བཟུང་སྟེ། ཨ་ནི་ང་ཚོ་བོད་སིལ་བུ་འཐོར་བྱས་ནས། བོད་སིལ་བུ་འཐོར་ནས་ལོ་411་བསྡད་པའི་རིང་དེ་ལ་ཨ་ནི་བོད་སིལ་བུའི་གི་དུས་རབས་ཟེར་ནས་ལབ་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་སོག་པོའི་གི་དབང་བསྒྱུར་སླེབས་པ་རེད། སོག་པོའི་དབང་བསྒྱུར་གྱི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ཀྱི་རྒྱལ་པོ་གནང་བ་རེད། ཕྱི་ལོ་1253་ལོ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ཀྱི་རྒྱལ་པོ་གནང་བྱས་ནས། དེ་ནས་བཟུང་སྟེ་བོད་ཀྱི་དུས་རབས་དེ་ལ་ཡ་ག་རེ་ཟེར་དགོས་རེད་ཟེར་དུས། བོད་ཆོས་སྲིད་ཟུང་འབྲེལ་གྱི་དུས་རབས་ཟེར་ན་ཡང་འདྲ་འདུག་བོད་ཨ་ནི་བླ་མའི་དུས་རབས་ཟེར་ན་ཡང་འདྲ་འདུག་འོ་དེ་ཟེར་གྱི་ཡོད་རེད། དེ་འདྲ་བའི་གི་ཆོས་སྲིད་ཟུང་འབྲེལ་གྱི་དུས་རབས་དེ་ལ་ཡང་དབྱེ་བ་མི་འདྲ་བ་ཕྱེ་ཡོང་དུས་དབྱེ་བ་ཁ་ཤས་ཕྱེ་ཡ་ཡོད་རེད། དབྱེ་བ་དང་པོ་དེ་ལ་ས་སྐྱའི་གི་དུས་རབས་རེད། གཉིས་པ་དེ་ལ་ཡ་ཕག་གྲུ་གི་དུས་རབས་རེད། གསུམ་པ་དེ་རིན་སྤུངས་པའི་དུས་རབས་རེད། བཞི་པ་དེ་ལ་སྡེ་པ་གཙང་པའི་དུས་རབས་རེད། ལྔ་པ་དེ་ལ་དགའ་ལྡན་ཕོ་བྲང་པའི་དུས་རབས་ཟེར་ནས་ཡང་དབྱེ་བ་དུ་སུ་མ་ཕྱེ་འགྲོ་གི་རེད། ས་སྐྱ་གི་དུས་རབས་སྐབས་ལ་ཡང་དེ་འདྲ་དེ་འདྲ་བྱུང་ཡོད་རེད། རྒྱལ་པོ་དང་གནས་སྟངས་ཆབ་སྲིད། དམག་འཁྲུག་མི་འདྲ་བ་བྱུང་ཡོད་རེད། ཕག་གྲུ་གི་གནས་སྟངས་སྐབས་ལ་མི་འདྲ་བ་བྱུང་ཡོད་རེད། ཨ་ནི་རིན་སྤུངས་པ་སྐབས་ལ་ཡང་ཕྲན་བུ་ཅིག་བྱུང་ཡོད་རེད། ཨ་ནི་སྡེ་པ་གཙང་པའི་སྐབས་ལ་ཡང་ཟིང་ཚ་པོ་མང་པོ་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ལ་ཡིན་ན་དེ་ནས་རྙོག་འཛིང་ཆེན་པོ་མང་པོ་ཅིག་དེ་ནས་མར་ལ་བྱུང་བསྡད་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་གི་མཇུག་ཏུ་བ་ལ་སླེབས་ཡོང་དུས་དེ་ནས་ང་ཚོ་59་ལོ་ལ་དེ་ནས་དུས་འགྱུར་གྱི་གནས་སྟངས་དེ་བྱུང་བ་རེད། དུས་འགྱུར་གྱི་གནས་སྟངས་ཀྱི་མཇུག་དེ་ལ་ཨ་ནི་བཙན་བྱོལ་བའི་དུས་རབས་དེ་བྱུང་བ་རེད། ཨ་ནི་བཙན་བྱོལ་བའི་དུས་རབས་དེ་གི་ནང་ལོགས་ནས་ཡང་ཕྱི་ལོ་2011་ནས་བཟུང་སྟེ་ཨ་ནི་བོད་དམངས་གཙོའི་གི་དུས་རབས་ཟེར་བྱས་ནས་དབྱེ་བ་ཕྱེ་ནས། གང་ཅི་བོད་ཀྱི་རྒྱལ་རབས་དེ་དབྱེ་བ་ཕྱེ་བ་ཡིན་ན། མངའ་མཛད་ཀྱི་དུས་རབས་དང་། བཙན་པོའི་གི་དུས་རབས་དང་། སིལ་བུའི་གི་དུས་རབས་དང་། བླ་མའི་དུས་རབས་དང་འདུག་བྱས་ནས་དབྱེ་བ་ཕྱེ། བླ་མའི་དུས་རབས་དེ་ལ་ཡང་ས་སྐྱའི་གི་དུས་རབས་དང་། ཕག་གྲུ་གི་དུས་རབས་དང་། རིན་སྤུངས་པའི་དུས་རབས་དང་། སྡེ་པ་གཙང་པའི་དུས་རབས་དང་། དགའ་ལྡན་ཕོ་བྲང་པའི་དུས་རབས་ཟེར་དབྱེ་བ་ཕྱེ། དེའི་གཞུག་གུ་དེ་ལ་ཡིན་ན་དུས་འགྱུར་གྱི་དུས་རབས་དང་། ཨ་ནི་དེའི་གཞུག་གུ་བཙན་བྱོལ་བའི་དུས་རབས་དང་། ཨ་ནི་དམངས་གཙོའི་དུས་རབས་ཟེར་བྱས་ནས་དུས་རབས་འདྲ་པོ་ཅིག་དབྱེ་བ་ཕྱེ་བ་ཡིན་ན། དུས་རབས་དེ་འདྲའི་བྱས་ནས་དབྱེ་བ་ཕྱེ་ནས་འགྲོ་ཡ་ཅིག་རེད། ད་དེ་ཚོ་དབྱེ་བ་ཕྱེ་བ་ཡིན་ན། ད་དེའི་དབྱེ་བ་དེ་སླེབས་ཚར་བ། སླེབས་ཚར་བའི་གཞུག་གུ་དེ་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ག་དུས་བྱུང་རྒྱུ་རེད། ད་འདི་ནང་ལ་བཙུགས་དགོས་པ་རེད། དེའི་སྒྲོམ་གཞི་དེ་མེད་པ་ཡིན་ན། བོད་ཀྱི་ལོ་རྒྱུས་ཁོ་རང་སྒྲོམ་གཞི་མེད་མཁན་ཆགས་འགྲོ་རེད་བ། དེ་འདྲ་ཡིན་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཨ་ནི་དཔེ་དེ་མངའ་མཛད་ཀྱི་དུས་རབས་རེད་པས་མ་རེད། བཙན་པོའི་དུས་རབས་རེད་པས་མ་རེད། སིལ་བུའི་དུས་རབས་རེད་པས་མ་རེད། ཨ་ནི་བླ་མའི་དུས་རབས་རེད་པས་ཟེར་ན་བླ་མའི་དུས་རབས་ལ་བྱུང་བཞག་པ་ཅིག་རེད། བླ་མའི་དུས་རབས་ཀྱི་ནང་ལོགས་ནས་ས་སྐྱའི་དུས་རབས་རེད་པས་ཟེར་ན་མ་རེད། ད་ག་དུས་སྐབས་ལ་བྱུང་བ་རེད་ཟེར་ན་ཕག་གྲུ་གི་དུས་རབས་སྐབས་ལ་བྱུང་བ་ཅིག་རེད། ད་དེ་ད་སྒྲོམ་གཞི་དཔེ་ཡག་པོ་ཆགས་འགྲོ་གི་ཡོད་རེད། ད་དེའི་མཇུག་གུ་དེ་ལ་ཕག་གྲུ་གི་དུས་རབས་ག་འདྲ་བྱུང་ཡོད་མེད། ས་སྐྱའི་དུས་རབས་ག་འདྲ་བྱུང་ཡོད་མེད་དེ་ཚོ་གཞུག་གུ་གཞུག་གུ་ཡང་སྡེ་ཚན་ལོགས་ཀ་གཅིག་གི་ནང་ལ་ལོགས་ཀ་སྦྱང་འགྲོ་ཡ་རེད་པ། ཡང་དེ་ཡང་ད་ལྟ་སྤྲེལ་རེ་བཏང་པ་ཡིན་ན་སྐབས་དོན་བོར་འགྲོ་གི་རེད། ད་གང་ལྟར་ འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བོད་ཀྱི་རྒྱལ་རབས་ཡིན་ན་ཨ་ནི་ཕག་གྲུ་གི་དུས་རབས་སྐབས་ལ་བྱུང་བ་ཅིག་རེད་བྱས་ནས། ཕག་མོ་གྲུ་པའི་དུས་རབས་ཀྱི་སྐབས་ལ་བྱུང་བ་ཅིག་རེད། ད་དེ་རྡོག་རྡོག་དེ་ཤེས་ན་འགྲིག་ཚར་རེད། ད་དེ་ཕག་གྲུ་གི་དུས་རབས་ཀྱི་སྐབས་ལ་བྱུང་བ་ཡིན་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་ཅིག་ཡོད་རེད་པ། རྣམ་ཐར་ད་དུས་རབས་ག་དུས་བྱུང་ཡོད་མེད་དེ་མགོ་ཚོས་ཚར་རེད་པ། རེད་པ། དུས་རབས་14པའི་གི་ནང་ལོགས་ལ་ཕག་གྲུ་གི་དུས་རབས་ཀྱི་སྐབས་ལ་བྱུང་བ་ཅིག་རེད། འོ་འདུག་སེ་རེད། ད་ཕག་གྲུ་གི་དུས་རབས་ཀྱི་སྐབས་ལ་དུས་རབས་14པ་ཕག་གྲུ་གི་དུས་རབས་ཀྱི་སྐབས་ལ་བྱུང་བ་ཅིག་ཡིན་པ་ཡིན་ན། ད་རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་སྦྱང་འདོད་ཡོད་པ་ཡིན་ན་རྣམ་ཐར་ག་རེ་ག་རེ་ལ་ལྟ་ན་ཡག་པོ་ཡོད་རེད་ལབ་པ་ཡིན་ན། ད་ཞིབ་འཇུག་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་རྣམ་ཐར་ཁུངས་བཙན་པོ་དེ་འདྲ་ལ་ལྟ་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བསྟན་པ་དང་ཁུངས་དག་པ་ཡོང་དགོས་རེད་བ། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གི་གསུང་འབུམ་པོད་ཀ་པ་གི་ནང་ལོགས་ལ་རྣམ་ཐར་བཞི་ཅིག་མར་ཡོད་རེད། རྣམ་ཐར་བཞི་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་མ་ཡིན་ཅི་ཡིན་བྱས་མཁས་གྲུབ་ཐམས་ཅད་མཁྱེན་པའི་གི་མཛད་པའི་རྣམ་ཐར་དད་པའི་འཇུག་ངོགས་དེ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་དེའི་ཁ་སྐོང་གི་བཟོ་འདྲ་པོ་བྱས་ནས་ལེགས་བཤད་ཀུན་བཏུས་ཟེར་ཡག་གི་རྣམ་ཐར་གཅིག་ཡོད་རེད། དེའི་གཞུག་གུ་དེ་ལ་རིན་པོ་ཆེའི་སྙེ་མ་ཟེར་ཡག་གི་རྣམ་ཐར་གཅིག་ཡོད་རེད། དེའི་གཞུག་གུ་དེ་ལ་ད་ནི་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡག་གི་རྗེ་རིན་པོ་ཆེ་གི་གསང་བའི་རྣམ་ཐར་ཟེར་བསྡད་ཡག་དེ་གཅིག་ཡོད་རེད། འོ་དེའི་རྣམ་ཐར་དད་པའི་འཇུག་ངོགས་དང་རྣམ་ཐར་ལེགས་བཤད་ཀུན་བཏུས་དང་རྣམ་ཐར་ག་ཟེར་རེད། རིན་པོ་ཆེ་གི་སྙེ་མ་དང་རྣམ་ཐར་གསང་བའི་རྣམ་ཐར་ཟེར་བསྡད་ཡག་དེ་ཚོ་བཞི་པོ་དེ་ད་རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ནས་གྲགས་ཆེ་བ་དང་ཁུངས་བཙན་པ་ཁུངས་བཙན་ཤོས་ཀྱི་རྣམ་ཐར་བཞི་པོ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ནི་རྣམ་ཐར་ཆེན་པོ་དང་ཐེའུ་ཀེན་གྲུབ་མཐའ་ལ་སོགས་པའི་ད་རྗེ་རིན་པོ་ཆེ་གི་རྣམ་ཐར་བྲིས་མཁན་མང་པོ་ཞེ་དྲག་ཡོད་རེད་བ། འདུག་སེ་བྱས་ནས་ཡོད་བསྡད་པ་ཅིག་རེད། འོ་དེ་གས་དེ་ཡང་ཅིག་ཤེས་ན་ཡག་པོ་ཡོད་རེད། ད་དེ་རིང་ང་ཚོ་ཞུ་ཡ་དེ་ཐེའུ་ཀེན་གྲུབ་མཐའ་མ་རེད། རྣམ་ཐར་ཆེན་པོ་ཡང་དེ་བས་ཀྱང་ང་ཞུ་ཐུབ་ཀྱི་མི་འདུག་པས་མང་དྲགས། ཨ་ནི་རིན་པོ་ཆེ་གི་སྙེ་མ་དང་ལེགས་བཤད་ཀུན་བཏུས་དང་གསང་བའི་རྣམ་ཐར་གང་ཡང་མ་རེད། ད་དེ་རིང་ང་ཚོ་ཞུ་ཡ་དེ་རྣམ་ཐར་དད་པའི་འཇུག་ངོགས་ལ་གཞི་བཞག་བྱས་ནས་མར་ཅིག་ཞུས་བཞག་པ་ཡིན་ན་སྒྲོམ་གཞི་ཅིག་ཆགས་འགྲོ་གི་རེད་བ། ཨ་ནི་སྒྲོམ་གཞི་དེའི་ཐོག་ལ་རྣམ་ཐར་ཆེན་མོ་ཀློག་ནས་སྣོན་པ་བརྒྱབ། ཐེའུ་ཀེན་གྲུབ་མཐའ་ཀློག་ནས་སྣོན་པ་བརྒྱབ་བྱས་ནས་གསང་བའི་རྣམ་ཐར་ཀློག་ནས་སྣོན་པ་བརྒྱབ། ལེགས་བཤད་ཀུན་བཏུས་ཀློག་ནས་སྣོན་པ་བརྒྱབ། རིན་པོ་ཆེ་གི་སྙེ་མ་ཀློག་ནས་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་སྣོན་པ་ག་ཚོད་བརྒྱབ་བརྒྱབ་རེད། ག་ཚོད་བརྒྱབ་པ་ཡིན་ན་སྤུས་དག་ཏུ་དག་ཏུ། རྒྱས་གྲ་རྒྱས་རུ་རྒྱས་རུ་ཁུངས་བཙན་དུ་བཙན་དུ་འགྲོ་ཡ་ཅིག་ཡོད་རེད། འོ་དེ་གས་དེ་ཐུགས་ལ་བཞག་ན་ཡག་པོ་འདུག་བསམ་སོང་། འོ་ཡ། ད་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ལ་གཞི་བཞག་བྱས་ནས་མར་མདོར་བསྡུས་ཅིག་མར་ཅིག་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་དེ་ས་བཅད་ཟེར་ན་བང་རིམ་མི་འདྲ་བ་བཞི་གི་ཐོག་ནས་མར་བཤད་ཡོད་རེད། བོད་མཁས་པ་དེ་ཚོ་གིས་ས་བཅད་གལ་ཆེན་པོ་བརྩི་གི་རེད་པ། རྒྱ་གར་མཁས་པ་དེ་ཚོ་གིས་མཚམས་སྦྱོར་ཡིན་ན་ཅིག་ལ་གལ་ཆེན་པོ་བརྩི་གི་རེད་ཟེར་གི་འདུག་རྒྱ་གཞུང་རྒྱུས་སུ་གལ་མེད། བོད་ཀྱི་ནང་ལོགས་བོད་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་དེ་ཚོ་ནང་ལ་ས་བཅད་མང་པོ་ཡོད་པ་ཡིན་ཙང་ས་བཅད་ཀྱི་ཐོག་ནས་ཨ་ནི་རྣམ་ཐར་རྡོག་རྡོག་ཅིག་མར་བློ་ཡུལ་ལ་ཆགས་ཐུབ་ཀྱི་རེད། ཡང་ཡིན་ད། རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ཟེར་ཡག་གི་ཨ་ནི་རྣམ་ཐར་མཁས་གྲུབ་རྗེ་གིས་མཛད་བཞག་པ་དེ་ལ་ཡང་ས་བཅད་མི་འདྲ་བ་ཨ་ནི་དྲུག་ཡོད་རེད། དྲུག་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་སྐུ་བལྟམས་པ་དང་གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པའི་རིམ་པ་ཕྱེ་བ་གཅིག་བྱས། གཉིས་པ་དེ་ལ་ཡང་ཁྱིམ་ནས་ཁྱིམ་མེད་པར་ངེས་པར་ཇི་ལྟར་འབྱུང་བའི་ཚུལ་གྱིས་རབ་ཏུ་ཕྱེ་བ། གཉིས་བྱས། གསུམ་པ་དེ་ལ་ཡང་གཙོ་བོ་ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་ཇི་ལྟར་ག་ཟེར་རེད། ཐོས་པ་ཇི་ལྟར་བཙལ་བའི་ཚུལ་བྱས། དེའི་གཞུག་གུ་དེ་ལ་ཡང་བཞི་པ་དེ་ལ་ཡང་ཨ་ནི་ག་ཟེར་རེད། གཙོ་བོ་སྔགས་ཀྱི་ཐེག་པ་ལས་བརྩམས་པའི་ཨ་ནི་ཐོས་པ་ཇི་ལྟར་བཙལ་བའི་རིམ་པ་བྱས། ལྔ་པ་དེ་ལ་ཡང་ཨ་ནི་བསྟན་པ་དང་འགྲོ་བའི་དོན་ལ་མཛད་པ་ཇི་ལྟར་བསྐྱང་བའི་ཚུལ་བྱས། ལྔ་པ་བྱས། དྲུག་པ་དེ་ལ་ཡང་སྐུ་མྱ་ངན་ལས་ཇི་ལྟར་འདས་པའི་ཚུལ་བྱས་ནས་གང་ལྟར་ས་བཅད་མི་འདྲ་བ་དྲུག་རེད། དེ་མཁྱེན་ས་རེད་བ། སྐུ་བལྟམས་པ་དང་གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཚུལ་བཤད་པ། གཙོ་བོ་ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་ཐོས་པ་མང་དུ་བཙལ་བའི་ཚུལ། སྔགས་ཀྱི་ཐེག་པ་ལས་བརྩམས་པའི་ཐོས་པ་མང་དུ་བཙལ་བའི་ཚུལ། བསྟན་པ་དང་འགྲོ་བའི་དོན་དུ་མཛད་པ་ཇི་ལྟར་བསྐྱང་བའི་ཚུལ། སྐུ་མྱ་ངན་ལས་འདས་པའི་མཛད་པ་ཇི་ལྟར་བསྐྱང་བའི་ཚུལ་བྱས་ནས། འོ་ཡ། ས་བཅད་མི་འདྲ་བ་དྲུག་རེད། ས་བཅད་མི་འདྲ་བ་དྲུག་དེ་ལ་གཞི་བཞག་བྱས་ནས་ངས་རྣམ་ཐར་དད་པའི་འཇུག་ངོགས་ཨ་ནི་རབ་ཙམ་ཅིག་ཀློག་རྣམ་ཐར་དད་པའི་འཇུག་ངོགས་ཀྱི་སྡོམ་དེ་ངས་ཚིགས་བཅད་ནང་ལ་མར་ཅིག་བཟོས་ནས་བཞག་ཡོད། དེའི་ཐོག་ནས་མར་ཞུ་གི་ཡིན་མ་གཏོགས་རྣམ་ཐར་དད་པའི་འཇུག་ངོགས་ཆ་ཚང་ཅིག་ཀློག་ཐུབ་ཡ་ཡོད་མ་རེད། ད་དེ་འདྲ་བྱས་ནས་ལབ་ཡོང་དུས་སྐུ་བལྟམས་པ་དང་གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པའི་རིམ་པ་ཕྱེ་བ་ཟེར་དེ་གི་ནང་ལོགས་ལ་ངས་འདི་བྲིས་ཤག 1357ལོ་ལ་སྐུ་འབུམ་དུ། ཀླུ་འབུམ་དགེ་དང་ཤིང་མོའི་སྲས་སུ་འཁྲུངས། ཀརྨ་རོ་ཏོའི་དྲུང་དུ་དགེ་བསྙེན་བསྒྲུབས། མཚན་ལ་ཀུན་དགའ་སྙིང་པོ་ཞེས་སུ་བཏགས། བྱིས་པའི་དུས་ནས་ཆོས་རྗེ་དོན་རིན་གྱིས། བསྐྱངས་ཤིང་གསང་མཚན་དོན་ཡོད་རྡོ་རྗེ་གསོལ། འོ་ཡ། དེ་གི་ཐོག་ནས་ས་བཅད་དང་པོ་དེ་གི་རྡོག་རྡོག་དེ་དེ་རེད་ཚར་རེད། ད་དེའི་ནང་ལོགས་ནས་དང་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་ག་དུས་སྐུ་འཁྲུངས་པ་ཟེར་དེ་ཆགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་ག་དུས་སྐུ་འཁྲུངས་པ་རེད་ལབ་འོང་དུས། 1357ལོ་ལ་སྐུ་འཁྲུངས་པ་ཅིག་རེད། རྗེ་རིན་པོ་ཆེ་གི་རྣམ་ཐར་དེ་ཡང་སྐུ་འཁྲུངས་ལོ་དེ་མི་འདྲ་བ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། 1357ལོ་ལ་རེད་བ། 1357ལོ་ལ་ཡིན་ཙང་དང་པོ་དང་པོ་དེ་གཅིག་དེ་བརྩི། གཉིས་དེ་མ་བརྩི། རེད་བ། འདུག་སེ་བྱས་འགྲོ་ཡ་རེད། གཅིག་དེ་བརྩི། གཉིས་དེ་མ་བརྩི། གསུམ་དེ་བརྩི། བཞི་དེ་མ་བརྩི། ལྔ་དེ་བརྩི། དྲུག་དེ་མ་བརྩི་བདུན་བརྩིས་ནས་འགྲོ་ན་གཅིག་གསུམ་ལྔ་བདུན་ཏག་ཏག་ཆགས་ཀྱི་འདུག་བ། གཅིག་བརྩི་གཉིས་དེ་མ་བརྩི་གསུམ་བརྩི། ཡང་ག་ཟེར་དགོས་རེད། བཞི་དེ་མ་བརྩི་ལྔ་བརྩི། དྲུག་དེ་མ་བརྩི་བདུན་བརྩི་བཞག་ན་གཅིག་གསུམ་ལྔ་བདུན་ཆགས་ཀྱི་འདུག་བ། ད་ང་ཚོ་ཨང་རྩིས་ཀྱི་ནང་ཡིན་ན་ཆ་གྲངས་ཡ་གྲངས་དེ་གའི་ཐོག་ནས་བསམ་བཏང་བ་ཡིན་ན་ཨ་ནི་1357གྱི་ལོ་ལ་ཡ་ཨ་ནི་རྗེ་རིན་པོ་ཆེ་སྐུ་འཁྲུངས་པ་རེད། ད་འདི་གལ་ཆེན་པོ་རེད། ད་འཁྲུངས་ལོ་དེ་ཞེ་པོ་ཅིག་ཉར་མ་ཐུབ་པ་ཡིན་ནའི་དུས་རབས་ཙམ་གྱི་བློ་ལ་ཉར་ཡ་ཡོད་ན་ཡག་པོ་ཡོད་རེད། 1300ཟེར་བྱས་ནས་ལབ་ཡོང་དུས་དུས་རབས་14པ་ཆགས་འགྲོ་གི་རེད་བ། རྗེ་རིན་པོ་ཆེ་དུས་རབས་14པ་ལ་བྱུང་རྒྱུ་རེད་བསམ་ཡག་གི་བསམ་བློ་ཅིག་ཡོད་ན་དེ་འགྲིག་ཚར་རེད། མ་གཏོགས་དྲང་པོ་དྲང་བཞག་བཤད་ན་མི་ཚང་མ་ལོག་གི་འཁྲུངས་ལོ་འདས་ལོ་བློ་ལ་ཉར་དགོས་ན་ཕལ་ཆེར་ཁག་པོ་རེད། ད་ཅིག་ཁ་ཐུག་ཁ་ཐུག་མར་བཤད་ག་གཏམ་བཤད་བྱེད་ག་འགྲོ་དུས་ནི་དེ་བློ་ལ་སིམ་ནས་འགྲོ་ཡ་ཡོད་དུས་ཙམ་པ་ལ་ཡོང་གི་ཡོད་རེད་མ་གཏོགས། ཅིག་གི་དུས་རྒྱུན་དུ་མི་ཚང་མས་ཀྱི་འཁྲུངས་ལོ་འདས་ལོ་ཚང་མ་བློ་ལ་ཉར་དགོས་ཟེར་ན། ད་དེ་རིག་པ་ཞེ་པོ་བརྟན་པོ་ཞེ་པོ་ཅིག་ཡོད་ན་མ་གཞི་ཁག་པོ་རེད། ཡིན་ནའི་དུས་རབས་དེ་བློ་ལ་ཉར་ན་ཨ་ནི་ཉར་བདེ་པོ་ཡོད་རེད། 1357ལོ་ལ་ཡིན་པ་ཡིན་ཙང་དུས་རབས་14པའི་ནང་ལོགས་སྐུ་འཁྲུངས་པ་ཅིག་རེད། དོན་དག་རྡོག་རྡོག་དེ་རེད། ཕྱིས་སུ་57ལོ་ལ་སྐུ་འབུམ་དུ་ཟེར་ལབ་འདུག་བ། ད་སྐུ་འབུམ་དུ་ཞེས་ལབ་འོང་དུས་ཙམ་པ་ལ་སྐུ་འཁྲུངས་ས་གི་ཡུལ་དེ་ལ་ཡ་སྐུ་འབུམ་ཆགས་ཡོད་རེད་བ། ད་ལྟ་ང་ཚོ་རྗེ་སྐུ་འབུམ་ཟེར་ནས་ལབ་བསྡད་ཡག་གི་ཨ་མདོ། འོ་དེ་རེད། ད་དེའི་སྐབས་ལ་ཡང་རྗེ་རིན་པོ་ཆེ་གི་ལུང་བསྟན་གྱི་དེ་ཚོ་ནང་ལོགས་ལ་ཡང་སྐུ་འབུམ་ལ་ག་འདྲས་སྐུ་བལྟམས་ཡོད་མེད་ཀྱི་ལུང་བསྟན་མང་པོ་ཡོད་རེད་བ། དེ་གས་དེ་རྣམ་ཐར་ཆེན་མོ་གི་ནང་ལོགས་ལ་བས་ལུང་བསྟན་མང་པོ་ཞེ་པོ་ཅིག་དྲངས་ཡོད་རེད། དེ་གས་དེ་འདི་བ་ལ་ཞུ་ཐུབ་ཡ་ཅིག་མི་འདུག་སྐུ་འབུམ་རེད། སྐུ་འབུམ་ཞེས་པ་དེ་ང་ཚོ་སྟག་འཚེར་དང་ཐག་ཉེ་བའི་གྲོང་དེ་རེད། སྐུ་འབུམ། ད་འདི་སྐུ་འབུམ་དེ་ལ་འགྲེལ་བཤད་འདྲ་བོ་མང་པོ་རྒྱག་གི་འདུག་དེ་ད་ལྟ་ཕལ་ཆེར་ཡོང་ས་མ་རེད། ངས་འདི་ཆུ་ཚོད་1གི་ནང་ལོགས་ལ་ཆ་ཚང་ཚར་དགོས་ཡིན་དུས་ཨ་ནི་ད་ལྟ་སྐར་མ་16རེད་ཚར་ཤག་ཡོང་ཡ་ཁོ་རང་མི་འདུག་འོ་ཡ་སྐུ་འབུམ་ལ་ཡ་སྐུ་འཁྲུངས་པ་རེད་གཅིག་བྱས་དེ་དེ། ད་ཨ་ནི་འཁྲུངས་ལོ་དེ་དང་འཁྲུངས་ས་གཉིས་ཚར་ཚར་རེད། ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཡབ་ཡུམ་ག་འདྲས་ཅིག་ཡོད་རེད་ཟེར་ལབ་ཡོང་དུས་ཙམ་པ་ལ་ཡབ་ཡུམ་ད་ར་ཁ་ཆེ་ཀླུ་འབུམ་རྒྱལ་དང་ཡུམ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཤིང་བཟའ་ཨ་ཆོས་ཟེར་བྱས་ནས་ལབ་བྱས་ནས་གང་བྱས་མདོར་བསྡུས་ན་ཀླུ་འབུམ་རྒྱལ་དང་ཤིང་མོ་ཨ་ཆོས་ཀྱི་དྲུང་ལ་ཡ་སྐུ་འཁྲུངས་པ་ཅིག་རེད་རེད་བ། སྲས་སུ་སྐུ་འཁྲུངས་པ་ཅིག་རེད། རྡོག་རྡོག་དེ་རེད། དེའི་ནང་ལོགས་ལ་གང་དུས་སྐུ་བལྟམས་པ་དང་གང་དུ་སྐུ་བལྟམས་པ་དང་སུའི་སྲས་སུ་སྐུ་བལྟམས་པ་དེ་ཚར་ཚར་བ་རེད། ད་ཨ་ནི་རྗེ་རིན་པོ་ཆེ་དགུང་ལོ་ཆུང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 ་རེད་ཤག་ད་ལོ་དེ་དྲན་པ་བརྗེད་ཚར་ཤག་ལོ་2ཡིན་ན་3ཡིན་ན་གཅིག་དེ་འདྲའི་ཞིག་གི་དགུང་ལོ་2-3ཅིག་གི་སྐབས་དེ་ལ། རྒྱལ་བ་ཀརྨ་པ་རོལ་པའི་རྡོ་རྗེ་ཕལ་ཆེར་རྒྱ་ནག་ལ་ཕེབས་པའི་ལམ་བར་ཅིག་ལ་དེ་ནས་རྗེ་རིན་པོ་ཆེ་ཨ་ནི་རྒྱལ་བ་ཀརྨ་པའི་སྐུ་མདུན་ལ་ཡ་ཁྲིད་ཕེབས་ནས་རྒྱལ་བ་ཀརྨ་པའི་སྐུ་མདུན་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་གནང་། དགེ་བསྙེན་གྱི་སྡོམ་པ་ཞུས་གནང་བའི་རྗེས་ལ་ཡ་མཚན་ལ་ཡིན་ན་ཀུན་དགའ་སྙིང་པོ་ཟེར་བྱས་ནས་མཚན་དེ་འདྲས་ཅིག་གསོལ་བྱས་ནས། འོ་ཡ་དེ་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ལ་ཡ་གཅིག་སོ་སོ་བླ་མ་གལ་ཆེན་པོ་གཅིག་དེ། རྒྱལ་བ་ཀརྨ་པ་ཆགས་ཀྱི་ཡོད་རེད། རྒྱལ་བ་ཀརྨ་པ་རོལ་པའི་རྡོ་རྗེ་དེ་རྗེ་རིན་པོ་ཆེ་གི་བླ་མའི་ནང་ལོགས་ནས་དང་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ལ། གལ་ཆེ་ཤོས་ཅིག་ཡང་ཆགས་ཀྱི་ཡོད་རེད། ད་འདི་ག་ཅི་ནས་རེད་ཟེར་དུས་དགེ་བསྙེན་གྱི་སྡོམ་པ་ཞུ་ས་དེ་རེད། མཚན་ལ་ཡང་ཀུན་དགའ་སྙིང་པོ་བྱས་ནས་གསོལ་བ་རེད། འོ་འདུག་སེ་རེད། ད་དེ་ནས་བྱིས་པའི་དུས་ནས་ཆོས་རྗེ་དོན་རིན་གྱིས་བསྐྱངས་ཤིང་གསང་མཚན་དོན་ཡོད་རྡོ་རྗེ་གསོལ་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྗེ་རིན་པོ་ཆེ་ཨ་ནི་ད་འདུག་སེ་བྱས་ནས་སྐུ་འབུམ་ལ་སྐུ་འཁྲུངས་བྱས་ཕ་གིར་བཞུགས་ཡོད་པའི་སྐབས་ཅིག་ལ་ཡ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ཞུ་མཁན་ཅིག་ཡོད་རེད། ཆོས་རྗེ་དོན་གྲུབ་རིན་ཆེན་ཟེར་མཁན་དེ་གིས་ཨ་ནི་སྔས་མ་ཡིན་ན་དབུས་སུ་ལ་ཕེབས་སློབ་གཉེར་ཆ་ཚང་གནང་། ཨ་ནི་སློབ་གཉེར་ཆ་ཚང་གནང་བྱས་ནས་མར་ཕེབས་ཁ་ལ་མོ་དེ་ལ་ཁོ་རང་གི་རྒན་དེ་གི་མཚན་ལ་ཡང་བློ་བཟང་གྲགས་པ་ཞུ་གི་ཡོད་པ་འདྲ། རྒན་དེ་ལ་ཨ་ནི་ས་ལ་ཡ། ད་མར་ཕེབས་ཁ་ལ་མོ་དེ་ལ་རྒན་གྱིས་བཀའ་གནང་ཡ་ལ། ཁྱེད་རང་ཡིན་གཅིག་མིན་གཅིག་མདོ་སྨད་ལ་ཕེབས་བྱས་ནས། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་མཛད་པ་བསྐྱང་དགོས་ཀྱི་རེད། ལྷག་པར་དུ་ཡང་ཁྱེད་རང་མདོ་སྨད་ལ་བཞུགས་ཡོད་པའི་སྐབས་ཅིག་ལ་ཡང་། ཨ་ནི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད། སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་ཡོང་དུས་དེ་ཁྱེད་རང་གིས་བདག་པོ་ཡག་པོ་ཅིག་བསྐྱོན། དེ་ལ་ཡང་ཨ་ནི་རྦད་དེ་ལམ་སྟོན་ཆ་ཚང་ཅིག་གནང་པ་ཙམ་དུ་མ་ཚད་ཨ་ནི་དགེ་ཚུལ་གྱི་སྡོམ་པ་ཞིག་དང་གནང་ཡོང་པའི་སྐབས་དེ་ལ་ཡིན་ན་ཨ་ནི་ངའི་མིང་དེ་རང་འཇགས་ཁོང་ལ་གནང་ཤོག་ཟེར་བྱས་ནས་འདུག་སེ་བཀའ་གནང་བ་ནང་བཞིན་བྱས་ནས་ཆོས་རྗེ་དོན་གྲུབ་རིན་ཆེན་ཨ་ནི་ག་རེ་ཟེར་དགོས་རེད། མདོ་སྨད་ལ་བཞུགས་ཡོད་པའི་སྐབས་ཅིག་ལ་ཡ། དེ་ནས་ཕལ་ཆེར་ད་ལྟ་རྗེ་རིན་པོ་ཆེ་གི་ཡབ་ཀླུ་འབུམ་རྒྱལ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱི་བཟའ་ཟླ་ད་ལྟ་མཇལ་འཕྲད་ཅིག་བྱུང་བ་འདྲ། མཇལ་འཕྲད་ཅིག་བྱུང་བའི་སྐབས་དེ་ལ་ཡིན་ན་ཨ་ནི་དེ་དུས་སྐབས་ལ་རྗེ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཞེ་པོ་ཅིག་ཕ་གིར་ཡོད་པ་བྱས། ཨ་ནི་རྗེ་རིན་པོ་ཆེ་གི་ད་ཕ་གིར་ཅིག་ག་རེ་ཟེར་དགོས་རེད། ཁོ་རང་གཉིས་ཀྱི་ཐུགས་སྨོན་དང་ལས་འབྲས་ཀྱི་ཐོག་ནས་ཡིན་པ་ཡིན་ན། གང་ལྟར་རྗེ་རིན་པོ་ཆེ་མཇལ་བ་དང་ཕལ་ཆེར་ད་བསྟན་པ་དང་འགྲོ་བའི་དོན་དུ་ལ་ཡང་མཛད་པ་བསྐྱང་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད་ཟེར་ཡ་གི་སྐྱེས་བུ་དམ་པ་དེ་ཕལ་ཆེར་འདི་ཡིན་པ་འདྲ་བསམ་བྱས་ནས། ཨ་ནི་རྗེ་རིན་པོ་ཆེ་གི་ཡབ་ཡུམ་ལ་ཡང་རྦད་དེ་ག་རེ་ཟེར་དགོས་རེད་པས། འབུལ་བ་མང་པོ་ཞེ་པོ་ཅིག་ཕུལ། ཕུལ་ནས་ཨ་ནི་རྗེ་རིན་པོ་ཆེ་དེ་ཁོ་རང་གིས་བདག་པོ་བསྐྱོན་གནང་བ་རེད། དེ་འདྲ་ཡིན་ཙང་ད་དེ་དགུང་ལོ་ཆུང་ཆུང་དྲུག་བདུན་ཅིག་གི་སྐབས་ནས་བཟུང་སྟེ་རྗེ་རིན་པོ་ཆེ་རྦད་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རྦད་དེ་ འཁྲིས་ལ་ད་ག་ཟེར་དགོས་རེད། ང་ཚོ་གྲྭ་ས་ཡིན་ན་ཤག་དགེ་རྒན་བཟོ་འདྲ་བྱས་ནས་རྗེ་རིན་པོ་ཆེ་ཨ་ནི་ཉར་གནང་བ་རེད། རྗེ་རིན་པོ་ཆེ་འདུག་སེ་བྱས་ནས་ཉར་ན་ཨ་ནི་རྗེ་རིན་པོ་ཆེ་ལ་ཡར་ཆུང་ཆུང་སྐབས་ནས་ད་ཅིག་གི་སྦྱོར་ཡི་གེ་འབྲི་ཀློག་ནས་བཟུང་སྟེ་ཨ་ནི་རྦད་དེ་གསང་སྔགས་ཀྱི་དབང་གང་མང་མང་ཅིག་གནང་བྱས་ནས་ད་གང་ཅི་གསང་སྔགས་ཀྱི་མཚན་དེ་ལ་ཡ་དོན་ཡོད་རྡོ་རྗེ་ཟེར་ཡ་གི་འདུག་སེ་བྱས་ནས་བཀའ་གནང་བ་རེད། ད་དེ་འདྲ་བྱས་ནས་ལབ་འོང་དུས་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ཡ་དེ་ད་ང་ཚོ་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ལ་རྦད་དེ་བཀའ་དྲིན་ཧ་ཅང་གི་ཆེན་པོ་ཡིན་ངེས་དེ་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ཆགས་ཀྱི་ཡོད་རེད། ཆུང་ཆུང་སྐབས་ནས་བདག་པོ་རྒྱབ་མཁན་དེ་འོ་འདུག་སེ་རེད། དེ་ཚོ་ཡིན་དུས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འདུག་བདག་པོ་བསྐྱོན་བྱས་ནས་གསང་མཚན་དོན་ཡོད་རྡོ་རྗེ་ཟེར་བྱས་ནས་གསོལ་གནང་བ་རེད། ད་དེའི་ཐོག་ནས་སྐུ་བལྟམས་པ་དང་གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པ་ཟེར་ཡ་དེ་དུམ་བུ་གཅིག་ཚར་བ་རེད། ད་ནི་དེ་རིམ་པ་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་ཇི་ལྟར་བྱུང་བའི་ཚུལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་ཇི་ལྟར་བྱུང་བའི་ཚུལ་ཟེར་དུས་ཙམ་པ་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་ནས་ནི་རབ་ཏུ་བྱུང་བ་རེད། ད་དེ་ཡིན་ཙང་རྩ་བ་གི་ནང་དེ་ག་རེ་ཟེར་བ་རེད། ངས་ཚིགས་བཅད་ནང་ལ་གཉིས་བྲིས་ཤག་ཆོས་རྗེ་དོན་རིན་དྲུང་ནས་དགེ་ཚུལ་བླངས། 16་ལོ་ལ་བཀའ་བཞིན་དབུས་སུ་ཕེབས། དེ་གཅིག་པོ་རེད་ཤག་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས། མཚན་ལ་བློ་བཟང་གྲགས་པ་ཟེར་ནས་གསོལ། དེ་ནས་གཞུང་ལུགས་མང་པོ་ཞེ་པོ་ཅིག་ལ་ཐོས་བསམ་གནང་བ་རེད། གནང་ཡོང་དུས་ཨ་ནི་ག་རེ་མ་དགོས་ག་རེ་བྱས་པ་ཡིན་ན་ཡང་སྐབས་དེ་དུས་སྐབས་ལ་བོད་གངས་ཅན་གྱི་ལྗོངས་དེ་ལ་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་དང་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་ཡོངས་སུ་རྫོགས་པ་ཅིག་ལ་སློབ་གཉེར་གནང་དགོས་ཀྱི་ཡོད་པ་ཡིན་ན་ད་ཕེབས་ས་དེ་དབུས་འགྱུར་དམ་པ་ཆོས་ཀྱི་ཞིང་ཁམས་དབུས་གཙང་དམ་པ་ཆོས་ཀྱི་ཞིང་ཁམས་དེ་གཅིག་པུ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་རྦད་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་ཁྱེད་རང་གི་རྨང་གཞི་ཡོངས་སུ་རྫོགས་པ་དེ་གྲུབ་པ་རེད། ད་ཁྱེད་རང་གི་ཆ་ཚང་བ་ཅིག་དང་གྲ་རྒྱས་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དབུས་སུ་ཕེབས་དགོས་ཀྱི་རེད་ཅེས་ནས་ལབ་བྱས་ནས་དགུང་ལོ་16་གི་ལོ་ལ་ཡང་དབུས་སུ་ཕེབས་ཡ་ཅིག་འགོ་བཙུགས་པ་རེད། ད་དབུས་སུ་ཕེབས་ལུགས་ཕེབས་སྟངས་དེ་གས་དེ་བཀའ་བཞིན་དབུས་སུ་ཕེབས་ལབ་འདུག་པ། དེ་ན་བཀའ་བཞིན་དབུས་སུ་ཕེབས་ཟེར་དུས་ཙམ་པ་ལ་རྗེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཚིགས་བཅད་ཀྱི་ཐོག་ནས་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ལམ་སྟོན་དེ་གས་དེ་ད་ལྟ་ང་ཚོ་ཚིགས་བཅད་དེ་གས་དེ་ཁ་ཤས་ཁ་ཤས་ཅིག་རྗེ་རིན་པོ་ཆེ་གིས་དྲན་པ་བརྗེད་ཚར་ཤག་གསུངས་པ་རེད། ཨ་ནི་ཁ་ཤས་ཁ་ཤས་ཅིག་ཨ་ནི་ད་ལྟ་ང་ཚོ་ཨ་ནི་བཀོད་བཞག་པ་དེ་ཨ་ནི་ད་ལྟ་ང་ཚོ་འདི་ལ་ཡོད་རེད། རྣམ་ཐར་དད་པའི་འཇུག་ངོགས་ཀྱི་ནང་ལོགས་ལ་ཕྲན་བུ་ཅིག་བཀོད་བཞག་པ་དེ་གས་དེ་ལ་གཟིགས་པ་ཡིན་ན་མཁྱེན་འགྲོ་ཡ་ཅིག་ཡོད་རེད། འོ་ཡ། བཀའ་བཞིན་དབུས་སུ་ཕེབས་པ་རེད། ད་དབུས་སུ་ཕེབས་འོང་དུས་ཁམས་བརྒྱུད་ཆབ་མདོ་གི་བརྒྱུད་བྱས་འདུག་ཟེར་ནས་ཡར་བརྒྱུད་ནས་ད་དབུས་སུ་ལ་ཡར་ཕེབས་པ་རེད། ད་འདུག་ཟེར་ནས་སླེབས་འོང་དུས་རིམ་པ་གཉིས་པ་དེ་འདུག་ཚར་བ་རེད། ད་རིམ་པ་གསུམ་པ་དེ་རེད། རིམ་པ་གསུམ་པ་དེ་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་བཙལ་བའི་རིམ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་ཆགས་ཀྱི་དུས་ཙམ་པ་ལ་འདི་ནང་ལོགས་ལ་ཚིགས་བཅད་ཁ་ཤས་ཅིག་ཡོད་རེད། སྤྱན་སྔ་གྲགས་བྱང་དྲུང་ནས་སེམས་བསྐྱེད་ཞུས། དང་པོ་དེ་རེད། ད་དབུས་སུ་ལ་ཕེབས་མ་ཐག་ཏུ་ད་དྲང་པོ་བཤད་ན་གསང་སྤྱོད་སོགས་རབ་བྱས་ནས་དབུས་སུ་ལ་ག་པར་ཕེབས་དགོས་ཡོད་མེད་ཞེ་དྲག་རྒྱུས་སྐྱེ་ཡོད་མ་རེད། ལམ་གྲོགས་གཅིག་དང་རོགས་པ་གཅིག་དང་མཉམ་དུ་ལ་བྱས་ནས་ཨ་ནི་ག་ཟེར་དགོས་རེད། འབྲི་གུང་གི་གདན་ས་ལ་ཕེབས་བྱས་ནས་ཨ་ནི་ཆོས་རྗེ་ག་ཟེར་དགོས་རེད། སྤྱན་སྔ་གྲགས་པ་ཞང་ཞུང་མཇལ་བ་རེད། སྤྱན་སྔ་གྲགས་པ་ཞང་ཞུང་མཇལ་ནས་སྤྱན་སྔ་གྲགས་པ་ཞང་ཞུང་གི་སྐུ་མདུན་ནས་ཨ་ནི་ང་ཚོ་ག་རེ་ཞུས་པ་རེད་ཟེར་དུས་ཙམ་པ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་གདམས་ངག་དེ་འདྲའི་མང་པོ་ཞུས་པ་རེད། འོ་ཡ། དེ་དུམ་བུ་གཅིག་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་དེའི་གཡས་གཡོན་དུ་བ་ལ་ཅིག་ག་རེ་ཟེར་དགོས་རེད། ཚད་པའི་གི་སྨན་པ་དཀོན་མཆོག་སྐྱབས་ཀྱི་དྲུང་ནས་གསོ་བ་རིག་པའི་གཞུང་ལུགས་ལ་སྦྱངས་པ་སོགས་འདྲ་པོ་དང་། འོ་དེ་འདྲའི་གི་ཡང་གནས་ཚུལ་ཁ་ཤས་ཅིག་བྱུང་བ་རེད། ད་དེ་ཚོ་འཕྲལ་དུ་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ལ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། འོ་ཡ། དོན་ཚན་འདྲ་པོ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཕར་ཕྱིན་གྱི་གཞུང་ལ་ཡ་ནི་སྦྱངས་པ་གནང་ཡོང་དུས་ཕར་ཕྱིན་གྱི་གཞུང་ལ་སྦྱངས་པ་གནང་ས་གི་མཁས་པ་ཆེན་པོ་སྐད་གྲགས་ཆེན་པོ་འདྲ་པོ་བཞི་ཡོད་རེད། འདི་ནང་ལ་རྩ་བ་ནང་ལ་ངས་འདི་ཚོ་བྲིས་ཤག་བླ་མ་ཡོན་ཏན་རྒྱ་མཚོ་ཨུ་རྒྱན་པ། ཉ་དབོན་རེད་མདའ་བ་བཅས་བཞི་པོ་ནི་ཕར་ཕྱིན་གསན་སའི་བླ་མ་གཙོ་བོ་ཡིན། དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། རྗེ་རིན་པོ་ཆེ་གིས་ཕར་ཕྱིན་གྱི་གཞུང་ལུགས་དེ་གས་དེ་དང་པོ་དང་པོ་དེ་གསན་ས་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར། ད་དེ་སྡོམ་བརྒྱབ་བཞག་རེད་མ་གཏོགས་ད་ལྟ་ང་ཚོ་ཕར་ཕྱིན་གསན་ས་གི་བླ་མ་བཞི་དེ་ང་ཚོ་གཙོ་བོ་དེ་འདི་ན་ཐོན་གྱི་རེད། ལེགས་བཤད་གསེར་ཕྲེང་གི་མགོ་གི་མཆོད་བརྗོད་ཀྱི་ནང་ལོགས་ལ་ཐོན་གྱི་ཡོད་པ། བླ་མ་བཞི་གི་མཚན་དེ་གས་དེ་མཉམ་དུ་ལ་སྦྱར་བྱས་ནས་ག་རེ་ཟེར་དགོས་རེད། མཆོད་བརྗོད་གནང་བཞག་པ་དེ་ཡོད་རེད། ད་གང་ལྟར་འདི་ཕར་ཕྱིན་གསན་སྟངས་དེ་ངས་མདོར་བསྡུས་ཀྱི་མ་ཅིག་ཞུས་པ་ཡིན་ན། དང་པོ་དགུང་ལོ་ཕལ་ཆེར་17 18་19་དུ་བ་ནས་འགོ་བཙུགས་བྱས་ནས་ཕར་ཕྱིན་གྱི་མངོན་པ་རྟོགས་པའི་རྒྱན་རྩ་འགྲེལ་དང་བཅས་པ་ལ་སྦྱང་ཡས་ཀྱི་འགོ་བཙུགས་པ་རེད། དེ་དུས་སྐབས་ལ་གཙོ་བོ་དེ་ག་རེ་ཟེར་དགོས་རེད། བླ་མ་ཡོན་ཏན་རྒྱ་མཚོ་དང་ཨུ་རྒྱན་པ་ཁོང་རྣམ་པའི་སྐུ་མདུན་ནས་ཨ་ནི་སྦྱངས་གནང་བ་རེད། ཨ་ནི་སྦྱངས་གནང་བ་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་ཡང་མཁས་པ་གཞན་པ་ཅིག་གི་སྐུ་མདུན་ནས་ཡང་སྦྱངས་གནང་བ་རེད། ཡང་གསན་བསམ་ཅིག་གནང་བ་རེད་དེ། ད་དུང་ལྷག་པར་དུ་ཡང་ མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པ་དེ་ཚོ་གི་ནང་ལོགས་ནས་ཡང་ཅིག་མངོན་པ་མཛོད་དང་འབྲེལ་བ་ཡོད་བསྡད་པའི་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་བྱས། མངོན་པ་མཛོད་དང་འབྲེལ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་ཡོང་དུས། དེ་མངོན་པ་མཛོད་ཀྱི་གནས་ཚུལ་དེ་གས་དེ་ལ་ཡང་ལན་ཏག་ཏག་ཅིག་དང་གོ་བ་ཏག་ཏག་ཅིག་རྙེད་མ་ཐུབ་པ་བྱས་ནས་དཀའ་ངལ་ཅིག་འཕྲད་ཡོང་དུས། ད་མངོན་པ་མཛོད་ཀྱི་དངོས་གནས་དྲང་གནས་ཀྱི་ཕྱག་དཔེ་ཅིག་ངེས་པར་དུ་ག་རེ་ཟེར་དགོས་རེད། གསན་བསམ་བྱེད་དགོས་ཀྱི་འདུག་བསམ་ས་གི་དགོངས་པ་ཅིག་འཁྲུངས་བསྡད་པའི་སྐབས་ཅིག་ལ་ཡ། ཨ་ནི་ཁོ་རང་གི་ཆོས་གྲོགས་ཅིག་ལ་ཡ། ཨ་ནི་ཉག་ཁྲི་ཅིག་མཇལ་བ་རེད། ཆོས་གྲོགས་གཅིག་གི་དྲུང་ནས། ཉག་ཁྲི་དེ་ལ་གཅིག་གཟིགས་ཡོང་དུས་ཙམ་པ་ལ། སྤྱིར་བཏང་ཉག་ཁྲི་ད་ལྟ་ཕར་ཕྱིན་གྱི་གཞུང་ཡིན་ན་ཡང་དེའི་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་དཔེ་དེ་མངོན་པ་མཛོད་ཀྱི་གཞུང་གི་ཚིག་དེ་གས་དེ་ལ་འགྲེལ་བཤད་སྤུས་དག་པོ་ཞེ་པོ་ཅིག་ཡོད་པ་དང་། མངོན་པ་མཛོད་ཀྱི་འགྲེལ་བཤད་དེ་གས་དེ་ལ་ཡང་དཔེ་དེ་གོ་བ་རྙེད་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་ཡིན་དུས། ངེས་པར་དུ་ད་དེ་གི་སྐུ་མདུན་ནས་མཛོད་ཅིག་ངེས་པར་དུ་ཞུ་དགོས་འདུག་དགོངས་བྱས་ནས། ད་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། བླ་མ་ཉ་དབོན་པ་གི་སྐུ་མདུན་ལ་བཅར་དགོས་ཀྱི་འདུག་དགོངས་བྱས་ནས། ད་བླ་མ་ཉ་དབོན་པ་གི་སྐུ་མདུན་ལ་ཡ་བཅར་ཡ་ཅིག་འགོ་བཙུགས་པ་རེད། བླ་མ་ཉ་དབོན་པ་གི་སྐུ་མདུན་ལ་བཅར་ཡ་ཅིག་འགོ་བཙུགས་བྱས་ནས། ད་གང་ཅི་ག་རེ་ཞུས་པ་རེད་ལབ་དུས། བླ་མ་ཉ་དབོན་པའི་སྐུ་མདུན་ནས་གསུང་ཆོས་ཞུས། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་ཞུས་པ་རེད་ལབ་ན། ད་གཙོ་བོ་ཅིག་བཅར་ཡ་གི་དགོངས་པ་གཙོ་བོ་འདྲ་པོ་དེ་མཛོད་ཀྱི་ཐོག་ལ་སྦྱངས་པ་གནང་ཡ་གི་ཆེད་དུ་རེད་བ། ཨ་ནི་ང་ལ་མངོན་པ་མཛོད་ཀྱི་ག་རེ་ཟེར་དགོས་རེད། དཔེ་ཁྲིད་ཅིག་གནང་རོགས་གནང་ཟེར་ནས་ཡར་ཞུས་ཡོང་དུས། བླ་མ་ཉ་དབོན་པ་སྐབས་དེ་དུས་སྐབས་ལ་དགུང་ལོ་ཡང་བགྲེས་པོ་བྱས། སྐུ་གཟུགས་བདེ་པོ་མེད་པ། ཨ་ནི་མཛད་བྲེལ་ཆེན་པོ་ཞེ་དྲག་ཡོད་དུས་ཙམ་པ་ལ་ཡ། ཨ་ནི་མཛོད་ཀྱི་སྐོར་དེ་ད་ལྟ་དེ་ཏོག་ཙམ་ཅིག་ཁོམ་ས་མ་རེད། གལ་ཏེ་ཁྱེད་རང་ཐུགས་འདོད་ཡོད་པ་ཡིན་ན། ངའི་སློབ་མ་ཨ་ནི་རེད་མདའ་བ་ཞུས་པ་ཅིག་ཡོད། རེད་མདའ་བ་ཟེར་ཡ་དེ་དངོས་གནས་དྲང་གནས་རིག་པའི་གི་རྩལ་ཡོངས་སུ་རྫོགས་པ། ལྷག་པར་དུ་མཛོད་ལ་མཁས་པ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་ཁྱེད་རང་བླ་མ་ཨ་ནི་རེད་མདའ་བའི་སྐུ་མདུན་ནས་ཡ་ཅིག་གསན་ན་ཡག་པོ་ཡོད་རེད། ཡིན་གཅིག་མིན་གཅིག་དཔེ་ཁྲིད་རང་མ་ཞུས་པ་ཡིན་ནའི་མཛུབ་ཁྲིད་ཅིག་ཨ་ནི་ཞུས་ནས་གཟིགས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་རེད་མདའ་བའི་སྐུ་མདུན་ལ་བཅར་ནས། རེད་མདའ་བའི་སྐུ་མདུན་ནས་ཨ་ནི་མཛོད་ཀྱི་སྐོར་ལ་ཞུས། ཕར་ཕྱིན་གྱི་སྐོར་ལ་གསན་བསམ་ཅིག་གནང་ཡོང་དུས། ཨ་ནི་དཔེ་དམིགས་བསལ་གྱི་དཔེ་ཅིག་བླ་མ་རྗེ་བཙུན་རེད་མདའ་བ་ལ་དཔེ་དམིགས་བསལ་གྱི་དད་པ་འཁྲུངས། དེ་ནས་དེའི་གཞུག་གུ་དེ་ལ་བླ་མ་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་ཨ་ནི་ཕར་ཕྱིན་གཅིག་པུ་མ་རེད། མཛོད་གཅིག་པུ་མ་རེད། དབུ་མའི་གི་གཞུང་། འདུལ་བའི་གི་གཞུང་། གསང་སྔགས་ཀྱི་གཞུང་། ད་ཡོངས་སུ་རྫོགས་པ་འདྲ་པོ་གཅིག་དེ་བླ་མ་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་གསན་བཞག་པ་ཞིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བླ་མ་ཉ་དབོན་པ་དང་ཨ་ནི་ག་རེ་ཟེར་དགོས་རེད། རེད་མདའ་བ། བླ་མ་ཡོན་ཏན་རྒྱ་མཚོ་དང་ཨུ་རྒྱན་པ། འོ་ཁོང་རྣམ་པ་བཞི་པོ་དེ་རྗེ་རིན་པོ་ཆེ་གི་ཕར་ཕྱིན་གསན་ས་གི་བླ་མ་གཙོ་བོ་ཡིན། འོ་འདུག་གསུང་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་འགྲན་ཟླ་བྲལ་བའི་བླ་མ་ཟེར་ཡ་ཅིག་ཡོད་རེད་བ། རྗེ་རིན་པོ་ཆེ་གི་འགྲན་ཟླ་བྲལ་བའི་བླ་མ་དེ་རྗེ་བཙུན་རེད་མདའ་བ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན། དབུ་ཕར་ཚད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྒོ་ཆེན་རེད་མདའ་བས་ཕྱེ་བའི་འགྲན་ཟླ་མེད་པའི་བླ་མར་བཟུང་ཟེར་བྱས་ནས། དབུ་མ་ཡིན་ནའི་འདྲ་འདུག་ཕར་ཕྱིན་ཡིན་ནའི་འདྲ་འདུག་ཚད་མ་ཡིན་ནའི་འདྲ་འདུག་མཛོད་ཡིན་ནའི་འདྲ་འདུག་ད་གཞུང་ལུགས་ཕལ་མོ་ཆེ་གི་ཅིག་གི་རིག་པའི་སྒོ་ཕྱེ་མཁན་བཟོ་འདྲ་བ་དེ་ཨ་ནི་རྗེ་བཙུན་རེད་མདའ་བ་ཆགས་ཀྱི་ཡོད་པ་ཡིན་ཙང་། བླ་མ་རྗེ་བཙུན་རེད་མདའ་བ་དེ་ཨ་ནི་རྗེ་རིན་པོ་ཆེ་གི་འགྲན་ཟླ་བྲལ་བའི་བླ་མ་དེ་ཡིན། འོ་འདུག་གསུང་གི་ཡོད་རེད། འོ་དེ་རེད། ད་འདུག་སེ་བྱས་ནས་གསན་བསམ་ཅིག་གནང་ཡོད་རེད། གསན་བསམ་རྒྱ་ཆེན་པོ་ཅིག་གནང་། ད་གསན་བསམ་ག་འདྲ་ག་འདྲ་གནང་ལུགས་གནང་སྟངས་དེ་ཚོ་ཨ་ནི་རྣམ་ཐར་དེ་ཚོ་ལ་གཟིགས་པ་ཡིན་ན་མ་གཏོགས་ཆ་ཚང་ཅིག་དེ་བ་ལ་ཞུ་ཐུབ་ཡ་ཅིག་མི་འདུག་སྤྱིར་བཏང་ལ་སོ་སོ་ལ་ཉམས་ལེན་གང་མེད་ཚར་བའི་གཞུག་གུ་དེ་ལ་རྣམ་ཐར་གྱི་རིགས་དེ་ཚོ་ཞུས་ཡོང་དུས་ཚོར་བ་འདྲ་པོ་ཞེ་དྲག་མེད་པ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཕར་ཞུས་ཡོང་དུས་ཅིག་རྡོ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 ག་བཟོ་འདྲ་ཅིག་མ་གཏོགས་ཅིག་གི་ཚོར་བ་ཡོད་མཁན་འདྲ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་དེ་སོ་སོ་ལ་ཉམས་ལེན་མེད་པ་ཡིན་ཙང་ཅིག་གི་གསན་བསམ་འདི་འདྲ་ཅིག་གནང་བ་རེད་ཟེར་ལབ་དུས་ཨ་ནི་འདི་འདྲ་ཅིག་སྦྱངས་པ་འདྲ་བསམ་བསམ་འདྲ་ཅིག་མ་གཏོགས་ཡང་ཅིག་གི་འདི་འདྲ་ཅིག་ཡིན་པ་འདྲ་ཟེར་ནས་སེམས་ནང་ལོགས་ལ་ཡ་ཅིག་གི་ཚོར་བ་སླེབས་ཡོང་ཡ་དང་ལུས་ཀྱི་བ་སྤུ་ལྡང་ཡོང་ཡ་འདྲ་པོ་ཞེ་དྲག་མེད་པ་ཡིན་དུས་ཚོར་བ་ཞེ་དྲག་མེད་པ་ཡིན་ཙང་མར་ཞུས་ཡོང་དུས་ཡ་བྲོ་བ་ཟེར་མཁན་ཞེ་དྲག་ཐོན་ཐུབ་ཀྱི་མི་འདུག་ད་དེ་ཨ་ནི་ལོ་རྒྱུས་རང་ཅིག་ལ་བསམ་བློ་བཏང་ནས་སྦྱང་ཡ་དང་ཡང་ཅིག་ག་རེ་ཟེར་དགོས་རེད། སྔོན་བྱོན་མཁས་པའི་གི་རྣམ་ཐར་རྗེས་འཇུག་གདུལ་བྱའི་གི་ཉམས་ལེན་ཟེར་ཡག་གི་ཉམས་ལེན་དེ་འདྲའི་ཅིག་སྒང་ལ་འགྲོ་ཡ་ཡིན་ན་ཡང་བླ་མ་གཞན་དག་གཞན་དག་གི་དྲུང་ནས་རྣམ་ཐར་དུ་གསན་གནང་ཡ་ཅིག་མ་གཏོགས་ངའི་བཟོ་འདྲ་པོ་ཅིག་མར་ཞུས་ཡོང་དུས་ཨ་ཕའི་ལོ་རྒྱུས་འདྲ་པོ་ཅིག་གི་རྒྱལ་པོ་ཅིག་མི་གཅིག་གི་ལོ་རྒྱུས་འདྲ་པོ་ཞུ་ཡ་ཅིག་མ་གཏོགས་ད་གམ་ཟིག་གི་ཡོང་གི་མི་འདུག་འོ་ཡ། དེ་ནས་དེའི་གཞུག་གུ་གི་གནས་ཚུལ་འདྲ་པོ་གཅིག་དེ་རྗེ་རིན་པོ་ཆེ་དགུང་ལོ་གང་འཚམ་ཅིག་ལ་ཕེབས་ཚར་བའི་གཞུག་གུ་དེ་ལ། རྗེ་རིན་པོ་ཆེ་གི་ཡུམ་ཆེན་གྱིས་འཕྲིན་ཡིག་ཅིག་བསྐུར་གནང་བྱས་ནས། ཨ་ནི་ཡུམ་ཆེན་ཐུགས་ཁར་མར་ཕེབས་ཤོག་མདོ་སྨད་ལ་མར་ཕེབས་ཤོག་ཟེར་ནས་གསུངས་པ་འདྲ། དེ་གསུངས་ཡོང་དུས་རྗེ་རིན་པོ་ཆེ་གིས་དངོས་གནས་ད་ལྟ་དངོས་གནས་མར་ཡུམ་ཆེན་གྱི་ཐུགས་ཁར་ཕེབས་མདོ་སྨད་ལ་མར་ཕེབས་དགོས་ཀྱི་འདུག་དགོངས་བྱས་ནས་ལམ་ཁ་ལ་མར་ཕེབས་བྱས་ནས་གང་འཚམ་ཅིག་མར་ཕེབས་ཚར་བ་འདྲ། ད་ལྟ་ཡང་དཀའ་ངལ་གཅིག་འདི་ཡོད་རེད། ང་ཚོ་དབུས་ལ་སྐྱེས་རྒྱུ་མིན་པ་ཡིན་ཙང་། རྗེ་རིན་པོ་ཆེ་གི་རྣམ་ཐར་ཡོངས་སུ་རྫོགས་པ་དེ་དབུས་ཀྱི་ས་ཆ་གི་དང་འབྲེལ་བ་ཡོད་པ་ཡིན་དུས། ཡང་ས་ཆ་འདི་ནས་འདི་ལ་ཕེབས་པ་རེད། འདི་ནས་འདི་ལ་ཕེབས་པ་རེད་ཟེར་ལབ་འོང་དུས་ས་ཆ་དེ་གའི་དེ་མིང་དེ་བློ་ལ་ཉར་མ་ཐུབ་པ་དཀའ་ངལ་གཅིག་ ས་ཆ་དེ་གས་དེ་ག་བ་ནས་ག་བ་ཐག་རིང་ལོས་དེ་གང་འདྲས་ཅིག་ཡོད་མེད་ཀྱི་ས་བཀྲ་གི་ང་ཚོ་ཡང་ས་བཀྲ་རིག་པ་དེ་ཡང་ཡག་པོ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཏོག་ཙམ་དཀའ་ངལ་འདུག་བྱས་ཙང་ད་ས་ཆ་འདི་འདྲས་ཅིག་ལ་མར་ཕེབས་བྱས་ནས་ལབ་ན་མ་གཞི་ཡོང་ཧ་ཁྱད་མི་འདུག་མ་གཏོགས་ས་ཆ་འདི་འདྲས་ཅིག་གི་སྐབས་ནས་འདི་འདྲས་ཅིག་ཡོད་རེད། འདི་ནི་བར་ལ་ཐག་རིང་ཐུང་འདི་འདྲས་ཅིག་ཡོད་རེད། དབུས་ལ་སྐྱེ་རྒྱུ་གི་ད་དཔེ་དབུས་གཙང་དམ་པ་ཆོས་ཀྱི་ཞིང་ཁམས་ལ་སྐྱེ་རྒྱུ་གི་བསོད་ནམས་ཆེན་པོ་ཅིག་ཡིན་པ་ཡིན་ན་དཔེ་ལམ་སང་ལམ་སང་ཧ་གོ་ཐུབ་ཡ་ཅིག་ཡོད་རེད་པ། དེ་འདྲས་ཀྱི་གནས་ཚུལ་མི་འདུག་དེ་འདྲས་ཡིན་ཙང་ས་ཆ་གི་མིང་དེ་ཚོ་བརྗེད་འགྲོ་གི་འདུག་གང་ལྟར་ཨ་ནི་མདོ་སྨད་ལ་མར་ཕེབས་དགོས་ཀྱི་འདུག་དགོངས་བྱས་ནས་ས་གནས་གང་འཚམ་ཅིག་ལ་མར་ཕེབས་ཚར་བའི་གཞུག་གུ་དེ་ལ་ཨ་ནི་དགོངས་པ་གཞན་པ་ཅིག་འཁྲུངས་བྱས་ནས་ད་འདི་ཚོ་མར་ཕྱིན་པ་ཡིན་ན་ཏན་ཏན་རང་ཡུམ་ཆེན་ཐུག་ཡ་དང་སོ་སོ་མདོ་སྨད་ལ་ཡང་བཞུགས་ཡ་ཅིག་ཡོད་རེད་དེ། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཞེ་དྲག་ཅིག་ཕན་ཐོགས་ས་མ་རེད། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཕན་ཐོགས་དགོས་ཀྱི་ཡོད་ན་མུ་མཐུད་ནས་ཐོས་བསམ་སློབ་གཉེར་གནང་། ཨ་ནི་ད་ཐོས་བསམ་སྒོམ་སྒྲུབ་ཚུལ་བཞིན་དུ་བྱས་བྱས་ནས་མཐའ་མ་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ལ་ཕན་ཐོགས་པ་ཅིག་བྱེད་དགོས་ཀྱི་འདུག་དགོངས་བྱས་ནས་ཨ་ནི་མ་ཕེབས་པ་བྱས་ནས་དབུས་སུ་ད་ག་རང་ཡང་བསྐྱར་བཞུགས་པ་རེད། བྱས་ཙང་འདི་ནང་ལ་ངས་འདི་ལབ་ཡོད། ཡུམ་གྱིས་བོས་ཀྱང་མ་ཕེབས་བསྟན་འགྲོའི་ཆེད། ཡུམ་གྱིས་བོས་པ་རེད་དེ་ཡིན་ན་ཡང་ཕེབས་ཡོད་མ་རེད། འོ་དེ་མ་ཕེབས་པ་དེ་ག་རེ་གི་དོན་དག་ལ་མ་ཕེབས་པ་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་མ་ཕེབས་པ་ཅིག་རེད། འོ་ཐུག་གསུངས་པ་རེད། དེ་ནས་ད་རྗེ་རིན་པོ་ཆེ་གིས་སྐབས་དེ་དུས་སྐབས་ལ་སྐད་གྲགས་ཆེན་པོ་ཆགས་ཡ་མཚན་སྙན་གྲགས་ཅིག་རྒྱས་བསྡད་ཡ་དེ་གཅིག་དེ་དེ་དུས་སྐབས་ལ་ཡིན་ན་གཞུང་ལུགས་རྩོམ་ཡ་དེ་དབུ་བཙུགས་ཡོད་མ་རེད། བཙུགས་མེད་པ་ཡིན་དུས་ད་དེ་འདྲའི་སྐད་གྲགས་ཆེན་པོ་འདྲ་པོ་ཅིག་ཆགས་ཡ་ཅིག་ག་འདྲ་ཞིག་འགོ་བཙུགས་པ་རེད་ཟེར་ལབ་ན། སྐབས་དེ་དུས་སྐབས་ལ་གྲྭ་སྐོར་ཕེབས་ཡ་གི་ལུགས་སྲོལ་ཅིག་ཡོད་པ་འདྲ། གྲྭ་སྐོར་ཕེབས་ནས་ང་ཚོ་དམ་བཅའ་དེང་སང་ཡིན་ན་གདན་ས་ཡིན་ན་དམ་བཅའ་ཕེབས་ཀྱི་ཡོད་རེད་བ། དམ་བཅའ་སྐོར་ཡ་དང་། འོ་ཡ། དེང་སང་ཡིན་ན་ང་ཚོ་འཇང་དགུན་ཆོས་ཟེར་ཡ་འདྲ་བོ་ཅིག་ཚུགས་ཡ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་སྐད་གྲགས་འདྲ་བོ་ཏིས་ཏིས་འགྲོ་ཡ་ཡོད་རེད་བ། ས་ཆ་སོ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 ་གདན་སའི་ནང་ལོགས་ལ། ཨ་ནི་19་ལོ་ནས་གྲྭ་སྐོར་སྙན་གྲགས་འབར། འོ་དེ་རེད། ད་གྲྭ་སྐོར་ལོ་19་ནས་བཟུང་སྟེ་རྗེ་རིན་པོ་ཆེ་གྲྭ་སྐོར་ཕེབས་ཡ་འགོ་ཚུགས་པ་རེད། ད་གྲྭ་སྐོར་ཕེབས་ས་གི་ས་ཆ་དེ་ཚོ་ལ་ཡིན་ན་བསང་ཕུ་ཟེར་ཡ་འདྲ་བོ། བདེ་བ་ཅན་ཟེར་ཡ་འདྲ་བོ། སྙེ་ཐང་ཟེར་ཡ་འདྲ་བོ། དེ་འདྲའི་གི་ས་ཆ་སྐད་གྲགས་ཆེན་པོ་དེ་འདྲའི་ཕལ་ཆེར་ལྔ་དྲུག་ཅིག་འདུག་སྐབས་དེ་དུས་ཙམ་པ་ལ་དབུས་ཀྱི་གདན་ས་ཆེན་པོ་དྲུག་ཡིན་ན་ཅིག་ཟེར་གྱི་འདུག་འོ་ཡ། དབུས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ལོགས་ལ་ཡ་བསང་ཕུ་དང་བདེ་བ་ཅན་དང་སྙེ་ཐང་ལ་སོགས་པའི་གདན་ས་ཆེན་པོ་དྲུག་དེ་གས་དེ་ལ་ཡ་ཨ་ནི་གྲྭ་སྐོར་ཕེབས་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་ད་དཔེ་ད་མཁས་པའི་གི་སྙན་གྲགས་དེ་འདུག་ཟེར་ནས་ཡ་རྒྱས་པ་རེད། འདུག་སེ་རེད། འོ་ཡ། ད་ནི་དེའི་གཞུག་གུ་དེ་གནས་ཚུལ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་རྗེ་རིན་པོ་ཆེ་གིས་ཨ་ནི་དགེ་སློང་གི་སྡོམ་པ་དེ་ག་འདྲ་བཞེས་ཡོད་ན་ཟེར་བ། དགེ་སློང་གི་སྡོམ་པ་དེ་དགུང་ལོ་ག་དུས་བཞེས་ཡོད་མེད་དེ་ད་རྣམ་ཐར་ནང་ལ་གསལ་པོ་ཐོན་གྱི་ཡོད་མ་རེད། སྤྱིར་བཏང་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ནང་ལོགས་ནས་ལོ་དེ་ཞེ་དྲག་ཞེ་དྲག་ལབ་རོགས་བྱེད་ཀྱི་མི་འདུག་ག་དེ་ནས་དེ་ནས་དེའི་དཔྱིད་ཀ་ལ་དེའི་དབྱར་ཁ་ལ་འདྲ་བོ་ཅིག་ལབ་བྱས་ནས་མར་འཚོལ་ག་འགྲོ་བ་ཡིན་ན་རག་ཡ་ཁག་པོ་འདྲ་བོ་ཅིག་ཞེ་པོ་བྱས་ནས་ད་ལྟ་རྒན་རྣམ་པ་ཚོ་གིས་གསུང་ཡ་བྱས་ཡིན་ན་ཕལ་ཆེར་དགུང་ལོ་24ཡིན་ས་རེད་ཟེར་གྱི་འདུག་བྱས་ཙང་འདི་ལ་24བྲིས་བཞག་ཡོད། དགུང་ལོ་24ལ་ཡ་ཨ་ནི་ཚུལ་ཁྲིམས་རིན་ཆེན་གྱི་སྐུ་མདུན་ནས་ཨ་ནི་བསྙེན་པར་རྫོགས་པའི་ད་བསྙེན་རྫོགས་ཀྱི་སྡོམ་པ་དེ་བླངས་པ་རེད། བྱས་ན་24ར་ཚུལ་ཁྲིམས་ལས་ནི་བསྙེན་རྫོགས་བླངས། འོ་འདུག་སེ་བྲིས་བཞག་ཡོད། དགུང་ལོ་24གི་སྐབས་ལ་ཨ་ནི་ད་དེའི་སྐབས་ལ་ཡ་གཅིག་གི་སློབ་དཔོན་དང་མཁན་པོ་དང་ལས་སློབ་དང་ཁ་སྐོང་དང་དེ་འདྲའི་མང་པོ་འདུག་བ། ད་དེའི་ནང་ལོགས་ནས་གཙོ་བོ་དེ་མཁན་པོ་ཡིན་ཙང་མཁན་པོ་གི་མིང་དེ་མར་བྲིས་བཞག་པ་མ་གཏོགས་གཞན་པ་དེ་ཚོ་གི་མིང་དེ་བྲིས་མེད། བློ་ལ་ཉར་བ་ཡིན་ནའི་ཁག་པོ་འདྲ་ཞིག་འདུག་འོ་འདུག་སེ་རེད། དེ་ནས་ད་རྗེ་རིན་པོ་ཆེ་གིས་དགེ་སློང་གི་སྡོམ་པ་འདུག་སེ་ཞུས་ཚར་བ་བྱས། ད་དེ་ནས་མར་རྗེ་རིན་པོ་ཆེ་གིས་གཞུང་ལུགས་རྩོམ་ཡས་ཀྱི་ནང་ལོགས་ནས་དང་ཤོས་དེ་ག་འདི་རེད། ད་དེ་ཚོ་ཏོག་ཙམ་དོགས་པ་རེད་བ། གཅིག་བྱས་ན་རྗེ་རིན་པོ་ཆེ་གིས་ད་ལྟ་རྣམ་ཐར་ག་སོགས་རེད། རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་སོགས་འདྲ་པོ་དང་། རྟག་ཏུ་ངུའི་རྟོགས་བརྗོད་སོགས་འདྲ་པོ་དེ་ཚོ་བྲིས་ཏེ་གཅིག་བྱས་ན་སྔགས་བྲིས་མེད་འགྲོ། གཞུང་ལུགས་ཀྱི་རྩོམ་ལས་ནང་ལོགས་ནས་ད་ལྟ་སྤྱིར་བཏང་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་དེ་རྩོམ་ལས་ཀྱི་དུས་ཚོད་དེ་ཏག་ཏག་ཐོན་གྱི་ཡོད་རེད་མ་གཏོགས། ཨ་ནི་ཡང་རྟག་ཏུ་ངུའི་རྟོགས་བརྗོད་རྩོམ་ཡས་ཀྱི་དུས་ཚོད་དེ་ཡང་ཏག་ཏག་ཅིག་མ་ཐོན་པ་བྱས་ནས་ཡང་ཏོག་ཙམ་དཀའ་ངལ་ཅིག་ཡོད་རེད་བ། དུས་ཚོད་དེ་རྩོམ་ཡས་ཀྱི་ལོ་དེ་དང་མར་ཁོ་ཚོ་ལ་མར་བསྐུར་ཡས་ཀྱི་ལོ་དེ་གས་དེ་ཡང་ཏག་ཏག་ཅིག་མ་བསྡད་པ་བྱས་ནས་ཡང་དེ་སྨད་སྨད་དུ་བ་ལ་བརྩམས་ངེས་བཟོ་འདྲ་བ། སྨད་སྨད་ལ་བརྩམས་ན་མ་འགྲིག་པའི་བཟོ་འདྲ་བ། གང་ཡིན་ཟེར་ན་དེའི་ནང་ལོགས་ལ་ལྟ་བའི་གི་རྣམ་གཞག་དེ་བཤད་ཡོང་དུས་རྗེ་རིན་པོ་ཆེ་གིས་སྔགས་རྩོམ་གྱི་ལྟ་བའི་རྣམ་གཞག་གཞི་བཞག་བྱས་ནས་བཤད་ཡོད་པ་ཡིན་དུས་ཡང་ཏག་ཏག་ཅིག་མ་བསྡད་པའི་བཟོ་འདྲ་བ་བྱས་ནས་གང་ལྟར་ག་དུས་བརྩམས་ཡོད་མེད་ཀྱི་ཐད་ལ་དོགས་པ་ཅིག་ཡོད་བསྡད་པ་ཅིག་རེད། ད་གཞུང་ལུགས་ཆེན་པོ་ཟེར་དགོས་རེད་བ། ནང་ཆོས་དང་འབྲེལ་བའི་གཞུང་ལུགས་ཆེན་པོ་གི་ནང་ལོགས་ནས་རྩོམ་ཡས་ཀྱི་སྔ་ཤོས་འདྲ་བོ་གཅིག་དེ་ཕལ་ཆེར་དགེ་འདུན་20གི་རྣམ་གཞག་དེ་ཕལ་ཆེར་མིན་འགྲོ་བསམ་ས་འདྲ་བོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་རྩོམ་ལུགས་རྩོམ་སྟངས་ཀྱི་ནང་ལོགས་ལ་ཡང་བལྟས་པ་ཡིན་ན་ཡང་རོབ་ཙམ་ཅིག་ཧ་གོ་ཐུབ་ཡས་ཅིག་རེད། ད་ག་ནང་བཞིན་གྱི་རྣམ་ཐར་དེ་ཚོ་གི་ནང་ལོགས་ལ་ཡང་དགེ་འདུན་20གི་གཞུང་གནས་ཀྱི་རྣམ་གཞག་བློ་གསལ་འགྲེལ་པའི་ཐེམ་སྐས་ཡིན་ན་ཅིག་གསལ་བསྡད་ཡ། འོ་དེ་ང་ཚོ་ཕལ་ཆེར་རྗེ་རིན་པོ་ཆེ་གི་གཞུང་ལུགས་ནང་ལོགས་ནས་རྩོམ་ཡས་ཐེངས་དང་ཤོས་འདྲ་བོ་སྔ་ཤོས་འདྲ་བོ་དེ་མིན་འགྲོ། ད་འདི་ཚོ་ཚོད་དཔག་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་གཞུང་ལུགས་ཏོག་ཙམ་སྐད་གྲགས་ཆེ་བ་དེ་ལས་ཀྱང་སྐད་གྲགས་ཆེ་བ་འདྲ་བོ་གཅིག་དེ་ད་རྗེ་རིན་པོ་ཆེ་གི་གསེར་ཕྲེང་བརྩམས་གནང་བ་རེད། མངོན་པ་རྟོགས་པའི་རྒྱན་འགྲེལ་པ་དང་བཅས་པའི་རྣམ་བཤད་ལེགས་བཤད་གསེར་གྱི་ཕྲེང་བ་གསུང་ཡ་དེ་རེད། ད་ལེགས་བཤད་གསེར་གྱི་ཕྲེང་བ་དེ་དགུང་ལོ་29་དུ་བ་ནས་འགོ་བཙུགས་བྱས་ནས་གང་ལྟར་དགུང་ལོ་31་ལ་ཡ་ཨ་ནི་ཚར་བ་གནང་བ་རེད། དགུང་ལོ་31་ལ་ཡིན་པ། བརྩམས་ས་དེ་ལ་ཚལ་གུང་ཐང་ལ་ཡིན་པ། ཨ་ནི་བརྩམས་ཡ་གི་གཞུང་ལུགས་དེ་ལེགས་བཤད་གསེར་ཕྲེང་ཡིན་པ། ལེགས་བཤད་གསེར་ཕྲེང་དེ་མངོན་པ་རྟོགས་པའི་རྒྱན་འགྲེལ་པ་དང་བཅས་པའི་ཨ་ནི་རྣམ་བཤད་ཡིན་པ། འོ་འདུག་སེ་བྱས་ནས་དགུང་ལོ་31་ལ་ཡ་ཚལ་གུང་ཐང་ལ་བཞུགས་བྱས་ནས་ལེགས་བཤད་གསེར་ཕྲེང་ཡོངས་སུ་རྫོགས་པ་དེ་བརྩམས་གནང་བ་རེད། འོ་འདུག་སེ་རེད། དེའི་གཞུག་གུ་དེ་ལ་ད་རྗེ་རིན་པོ་ཆེ་གི་ལྟ་བའི་རྣམ་གཞག་གི་ཐད་ལ་སླེབས་ཀྱི་ཡོད་རེད། ད་འདི་ནི་མ་ལ་ངས་འདི་ཚིག་འདི་འདྲ་ཞིག་བྲིས་ཤག་འཇམ་དཔལ་ལྟ་དེ་ཐལ་རང་གང་ཡང་མིན། ཞེས་གསུངས་འོད་དཀར་སྒྲིབ་སྦྱོང་རབ་མཛད་པའི། ཞལ་གཅིག་འཇམ་དབྱངས་དྲིན་གྱིས་སྟོང་ཉིད་རྟོགས། དེ་མ་ཐག་ཏུ་རྟེན་འབྲེལ་བསྟོད་པ་མཛད་བྱས་ནས། ད་གང་ལྟར་རྗེ་རིན་པོ་ཆེ་གི་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་གནང་། ཧ་ལམ་གཅིག་གི་བཀའ་འགྱུར་བསྟན་འགྱུར་དང་གཞུང་ལུགས་ཀྱི་ཐོས་བསམ་འདི་མ་གནང་ཤེས་པ་ཅིག་མེད་པ་འདྲ་པོ་ཅིག་ཆ་ཚང་ཅིག་ལ་ཐོས་བསམ་གནང་བྱས་ནས། དེ་ནས་སྒོམ་སྒྲུབ་ཚུལ་བཞིན་དུ་སྒྲུབ་བསྡད་པའི་སྐབས་ཅིག་ལ་ཡ། འཇམ་པའི་དབྱངས་ཀྱི་ཞལ་གཟིགས་ཅིག་བྱུང་བྱས་ནས་འཇམ་པའི་དབྱངས་ལ་ཡ་བཀའ་འདྲི་ཅིག་ཞུས། ངའི་ལྟ་བ་འདི་ག་རེ་གི་ལྟ་བ་རེད་ཤག་ཟེར་བྱས་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་ངས་ཡ་བཀའ་འདྲི་ཞུས་ནས་འཇམ་པའི་དབྱངས་ཀྱི་བཀའ་ལན་ལ་ཡ། ལྟ་བ་འདི་ཡ་ཐལ་རང་གང་གི་ཡང་ལྟ་བ་ཅིག་རེད་མི་འདུག་ཨ་ནི་ག་རེ་བྱས་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་ཡ་བཀའ་འདྲི་ཅིག་ཡ་ཅིག་ཞུས་ཡོང་དུས་འཇམ་པའི་དབྱངས་ཀྱིས་ཨ་ནི་ཁྱེད་རང་གིས་ཡིན་གཅིག་མིན་གཅིག་གི་ཨ་ནི་ཚོགས་བསགས་སྒྲིབ་སྦྱང་གནང་དགོས་ཀྱི་འདུག་འོ་ཚོགས་བསགས་སྒྲིབ་སྦྱང་གནང་དགོས། ད་དེ་ལ་དོན་ཚན་མི་འདྲ་བ་གསུམ་ཡོད་རེད། ཚོགས་བསགས་སྒྲིབ་སྦྱང་གནང་དགོས་ཀྱི་འདུག་བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་དགོས་ཀྱི་འདུག་ཨ་ནི་ཐོས་བསམ་ཚུལ་བཞིན་དུ་ཡང་བསྐྱར་མུ་མཐུད་ནས་གནང་དགོས་ཀྱི་འདུག་ཟེར་ནས་དེ་ཚོ་གསུམ་ཨ་ནི་རྦད་དེ་མུ་མཐུད་ནས་གནང་པ་ཡིན་ན་ཁྱེད་རང་གིས་མགྱོགས་ནས་མྱུར་དུ་ཨ་ནི་རྦད་དེ་ལྟ་བ་རྙེད་ས་རེད་ཟེར་ནས་རྗེ་རིན་པོ་ཆེ་ལ་འཇམ་པའི་དབྱངས་ཀྱིས་དེ་འདྲའི་བྱས་ནས་བཀའ་གནང་པ་ནང་བཞིན་བྱས་ནས། དེ་ནས་དགུང་ལོ་36་ཅིག་གི་སྐབས་དེ་ལ་རྗེ་རིན་པོ་ཆེ་ཨ་ནི་འོལ་ཁ་ལ་ཡ་འཁོར་དག་པ་རྣམ་བཅས་ཁྲིད་བྱས་ནས་ཨ་ནི་བྱ་བྲལ་ལ་ཕེབས་པ་རེད་བ། འོལ་ཁ་ལ་འཁོར་དག་པ་རྣམ་བཅས་ཁྲིད་དགུང་ལོ་36་ཀྱི་སྐབས་ལ་ཨ་ནི་བྱ་བྲལ་ལ་ཕེབས་པ་རེད། ཨ་ནི་བྱ་བྲལ་ལ་ཕེབས་པ་སྐབས་དེ་ལ་ཡིན་ན་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཚོགས་བསགས་སྒྲིབ་སྦྱང་མཎྜལ་ཕུལ། ལྟུང་བཤགས་དེ་གས་དེ་འདོན། ཕྱག་འཚལ་སྐོར་སྦྱོང་བྱས། ཆ་ཚང་གནང་བ་ཙམ་དུ་མ་ཟད་གསོ་སྦྱོང་དེ་གས་དེ་ཡང་གནང་། ཨ་ནི་ད་དུང་དེའི་སྒང་ལ་བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ། ཨ་ནི་ད་དུང་ཨ་ནི་རྦད་དེ་ཐོས་བསམ་སྒྲུབ་པ་ཚུལ་བཞིན་དུ་མཛད་པ་ལ་བརྟེན་ནས་ད་ནི་དགུང་ལོ་41་གི་སྐབས་དེ་ལ་ཨ་ནི་རྦད་དེ་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་པ་རེད་འདུག་སེ་ལབ་ཀྱི་ཡོད་རེད་པ། ལྟ་བ་རྙེད་མ་ཐག་ཏུ་ཨ་ནི་རྦད་དེ་ད་རྦད་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་རྙེད་མ་ཐག་ཏུ་དེ་ནི་ཐུབ་པའི་བཀའ་དྲིན་རྗེས་སུ་དྲན་པའི་ཨ་ནི་བསྟོད་པ། ག་རེ་ཟེར་དགོས་རེད། ང་ཚོ་རྟེན་འབྲེལ་བསྟོད་པ་ལེགས་བཤད་སྙིང་པོ་ཞུས་པ་དེ་འོ་འདུག་སེ་ལྗགས་རྩོམ་གནང་བ་ཅིག་རེད། འོ་འདུག་སེ་རེད། ད་དེ་འདྲའི་སྐབས་ལ་ཡང་སྟོང་ཉིད་ཀྱི་ལྟ་བ་རྙེད་ལུགས་རྙེད་སྟངས་ཀྱི་ཐད་ལ་ཡང་ང་ཚོ་ལོ་རྒྱུས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ཐེངས་མ་གཅིག་ལ་ཡ་རྗེ་རིན་པོ་ཆེ་གི་གཟིམ་ལམ་ལ་ཡ་ཨ་ནི་དབུ་མའི་གི་སློབ་དཔོན་ཆེན་མོ་ལྔ་ཕན་ཚུན་ཨ་ནི་ཆོས་ཀྱི་བགྲོ་བ་མཛད་བསྡད་པ་ཅིག་རྨི་ལམ་ནང་ལ་གཟིམ་ལམ་ནང་ལ་བྱུང་། གཟིམ་ལམ་ལ་བྱུང་བའི་གི་སྐབས་དེ་ལ་ཡ་ཨ་ནི་སངས་རྒྱས་བསྐྱངས་ཡིན་ཞེས་ངེད་ཀྱི་ཨ་ནི་རྒྱ་གར་གྱི་པཎྜི་ཏ་སྐུ་ཤ་ཏོག་ཙམ་ནག་ཤིག་ཤིག་ཅིག་གིས་རྗེ་རིན་པོ་ཆེ་གི་དབུ་ལ་ཡ་ཨ་ནི་བུདྡྷ་པཱ་ལི་ཏ་གི་རྒྱ་དཔེ་ཅིག་ཨ་ནི་ག་རེ་ཟེར་དགོས་རེད། དབུ་ལ་བཞག་པ་ན་བཞག་གནང་བ་ཅིག་གཟིམ་ལམ་ནང་ལ་བྱུང་། ཨ་ནི་སང་ཉིན་གྱི་ཐོ་རངས་དེ་ལ་ཡ་དེ་གི་ཕྱི་ཉིན་གྱི་ཐོ་རངས་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཡང་ལྡི་ལི་མ་ལ་ཡ་རྗེ་རིན་པོ་ཆེ་སྐུ་མདུན་ལ་བཅར་མཁན་ཅིག་གིས་བུདྡྷ་པཱ་ལི་ཏ་གི་རྒྱ་དཔེ་ཅིག་ཡང་རྗེ་རིན་པོ་ཆེ་ལ་ཡ་ཕུལ་བ་ཅིག་བྱུང་། ཨ་ནི་རྗེ་རིན་པོ་ཆེ་གིས་བུདྡྷ་པཱ་ལི་ཏ་གཟིགས་བསྡད་པའི་སྐབས་དེ་ལ་ཡ་ཨ་ནི་ད་དེ་མཚམས་ག་འདི་ཡིན་མིན་ཐད་ལ་ཡང་མཁས་པའི་གི་འདོད་ཚུལ་མི་འདྲ་བ་ཁ་ཤས་འདུག་རེད་བ། གང་ལྟར་ཨ་ནི་བུདྡྷ་པཱ་ལི་ཏ་གཟིགས་བསྡད་པའི་སྐབས་དེ་ལ་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་ཡོངས་སུ་རྫོགས་པ་ཅིག་རྙེད་པ་རེད། དེ་རྙེད་མ་ཐག་ཏུ་ཨ་ནི་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཨ་ནི་རྟེན་འབྲེལ་བསྟོད་པ་ལེགས་བཤད་སྙིང་པོ་ཞེས་པ་དེ་ད་ང་ཚོ་ལེགས་བཤད་དྲང་ངེས་ལེགས་བཤད་སྙིང་པོ་དེ་མ་རེད། རྟེན་འབྲེལ་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་དེ་ཨ་ནི་ལྗགས་རྩོམ་གནང་བ་ཅིག་རེད། ད་ང་ཚོ་དུས་ལབ་དགོས་རེད་བ། དེའི་གནས་ཚུལ་གཅིག་གལ་ཆེན་པོ་ཅིག་ཡིན་ས་རེད། དེའི་ཐོག་ནས་ཕར་ཕྱིན་གྱི་ཐེག་པ་ལས་མང་དུ་བརྩི་བའི་རིམ་པ། ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་ཇི་ལྟར་བརྩི་བའི་རིམ་པ་ཕྱེ་བ་ཟེར་ཡག་གི་དོན་ཚན་གསུམ་པ་དེ་འདུག་ཚར་བ་རེད། དེ་གས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ད་ང་ཚོ་ལོ་རྒྱུས་གཞན་པ་གཞན་པ་ལ་ལྟ་ཡ་ཅིག་རེད་མ་གཏོགས། ད་ངས་དེ་ཆུ་ཚོད་གཅིག་གི་ནང་ལོགས་ལ་རྡོག་རྡོག་ཅིག་ཞུ་དགོས་རེད་བ། ཨ་ནི་དེ་ལ་གཞི་བཞག་ནས་ཨ་ནི་གཞན་པ་གཞན་པ་ལ་ལྟ་ན་ཡག་པོ་ཡོད་རེད། ད་དེ་ལོ་རྒྱུས་རང་འདྲ་ཅིག་མ་གཏོགས་ངས་དེ་ལ་ཆོས་ཀྱི་ཞབས་ཚིག་འདྲ་པོ་གང་ཡང་མེད་པ་ཡིན་ཙང་། ཨ་ནི་ རྗེས་མ་ལ་ལྟ་ཡོང་དུས་སོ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 ་གི་བསམ་བློ་བཏང་ཡ་རེད་མ་གཏོགས། ངས་འདི་ནང་ལ་མི་གཅིག་གི་ལོ་རྒྱུས་འདྲ་པོ་ཅིག་མ་གཏོགས་ཁྱེད་ཚོར་བ་གང་ཡང་ཡོད་མ་རེད། ཨ་ནི་རིམ་པ་བཞི་པ་དེ་གཙོ་བོ་སྔགས་ཀྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་ཇི་ལྟར་བཙལ་བའི་རིམ་པ་ཟེར་ཡ་དེ་རེད། གཙོ་བོ་སྔགས་ཀྱི་ཐེག་པ་གི་ནང་ལོགས་ནས་ཨ་ནི་གཞུང་ལུགས་ཐོས་བསམ་གནང་ས་གི་བླ་མ་མང་པོ་ཅིག་ཡོད་རེད་དེ། བླ་མ་གི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བླ་མ་ཁྱུང་པོ་ལྷས་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྩ་བ་ངས་འདི་ནང་ལ་ཚིགས་བཅད་ནང་ལ་འདུག་སེ་བྲིས་ཤག་ཁྱུང་ལྷས་དྲུང་ནས་བླ་མའི་བཀའ་ལུང་ཞུས། 55ལོ་ལ་རིམ་ལྔ་གསལ་སྒྲོན་དང་། རིམ་ལྔ་གདན་རྫོགས་ཁྲིད་ཡིག་རྫོགས་པར་མཛད། 55ར་བདེ་མཆོག་རྩ་རྒྱུད་འགྲེལ་ཆེན་མཛད། མདོ་སྔགས་ལམ་ཟབ་འགལ་མེད་གྲོགས་སུ་བཟུང་། འོ་འདུག་སེ་བྱས་ནས་ད་གཙོ་བོ་སྔགས་ཀྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་ཇི་ལྟར་བཙལ་བའི་རིམ་པ་ཟེར་ཡ་དུས་སླེབས་འོང་དུས། གཙོ་བོ་དེ་བླ་མ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། བླ་མ་ཁྱུང་པོ་ལྷས་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། བླ་མ་ཁྱུང་པོ་ལྷས་པ་ཞུ་བ་དེ་གཙོ་བོ་དེ་བུ་སྟོན་རིན་པོ་ཆེ་གི་སློབ་མ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བུ་སྟོན་རིན་པོ་ཆེ་གི་སློབ་མ་བླ་མ་ཁྱུང་པོ་ལྷས་པའི་གི་སྐུ་མདུན་ནས་ད་གཙོ་བོ་སྔགས་ཀྱི་ཐེག་པའི་གི་གདམས་ངག་ཡོངས་སུ་རྫོགས་པ་ཅིག་གསན་བྱས་ནས་སྔགས་ཀྱི་ཐེག་པའི་གི་གཞུང་ལུགས་མང་པོ་ཞེ་པོ་ཅིག་ལྗགས་རྩོམ་གནང་བ་རེད། འོ་འདུག་སེ་རེད། ད་སྔགས་ཀྱི་སྐོར་ལ་ཡང་སློབ་སྦྱོང་བྱེད་མྱོང་མེད་པ་ཡིན་ཙང་། སྔགས་དེ་ག་འདྲ་ག་འདྲ་ཅིག་སྦྱངས་ཡོད་མེད་དེ་ཚོ་ཡང་ཅིག་སྤུས་དག་པོ་འདྲ་པོ་ཅིག་གི་ཞུ་ཡ་གི་འདི་བློ་ཁོག་འདྲ་པོ་ཅིག་ཡོང་གི་མི་འདུག་འོ་འདུག་སེ་རེད། རྗེ་རིན་པོ་ཆེ་གི་གཞུང་ལུགས་པོ་ཏི་18ཀྱི་ནང་ལོགས་ལ་ཡང་མང་ཆེ་ཤོས་དེ་གཙོ་བོ་སྔགས་ཀྱི་ཐེག་པའི་གི་གཞུང་ལུགས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་སྐབས་དེ་དུས་ད་བླ་མ་ཁྱུང་པོ་ལྷས་པའི་གི་སྐུ་མདུན་ནས་གསང་སྔགས་ཀྱི་གཞུང་ལུགས་དང་། ཨ་ནི་ད་དེའི་གཞུག་གུ་དེ་ལ་ཡ་བླ་མ་དབུ་མ་པ་གི་སྐུ་མདུན་ནས་ཞུས་པ་རེད། ད་ག་ནང་བཞིན་གྱི་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་ཡང་ཞུས་པ་རེད། ད་གང་ཅི་དེ་གས་ཀྱི་གཞུང་ལུགས་ཆ་ཚང་ཅིག་ལ་ཐོས་བསམ་དབང་ལུང་མན་ངག་ཡོངས་སུ་རྫོགས་པ་ཅིག་ཞུས་ཚར་བའི་གཞུག་གུ་དེ་ལ་ཨ་ནི་དཔེ་ད་སྔགས་ཀྱི་ཐེག་པའི་གི་གཞུང་ལུགས་ཀྱི་མང་པོ་ཞེ་པོ་ཅིག་གསར་རྩོམ་མཛད་པ་རེད་བ། འོ་འདུག་སེ་རེད། དེ་གི་ཐོག་ནས་དོན་ཚན་བཞི་པ་དེ་ཚར་བ་རེད། ད་གལ་ཆེ་ཤོས་འདྲ་པོ་དེ་དོན་ཚན་ལྔ་པ་དེ་རེད། དོན་ཚན་ལྔ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ལ་ཡང་མཛད་པ་ཇི་ལྟར་བསྐྱངས་པའི་ཚུལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གལ་ཆེ་ཤོས་ཅིག་རེད་བ། ད་མཛད་པ་འཕྲིན་ལས་དེའི་ནང་ལོགས་ནས་དང་པོ་དང་པོ་དེ་ངས་འདིར་མར་གཅིག་ཀློག་བཞག་པ་ཡིན་ན། སོ་སོའི་རྫིང་ཕྱིའི་བྱམས་པ་ཞིག་གསོ་དང་། 40ར་མངལ་གྱི་ལུང་ར་ཆེན་པོ་དང་། 53ལྷ་ས་སྨོན་ལམ་ཆེན་པོ་དང་། 59ར་སྟག་རྩེ་སྒྲུབ་མཆོད་མཛད་ཆེན་བཞི་ཟེར་ནས། ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་པོ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད་བ། རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཟེར་ནས་ད་ཡོངས་གྲགས་འདྲ་པོ་ཅིག་རེད། རྗེ་རིན་པོ་ཆེ་གི་མཛད་ཆེན་བཞི་པོ་དེ་ང་ཚོ་ལོ་ལ་གཞི་བཞག་བྱས་ནས་མར་འགྲོ་བཞག་པ་ཡིན་ན། ཨ་ནི་དགུང་ལོ་37གྱི་ལོ་དེ་ལ་རྫིང་ཕྱི་གི་བྱམས་པ་ཞིག་གསོ་གནང་བ་རེད། དགུང་ལོ་37གྱི་ལོ་ལ་རྫིང་ཕྱི་གི་བྱམས་པ་ཞིག་གསོ་གནང་དུས་རྗེ་རིན་པོ་ཆེ་ཕ་གིའི་འོག་ཁ་ལ་ཡ་སྒྲུབ་པ་ཉམས་ལེན་གནང་ནས་བྱ་བྲལ་ལ་བཞུགས་བསྡད་པའི་སྐབས་ཅིག་ལ་ཡ། ལམ་ཁ་ལ་ཡར་ཕེབས་དུས་རྫིང་ཕྱི་ཟེར་དེ་ལུང་པ་དེ་རེད་བ། ཨ་ནི་དེའི་གི་རྗེ་བཙུན་བྱམས་པའི་གི་སྐུ་དེ་ལ་དཔེ་དེ་ག་ཟེར་དགོས་རེད། ཉམས་ཆག་འདྲ་པོ་ཞིག་རལ་འདྲ་པོ་ཅིག་བྱུང་བྱས་ནས་དཔེ་དེ་ཏག་ཏག་ཅིག་མེད་བསྡད་པ་ཅིག་གཟིགས་ཡོང་དུས། ཨ་ནི་རྗེ་རིན་པོ་ཆེ་གིས་དེ་ནས་ད་དབུ་ཁྲིད་གནང་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། དཔོན་ཆུང་འདུ་འགོད་དེ་གནང་། ཨ་ནི་ད་ག་ནང་བཞིན་ཞིག་གསོ་གནང་མཁན་གྱི་ལྷ་བྲིས་དང་བཟོ་པ་དེ་གས་དེ་ཆ་ཚང་ཅིག་བཀའ་འགུག་གནང་བྱས་ནས་དགུང་ལོ་33གྱི་ལོ་དེ་ལ་ཡ་རྫིང་ཕྱི་ལ་ཡ་བྱམས་པ་དེ་ཞིག་གསོ་གནང་། བྱམས་པ་ཞིག་གསོ་གནང་བ་ཙམ་དུ་མ་ཟད་དེ་དུས་སྐབས་ལ་གསུང་ཆོས་དེ་གས་དེ་གནང་བྱས་ནས་ཡང་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ལ་མཛད་པ་རྒྱ་ཆེན་པོ་ཞིག་བསྐྱངས་ཡོད་པ་ཡིན་ཙང་། རྫིང་ཕྱི་གི་བྱམས་པ་ཞིག་གསོ་ཟེར་དེ་ཡ་དེ་རྗེ་རིན་པོ་ཆེ་གི་མཛད་ཆེན་གྱི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། དགུང་ལོ་37ཡིན་པ། ས་གནས་རྫིང་ཕྱི་ལ་ཡིན་པ། མཛད་པ་དེ་བྱམས་པ་ཞིག་གསོ་བྱས་པ་ཡིན་པ། དེ་འདྲ་ཡིན་ཙང་སོ་སོ་37རྫིང་ཕྱི་བྱམས་པ་ཞིག་གསོ་ཟེར། ང་ཚོ་ནམ་རྒྱུན་ཡིན་ན་རྫིང་ཕྱི་བྱམས་པ་ཞིག་གསོ་ཞུ་བསྡད་ཡ་དེ་རེད། ཡང་དེའི་སྐབས་ཀྱི་ལོ་རྒྱུས་མང་པོ་ཞེ་དྲག་ཡོད་རེད་པ། རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཡང་ཐོན་གྱི་རེད་པ། དེའི་སྐབས་ལ་ཅིག་རབ་གནས་མཛད་པའི་སྐབས་ལ་ལྷ་བླ་མའི་གི་དཔེ་བྱིན་རླབས་ག་འདྲ་བྱུང་གི་ཡོད་མེད་དང་། ཨ་ནི་བཟོ་པ་དང་ཨ་ནི་ལྷ་བྲིས་དེ་གས་དེ་གི་ཞིག་གསོ་ག་འདྲ་ཅིག་གནང་ཡོད་མེད་དང་། དཔོན་ཆུང་འདུ་འགོད་དེ་ག་འདྲ་གནང་ཡོད་མེད། དཔོན་ཆུང་འདུ་འགོད་གནང་ལུགས་གནང་སྟངས་དེ་གས་དེ་ལ་ཡང་སྒྲུང་རིང་པོ་དེ་འདྲ་ཡོད་རེད། དེ་གས་དེ་ཡང་ལོ་རྒྱུས་སོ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 ་ནང་གཟིགས་ཡ་རེད་མ་གཏོགས་ངས་དེ་རྡོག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 ་རེད། དེ་ནས་དེའི་གཞུག་གུ་དེ་ལ་དགུང་ལོ་40གི་སྐབས་དེ་ལ་མངལ་གྱི་ལུང་ར་ཆེན་མོ་ཟེར་ཡ་དེ་རེད། དགུང་ལོ་40ལ་ཕེབས་པའི་སྐབས་དེ་ལ་རྗེ་རིན་པོ་ཆེ་ལ་ཡ་ཨ་ནི་མངལ་ལ་ལུང་པ་དེ་ལ་མངལ་ལ་ཕེབས་བྱས་ནས་དེ་ནས་དཔེ་དེ་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད། གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བྱས་ནས་དངོས་གནས་དྲང་གནས་སྔར་མཁས་པ་སུས་ཀྱང་མ་གནང་བ་ཅིག་གི་གསུང་ཆོས་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་ཡིན་ཙང་། ད་དེ་ལ་ཡ་40ར་མངལ་གྱི་ལུང་ར་ཆེན་མོ་ཟེར་ནས་ལབ་དགོས་པ་རེད། དེ་དུས་སྐབས་ལ་ཕལ་ཆེར་རྒྱལ་ཚབ་དར་མ་རིན་ཆེན་དེ་གས་དེ་ཡ་སྐབས་དེ་དུས་སྐབས་ལ་མཇལ་བ་ཅིག་ཡིན་ས་ཡོད། འོ་དེ་འདྲ་རེད། དེ་ནས་53ལྷ་སར་སྨོན་ལམ་ཆེན་མོ་དང་ཟེར་ལབ་རེད། ཨ་ནི་དགུང་ལོ་53ལ་ཕེབས་པའི་སྐབས་དེ་ལ་ལྷ་ས་ལ་ཡང་སྨོན་ལམ་ཆེན་པོ་ཅིག་ཚུགས་གནང་བ་རེད་པ། ད་དེ་སྨོན་ལམ་ཆེན་པོ་ཚུགས་ཡོང་དུས་ཡང་དེ་ལ་སྒྲུང་གཏམ་རྒྱུད་རིང་པོ་ཞེ་དྲག་ཡོད་རེད། སྨོན་ལམ་ཆེན་པོ་ཚུགས་དགོས་ལུགས་དགོས་སྟངས། སྨོན་ལམ་ཆེན་པོ་ཚུགས་ནས་ཇོ་བོའི་སྐུ་མདུན་ལ་ཡ་ཅིག་ག་རེ་ཟེར་དགོས་རེད། དབུ་རྒྱན་དེ་གས་དེ་སྒྲོན་སྟངས། ཨ་ནི་དེ་དུས་སྐབས་ལ་མི་དབང་གི་སྦྱིན་བདག་ག་འདྲ་ཞིག་གནང་སྟངས། དེ་ལ་ག་འདྲ་ཞིག་འདུས་སྟངས། དེ་ནས་བཟུང་སྟེ་ཨ་ནི་ལྷ་ས་ལ་ཡ་ཅིག་སྔས་མ་ཡིན་ན་ལྷ་ས་དང་ཇོ་ཁང་དང་དེ་གས་དེ་གཙུག་ལག་ཁང་དང་བཅས་པ་དེ་གས་དེ་ཞེ་པོ་ཅིག་མི་མང་འཛོམས་ས་དང་ཕྱག་མཆོད་འབུལ་བྱེད་ས་དེ་འདྲ་ཅིག་མིན་པ་འདྲ། རྗེ་རིན་པོ་ཆེ་གིས་ད་ལྷ་ས་སྨོན་ལམ་ཆེན་པོ་དང་ལྷག་པར་དུ་སེ་འབྲས་དགའ་གསུམ་གཞུག་གུ་ལ་དེ་གཡས་གཡོན་ལ་བྱུང་བ་དེའི་གཞུག་གུ་ནས་བཟུང་སྟེ་དེ་ནི་ལྷ་ས་ཟེར་བསྡད་ཡག་གི་ད་ཅིག་མི་ཚང་མ་འཛོམས་བསྡད་ས་དང་ཕྱག་མཆོད་འབུལ་བྱེད་ས་འདྲ་པོ་དེ་འདྲ་ཆགས་བསྡད་ཡག་དེ་ཚོ་ཚང་མ་ལོ་རྗེས་ཀྱི་ལྷ་ས་སྨོན་ལམ་ཆེན་པོ་ཚུགས་པའི་རྗེས་ཀྱི་ད་གནས་ཚུལ་ཞིག་ཡིན་ས་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་ལ་ཨ་ནི་ལྷ་ས་སྨོན་ལམ་ཆེན་པོ་ཟེར་བསྡད་ཡག་དེ་ད་ད་ལྟ་བར་དུ་ཡོད་བསྡད་པ་ཅིག་རེད། ང་9་ལ་ལྷ་ས་སྨོན་ལམ་ཆེན་པོ་ཟེར་གྱི་ཡོད་རེད། ང་9་ལ་ལྷ་ས་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་བྱས་ནས་ད་ག་འདྲ་ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་སྟོན་པའི་བཀའ་དྲིན་སྟོན་པའི་གི་མཛད་པ་རྗེས་སུ་དྲན་ལུགས་དྲན་སྟངས་དེ་གས་དེ་དང་སྨོན་ལམ་ཆེན་པོ་ནང་ལ་ག་རེ་གནང་གི་ཡོད་མེད་གནང་ལུགས་གནང་སྟངས་དེ་གས་དེ་ཡང་ང་ཚོ་ཡང་སྒྲུང་འདྲ་པོ་བྱས་ན་ཡང་འདྲ་འདུག་ལོ་རྒྱུས་འདྲ་པོ་གཞན་པ་ཅིག་ཆགས་འགྲོ་གི་རེད། ཡང་དེ་གས་ལ་དོ་སྣང་གནང་ཡ་གལ་ཆེན་པོ་རེད། དེ་ནས་དགུང་ལོ་59་ལ་ཕེབས་པའི་སྐབས་དེ་ལ་རེད། དགུང་ལོ་59་ལ་ཕེབས་པའི་སྐབས་དེ་ལ་ཡང་ཨ་ནི་སྟག་རྩེ་སྒྲུབ་མཆོད་གནང་བ་རེད། དགུང་ལོ་59་རེད། ད་དེ་དུས་དགོངས་པ་རྫོགས་ཁ་ལ་མ་དེ་ལ་རེད། དགུང་ལོ་59་ལ་ཕེབས་འོང་དུས་ཨ་ནི་སྟག་རྩེ་སྒྲུབ་མཆོད་ཞིག་གནང་བ་རེད། ད་དེའི་སྐབས་དེ་ལ་ཡང་དེ་ནས་མཛད་ཆེན་གཅིག་བརྩིས་ནས་འཇིགས་བྱེད་ཀྱི་བྱམས་པ་ཞི་གསོལ་དང་གཅིག་བྱས། གཉལ་གྱི་ལུང་ར་ཆེན་པོ་དང་གཉིས་བྱས། ལྷ་ས་གི་སྨོན་ལམ་ཆེན་པོ་དང་གསུམ་བྱས། ཨ་ནི་སྟག་རྩེ་གི་སྒྲུབ་མཆོད་དང་བཞི་པོ་དེ་ལ་ཡང་རྗེ་གི་མཛད་ཆེན་བཞི། འོ་འདུག་སེ་བྱས་ནས་ཞུ་གི་ཡོད་རེད། ཨ་ནི་དེ་གས་དེ་གནས་ཚུལ་གལ་ཆེན་པོ་གཅིག་རེད། ད་ངས་གལ་ཆེན་པོ་འདྲ་པོ་གཅིག་ག་རེ་མཐོང་གི་ཡོད་ཟེར་ལབ་ན་རྗེ་རིན་པོ་ཆེ་གི་གཞུང་ལུགས་དེ་གས་དེ་རེད་བསམ་གྱི་འདུག་གཞུང་ལུགས་དེ་གས་དེ་ད་ང་ཚོ་ལ་ད་ལྟ་བར་དུ་མཇལ་ཡོད་བསྡད་པ་དང་། བསྟན་པ་དང་གང་རྗེ་རིན་པོ་ཆེ་ཁོ་རང་རང་གིས་གསུངས་པ་རེད་བ། རྟེན་འབྲེལ་བསྟོད་པ་ན་མཛད་པ་སྐུ་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ནས་གསུངས་ཡོད་པ་ཡིན་དུས་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་ཅིག་ཡིན་པ་ཡིན་ཙང་། ད་གསུང་གི་མཛད་པ་གི་ནང་ལོགས་ནས་དང་པོ་ད་གིན་ང་ཚོ་གསེར་ཕྲེང་དེ་ཞུས་ཚར་བ་ཡིན་པ། ད་དེ་ཞུ་དགོས་དེ་ལ་གསུང་རྩོམ་གྱི་ནང་ལོགས་ནས་ཏོག་ཙམ་སྔ་བ་འདྲ་པོ་གཞུང་ལུགས་ཆེན་པོའི་གི་གསུང་རྩོམ་གྱི་ནང་ལོགས་ཏོག་ཙམ་སྔ་བ་འདྲ་པོ་དེ། ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་གཞུང་ལུགས་ཆེན་པོའི་གི་གསུང་རྩོམ་ནང་ལོགས་ནས་སྔ་བ་འདྲ་པོ་དེ་ལམ་རིམ་ཆེན་པོ་ཆགས་ཀྱི་ཡོད་ས་རེད། ལམ་རིམ་ཆེན་པོ་དེ་རྗེ་རིན་པོ་ཆེ་དགུང་ལོ་46་ལ་ཕེབས་པའི་སྐབས་དེ་ལ། དགུང་ལོ་46་ལ་ཕེབས་པའི་སྐབས་དེ་ལ་ས་གནས་རྭ་སྒྲེང་དགོན་པ་ལ་ཡར་བཞུགས་བྱས་ནས་ལམ་རིམ་ཆེན་པོའི་གཞུང་ལུགས་དེ་མར་བརྩམས་གནང་བ་རེད། ད་སྟབས་མ་ལེགས་པ་ཅིག་ལ་ད་ངས་འདི་འདྲས་ཆ་ཚང་ཅིག་ཞུ་ཐུབ་ཀྱི་མི་འདུག་དཔེ་ཆ་ཡག་པོ་ཤེས་མཁན་དེ་ཚོ་གིས་ཡིན་ན་འདི་འདྲས་ཀྱི་ཞིབ་བསྡུར་གནང་གི་འདུག་བ། འདུག་བ་ཅིག་ལ་དཔེ་ཆ་ལ་ཞེ་པོ་ཞིག་དོ་སྣང་མ་སྤྲད་ནས་བྱེད་སྒྲ་འབྲེལ་སྒྲ་དང་དག་པ་ས་ཅིག་གང་ག་གིས་སྒང་ལ་འགྲོ་བཞག་རེད་བ། གཞན་མ་ཅིག་དུས་ཚོད་འདྲ་པོ་ཅིག་བྱུང་སོང་ན་ང་ཚོ་ཞིབ་འཇུག་འདི་འདྲས་ཅིག་བྱེད་ཡ་ཡོད་ས་རེད་བསམ་འདུག་རྗེ་རིན་པོ་ཆེ་གིས་དགུང་ལོ་46་ཀྱི་སྐབས་དེ་ལ་རྭ་སྒྲེང་དགོན་པ་ལ་ལམ་རིམ་ཆེན་པོ་བརྩམས་གནང་བ་རེད། ཨ་ནི་དེའི་གཞུག་གུ་དེ་ལ་ལེགས་བཤད་གསེར་ཕྲེང་མ་རེད་ཁོ། དྲང་ངེས་ག་སོགས་རེད། དྲང་ངེས་ལེགས་བཤད་སྙིང་པོ་དང་། ལམ་རིམ་འབྲིང་པོ་དང་། དབུ་མ་དགོངས་པ་རབ་གསལ་ཚོ་བརྩམས་གནང་བའི་སྐབས་དེ་ལ། རྗེ་རིན་པོ་ཆེ་གིས་དགུང་ལོ་46་སྐབས་ལ་བརྩམས་བཞག་པའི་ལམ་རིམ་ཆེན་པོའི་གི་ནང་ལོགས་ལ་མ་གསལ་བ། ཨ་ནི་དབུ་མ་དགོངས་པ་རབ་གསལ་ནང་ལ་གསལ་བ་ཅིག་འདི་འདྲས་ཡོད་རེད། ལམ་རིམ་ཆེན་པོ་གི་ནང་ལོགས་ལ་འདི་འདྲས་ཀྱི་སྐབས་ལ་ཏོག་ཙམ་བཏང་སྙོམས་སུ་བཞག་བཞག་པ་དེ་གས་དེ་ལེགས་བཤད་སྙིང་པོ་གི་ནང་ལ་གསལ་པོ་བཟོས་ཡ། ལེགས་བཤད་སྙིང་པོ་གི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་མ་གསལ་ནས་མ་གསལ་བ་དེ་གས་དེ་རྩ་ཤེའི་ཊིཀ་ཆེན་གྱི་ནང་ལོགས་ལ་གསལ་པོ་ག་འདྲས་ཡོད་མེད་དེ་ཚོ་ཡང་ཞིབ་འཇུག་ཅིག་གནང་ནས་སོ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 ་གི་མར་ཅིག་སྦྱངས་པ་ཡིན་ན་ཕན་ཐོགས་ཡོད་ངེས་ཡོད་ས་རེད་འདྲ་ཞིག་བསམ་གྱི་འདུག་རེད་བ། ཨ་ནི་ཡིན་ན་ཡང་ད་ལྟ་རང་དཔེ་རྡོག་ཟེར་ནས་ང་ལ་ལབ་ཡ་གང་ཡང་མི་འདུག་དཔེ་ཆ་དང་ཐག་རིང་པོ་ཆགས་ནས་ལོ་མང་པོ་ཆགས། ཨ་ནི་དག་པ་ས་གཅིག་གི་གང་ང་སྐྱིད་ཀྱི་མི་ཚེ་གི་ནང་ལོགས་ལ་རྫོགས། ད་ལྟ་ལ་མགོ་སེར་པོ་དང་མིག་སྔོན་པོ་དེ་ཚོ་ལ་ཡ་ཀམ་པེ་ཤན་ཀམ་པེ་ཤན་བཤད་ཡ་གི་ལུང་པ་དེ་འདྲས་ཅིག་ནང་སླེབས། དུས་སླེབས་འོང་དུས་དཔེ་ཆ་དང་ཐག་རིང་པོ་ཆགས་ཡོད་འོང་དུས་ལམ་རིམ་ཆེན་པོའི་གི་ནང་ལོགས་ལ་འདི་འདྲས་ཅིག་གསལ་ཡོད་མ་རེད་དེ། དབུ་མ་དགོངས་པ་རབ་གསལ་ནང་ལ་འདི་འདྲས་ཅིག་གསལ་ས་ཡོད། ཨ་ནི་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ཨ་འདྲས་ཅིག་མ་གསལ་བ་དེ་རྩ་ཤེ་ཊིཀ་ཆེན་གི་ནང་ལ་འདི་འདྲས་ཅིག་གསལ་ས་ཡོད་བསམ་ཡ་དེ་འདྲས་ཅིག་ང་ད་ཁ་ཐུག་ཞུ་ཡ་ཁོ་རང་གང་ཡང་མི་འདུག་དེ་འདྲས་ཡང་ཉམས་ཞིབ་གནང་མཁན་དཔེ་ཆ་བ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་ཨ་ནི་ད་བརྩམས་ལུགས་ག་དུས་བརྩམས་ཡོད་མེད་དེ་ཚོ་ཆ་ཚང་ཅིག་ཤེས་པ་བྱས་རེད་བ། དགུང་ལོ་46་ལ་ལམ་རིམ་ཆེན་པོ་བརྩམས་པ་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་ཨ་ནི་ལེགས་བཤད་སྙིང་པོ་བརྩམས་རེད། དེའི་གཞུག་གུ་དེ་ལ་རྩ་ཤེ་ཊིཀ་ཆེན་བརྩམས་རེད། དེའི་གཞུག་གུ་དེ་ལ་དབུ་མ་དགོངས་པ་རབ་གསལ་བརྩམས་རེད་ཟེར་ཡ་གི་བརྩམས་ལུགས་ཀྱི་དུས་ཚོད་དེ་ཧ་མ་གོ་ན་ཨ་ནི་ར་འཕྲོད་ཡ་ཡོད་མ་རེད་བ། ཨ་ནི་བརྩམས་པའི་དུས་ཚོད་དེ་ཧ་གོ་བ་བྱས། ཨ་ནི་ཧ་གོ་ཚར་བའི་གཞུག་གུ་དེ་ལ་ཨ་ནི་སྔ་མ་ནང་ལ་མ་གསལ་བ་ཕྱི་མ་ནང་གསལ་ཡ། ང་ཚོ་དེ་འདྲ་ཡོད་བ། གཞུང་ལུགས་སྔ་མ་སྔ་མ་ནང་ལ་མ་གསལ་བ་དེ་ཕྱི་མ་ཕྱི་མ་གཙོ་བོ་བྱེད་དགོས་ཀྱི་རེད་ཟེར་བྱས་ནས་གསུངས་པ་ནང་བཞིན་བྱས་ནས་དེ་གས་དེ་ལ་ཐུགས་སྣང་གནང་པ་ཡིན་ན་ཡག་པོ་ཡོད་ས་རེད། ད་འདི་ད་ང་རང་གི་བསམ་ཚུལ་ཡིན། དགུང་ལོ་46་གི་སྐབས་དེ་ལ་རྭ་སྒྲེང་དགོན་པ་ལ་ཕེབས་བྱས་ནས་ཨ་ནི་ལམ་རིམ་ཆེན་པོའི་གཞུང་ལུགས་དེ་བརྩམས་པ་རེད། ད་ལམ་རིམ་ཆེན་པོ་དེ་ནི་ཞུ་དགོས་ཡ་གང་ཡང་ཡོད་མ་རེད། ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་དང་ཅིག་ལམ་གྱི་སྙིང་པོ་ཡོངས་སུ་རྫོགས་བསྡད་པ་ཅིག་ཡིན་ཙང་། ད་ལམ་རིམ་ཆེན་པོའི་གཞུང་ལུགས་དེ་དགུང་ལོ་46་སྐབས་ལ་བརྩམས་པ་རེད། ད་ངས་རྡོག་རྡོག་ས་གནས་དང་དུས་ཚོད་དེ་ཚོ་མར་ལབ་ཡ་མ་གཏོགས། དེའི་ནང་ལོགས་ལ་ག་རེ་ཡོད་མེད་དེ་ཚོ་ཞང་གོ་ཐབས་ཆག་ངན་སོང་འདྲ་པོ་ཅིག་གི་ལབ་བསྡད་ན་ཁྱེད་ཚོ་གད་མོ་ཤོར་ཡ་ཡིན་རེད་བ། དགུང་ལོ་46་ཀྱི་སྐབས་དེ་ལ་རྭ་སྒྲེང་དགོན་པའི་ནང་ལོགས་ལ་ལམ་རིམ་བརྩམས་གནང་བ་རེད། དེ་ནས་དེའི་གཞུག་གུ་དེ་ལ་དགུང་ལོ་56་ལ་ཕེབས་ཡོང་དུས་ཙམ་པ་ལ་སེ་ར་མཆོད་རྟེན་ལ་ཡ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་དང་ཨ་ནི་རྩ་ཤེ་ཊིཀ་ཆེན་གཉིས་དེ་བརྩམས་གནང་བ་རེད། ད་ལྟ་ངས་འདི་ནང་ལོགས་ལ་51་སེ་ར་མཆོད་རྟེན་ལེགས་རྙིང་དང་རྩ་ཤེ་ཊིཀ་ཆེན་བྱ་བ་ལེགས་པར་མཛད་ཅེས་ནས་ལབ་བྱས་ནས་གང་ལྟར་ལེགས་བཤད་སྙིང་པོ་དེ་སྔོན་ལ་ལབ་ཡོད། ད་ལྟ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ར་ཨ་ནི་ཁོང་རྣམ་པ་ཚོས་ཀྱི་ལེགས་བཤད་སྙིང་པོ་དང་རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ནས་རྩ་ཤེ་ཊིཀ་ཆེན་སྔོན་ལ་བརྩམས་པ་འདྲ་པོ་དེ་འདྲས་གསུངས་བསྡད་པ་དེ་འདྲས་ཡོད་ས་རེད། ངས་རྒན་ཟླ་བ་ཚེ་རིང་གིས་འདི་ནང་ལོགས་ལ་བྲིས་གནང་ཤག་ལེགས་བཤད་སྙིང་པོ་སྔོན་ལ་བརྩམས་པ་རེད། རྩ་ཤེ་ཊིཀ་ཆེན་གཞུག་གུ་བརྩམས་པ་རེད། དེ་འདི་དངོས་གནས་བདེན་པ་རང་རེད་ཡིན་ས་རེད། གང་ཡིན་ཟེར་ན་ལེགས་བཤད་སྙིང་པོའི་གི་མཇུག་དུ་བ་སླེབས་ཡོང་དུས་རྩ་ཤེ་གི་རྣམ་བཤད་ཡང་བྱ་བར་འདོད་པས་ཟེར་ནས་གང་ལྟར་རྩ་ཤེ་གི་རྣམ་བཤད་དེ་བྱེད་རྒྱུ་ཡིན་པ་འདྲ་པོ་ཅིག་དང་། རྩ་ཤེ་ཊིཀ་ཆེན་གྱི་དབུ་ལ་ཡར་སླེབས་ཡོང་དུས་ཙམ་པ་ལ་དེའི་གི་གནས་ཚུལ་དེ་གས་དེ་དྲང་ངེས་ཀྱི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལོགས་ལ་བཤད་ཟིན་པ་ཡིན་ཟེར་ནས་ལབ་ཡོང་དུས། དྲང་ངེས་ལེགས་བཤད་སྙིང་པོ་དང་རྩ་ཤེ་ཊིཀ་ཆེན་གཉིས་ཀྱི་ནང་ལོགས་ནས་དྲང་ངེས་ལེགས་བཤད་སྙིང་པོ་དེ་སྔོན་ལ་བརྩམས་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་ས་རེད། འོ་ཡ། འདུག་སེ་བྱས་ནས་ལབ་ཡོང་དུས་སེ་ར་མཆོད་རྟེན་ལ་བརྩམས་པ། དགུང་ལོ་51་ལ་བརྩམས་པ། ད་དེ་དྲང་ངེས་ལེགས་བཤད་སྙིང་པོ་དང་རྩ་ཤེ་ཊིཀ་ཆེན་གཉིས་པོ་དེ་དགུང་ལོ་51་ལ་ལབ་པ་མ་གཏོགས། ཡང་དགུང་ལོ་གི་ཁྱད་པར་འདྲ་པོ་ཅིག་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་ཏག་ཏག་ཅིག་རྣམ་ཐར་ནང་ཐོན་གྱི་མི་འདུག་ཟེར་ལབ་ན་ཧམ་པ་རེད་བ། ཡང་རྣམ་ཐར་ཆ་ཚང་ལྟ་ཡོད་མ་རེད་བ། ང་རང་མཐོང་མ་སོང་། དེ་འདྲ་ཡིན་ཙང་དགུང་ལོ་51་ལོ་ལ་ཡ་སེ་ར་མཆོད་རྟེན་ལ་ཡ་ལེགས་བཤད་སྙིང་པོ་དང་ཨ་ནི་རྩ་ཤེ་ཊིཀ་ཆེན་འདུག་སེ་བྱས་ནས་བརྩམས་གནང་བ་རེད། ད་འདུག་སེ་ཡིན་ས་རེད། དེ་ནས་དགུང་ལོ་54་ལོ་ལ་ཕེབས་འོང་དུས་ཙམ་པ་ལ། ད་འདི་བར་དུ་དེ་ལ་ཡང་གནས་ཚུལ་གཅིག་ཞུ་དགོས་པ་རེད། དགུང་ལོ་54་ལོ་ལ་ཕེབས་ཡོང་དུས་ད་རྗེ་རིན་པོ་ཆེ་རྣམ་ཐར་ནང་ལ་གཟིགས་པ་ཡིན་ན་ས་ཆ་གཅིག་ལ་རྩ་བ་ཉིད་ནས་བཞུགས་ཡོད་མ་རེད། བྱ་བྲལ་ལ་ཡར་ཕེབས་མར་ཕེབས། གསུང་ཆོས་གནང་ཡར་ཕེབས་མར་ཕེབས་བྱས་ནས་གང་ལ་གང་འཚམ་ཅིག་ག་སོགས་རེད། སྐུ་ཚེ་གང་འཚམ་ཅིག་གི་ཡར་ཕེབས་མར་ཕེབས་རྐྱང་རྐྱང་གནང་བྱས་ནས་བཞུགས་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་དགུང་ལོ་ག་ལམ་ཅིག་ལ་ཡར་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་གི་གདུལ་བྱ་དགེ་ཕྲུག་དེ་གས་དེ་གིས་ད་ངེས་པར་དུ་རྗེ་རིན་པོ་ཆེ་བཞུགས་ས་ཅིག་གཏན་དུ་གཏན་འཇགས་ཀྱི་བཞུགས་ས་ཅིག་ངེས་པར་དུ་དགོས་ཀྱི་འདུག་དགོན་པ་ཅིག་ཡོད་པ་ཡིན་ན་ཨ་ནི་གཏན་དུ་བཞུགས། དེ་ལ་རྦད་དེ་ག་རེ་ཟེར་དགོས་རེད། འཆད་ཉན་གནང་ཡ་དེ་ཡོད་ན་ཡང་མ་གཏོགས་ཡང་མ་མང་པོ་ཕེབས་པ་ཡིན་ན་དེ་སྐུ་མཉེལ་པོ་ཡོད་ས་རེད་ཟེར་ནས་བསམ་ཚུལ་དེ་འདྲ་ཡང་ཕུལ་ཤག་ལ། དགོངས་པ་གཞན་པ་ལ་ཡང་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། དགུང་ལོ་54་ལོ་ལ་ཕེབས་ཡོང་དུས་འགོག་པ་རི་ལ་ཡང་ཨ་ནི་དགའ་ལྡན་དགོན་པ་དེ་ཕྱག་བཏབ་པ་རེད། འོ་དེ་གལ་ཆེན་པོ་གཅིག་རེད་པ། དགའ་ལྡན་དགོན་པ་དེ་ཕྱག་བཏབ་པ་རེད། ད་དགའ་ལྡན་དགོན་པ་དེ་ཕྱག་བཏབ་པ་རེད། ད་ཡང་དགའ་ལྡན་དགོན་པ་ཕྱག་བཏབ་ལུགས་བཏབ་སྟངས་སྦྱིན་བདག་སུས་ཀྱིས་གནང་གི་ཡོད་མེད་ལྟ་དུས་ཙམ་པ་ལ་ཨ་ནི་ལྟས་དང་ཨ་ནི་མཚན་མ་འདྲ་པོ་ག་འདྲ་ག་འདྲ་བྱུང་ཡོད་མེད་ཡང་རྣམ་ཐར་དེ་ཚོ་ལ་གཟིགས་ཡ་རེད་མ་གཏོགས་ཡང་ད་ལྟ་ངས་སྐར་མ་ཁ་ཤས་ནང་ལ་ཞུ་ཐུབ་ཡ་ཡི་མི་འདུག་འོ་ཡ། དགའ་ལྡན་དགོན་པ་ལ་ཡ་འདུག་སེ་བྱས་ནས་ཨ་ནི་ཕྱག་བཏབ་པ་རེད། དགུང་ལོ་54་ལོ་ལ་ཡ་འགོག་པ་རི་ལ་དགའ་ལྡན་དགོན་པ་དེ་བཏབ་པ་རེད། འོ་ཡ། དེ་གས་ཀྱི་ཡང་ལོ་རྒྱུས་ཆ་ཚང་ཅིག་རྗེས་མ་སོ་སོ་ཞིབ་འཇུག་གནང་རོགས་གནང་། སྦྱིན་བདག་སུས་ཀྱིས་གནང་བ་རེད། འགོག་པ་རི་ཟེར་ཡ་དེ་ས་གནས་དེ་ག་རེ་བྱས་ནས་གལ་ཆེན་པོ་རེད། དེ་ལ་དགོན་པ་དེ་ལ་དགའ་ལྡན་དགོན་པ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད། དགའ་ལྡན་དགོན་པ་ཕྱག་བཏབ་དུས་ཙམ་པ་ལ་རྟགས་དང་མཚན་མ་འདྲ་པོ་ཅིག་ག་རེ་བྱུང་བ་རེད། རྗེ་རིན་པོ་ཆེ་གིས་ཐུགས་སྨོན་ག་རེ་གནང་བ་རེད། དེ་གས་དེ་ཡང་ཆ་ཚང་ཅིག་ཡང་སྒྲུང་གཞན་པ་ཅིག་དང་ལོ་རྒྱུས་གཞན་པ་ཅིག་རེད། ཆ་ཚང་ཅིག་ཐུགས་སྣང་གནང་རོགས་གནང་། ཨ་ནི་དེ་བར་དུ་དེ་ལ་ཡང་ལོ་རྒྱུས་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་རྗེ་རིན་པོ་ཆེ་མི་ག་རེ་ཟེར་དགོས་རེད། སྐྱེས་བུ་དམ་པ་སྐད་གྲགས་ཆེན་པོ་ཆགས། མཚན་སྙན་གྲགས་སྐད་གྲགས་ཆེན་པོ་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་རྒྱ་ནག་གོང་མ་གིས་ག་དུས་ཡིན་ན་ཡང་བོད་ཀྱི་ནང་ལོགས་ལ་སྐད་གྲགས་ཆེན་པོ་གཅིག་དེ་ཁོ་རང་ས་ལ་ཕར་ཁྲིད་ཡ་གི་འབད་བརྩོན་བྱེད་ཡ་དང་། དེ་གི་གཞུག་གུ་ནས་ཆབ་སྲིད་ཀྱི་གནས་ཚུལ་བཟོ་ཡ་དེ་ཁོ་རང་ཚོ་གི་ལུགས་སྲོལ་འདྲ་བོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དུས་སྐབས་ལ་རྒྱ་ནག་གི་རྒྱལ་པོ་དེ་མིང་རྒྱལ་པོ་ཏཱ་མིང་རྒྱལ་པོ་ཆགས་ཀྱི་ཡོད་རེད་པ། ང་ཚོ་རྒྱ་ནག་གི་ཡང་རྒྱལ་རབས་དེ་གས་དེ་ལ་ཡང་ང་འདི་ཡག་པོ་ཤེས་ཀྱི་མེད། དེ་ལ་ང་ཚོ་བོད་པའི་ལོ་རྒྱུས་ཅིག་སྦྱང་དགོས་ཡོད་ན་ཡང་རྒྱ་ནག་གི་རྒྱལ་རབས་ཅིག་ཡང་མ་སྦྱང་ཀ་མེད་འདྲ་པོ་ཅིག་ཆགས་ཀྱི་འདུག་ང་ཚོ་ཅིག་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་དུས་རབས་སྐབས་ལ་རྒྱ་ནག་གི་རྒྱལ་རབས་དེ་ག་དུས་ཆགས་ཀྱི་འདུག་ཡང་རྒྱ་གར་གྱི་རྒྱལ་རབས་ག་རེ་འཁེལ་གྱི་འདུག་དེ་ལྟ་ཡ་གལ་ཆེན་པོ་འདུག་བ། དེ་དུས་སྐབས་ལ་རྒྱ་ནག་གི་རྒྱལ་པོ་དེ་མིང་རྒྱལ་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཏཱ་མིང་རྒྱལ་པོ་གིས་ཨ་ནི་རྗེ་རིན་པོ་ཆེ་ཕེབས་རོགས་གྱིས། རྒྱ་ནག་ལ་ཕེབས་རོགས་གྱིས་ཟེར་ནས་ཞུས་ནས་ཨ་ནི་གསེར་ཡིག་པ་དང་བང་ཆེན་དེ་གས་དེ་བཏང་བ་རེད། རྗེ་རིན་པོ་ཆེ་གིས་དང་པོ་ཡིན་ན་རྩ་བ་ཉིད་ནས་ཐུགས་ཁྲལ་ཁོ་རང་གནང་ཡོད་མ་རེད། རྩ་བ་ཉིད་ནས་ཐུགས་ཁྲལ་མ་གནང་བ་བྱས་ནས་རྒྱ་ནག་ལ་ཕེབས་པ་དེ་ལ་དགག་བྱ་ཆེ་བ་གཟིགས་ནས་རྩ་བ་ཉིད་ནས་ཐུགས་ཁྲལ་མ་གནང་། དེའི་གཞུག་གུ་དེ་ལ་ཨ་ནི་རྒྱ་ནག་གི་གསེར་ཡིག་པ་བང་ཆེན་དེ་གས་དེ་གིས་མི་དབང་གྲགས་པ་རྒྱལ་མི་དབང་གི་ག་རེ་ཟེར་དགོས་རེད། རོགས་པ་ཟེར་ན་ཡང་འདྲ་འདུག་དེ་གི་ངོ་ཆེན་འདྲ་བོ་ཅིག་གི་བརྒྱུད་ནས་རྗེ་རིན་པོ་ཆེ་མཇལ། རྗེ་རིན་པོ་ཆེ་མཇལ་ཚར་བའི་གཞུག་གུ་དེ་ལ་ཡིན་ན་རྗེ་རིན་པོ་ཆེ་གིས་མར་མི་དབང་ལ་ཕྱག་བྲིས་ཤིག་གནང་འདུག་བ། ག་རེ་ཟེར་དགོས་རེད། རྒྱ་ནག་གོང་མ་ལ་ཡང་ཕྱག་བྲིས་ཤིག་གནང་ཤག་ཕྱག་བྲིས་ཤིག་གནང་བཞག་པ་དེ་གས་དེ་རྣམ་ཐར་ཆེན་མོ་ནང་ལ་འདུག་འོ་ཡ། ཕྱག་བྲིས་ཤིག་གནང་བྱས་ད་ཕེབས་ཐུབ་ས་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ངེད་ཀྱི་ཚབ་ཅིག་གཞན་པ་ཅིག་བཏང་ཡོང་གི་ཡིན་ལབ་ནས་རྗེས་མ་དེ་ལ་བྱམས་ཆེན་ཆོས་རྗེ་ད་རྒྱ་ནག་ལ་མར་ཕེབས་ཡ་དེ་རྗེ་རིན་པོ་ཆེ་བཀའ་ནང་བཞིན་བྱས་ནས་མར་ཕེབས་ཡ་འདུག་ཟེར་ནས་ཕེབས་པ་རེད་བ། གང་ལྟར་རྗེ་རིན་པོ་ཆེ་ཨ་ནི་རྒྱ་ནག་གི་གོང་མ་གིས་གདན་འདྲེན་ཞུས་པ་རེད་དེ་རྩ་བ་ཉིད་ནས་ཕེབས་ཡོད་མ་རེད། དགག་བྱ་གི་ཐོག་ནས་མར་ཕེབས་པ་རེད། ད་དགག་བྱ་དེ་ལ་ག་རེ་ཡོད་མེད་དེ་ལ་རིགས་འདྲ་མི་འདྲ་ཡོད་ས་རེད། དེང་སང་ཆབ་སྲིད་པ་དེ་ཚོ་གི་དགག་བྱ་དེ་སླེབས་ཡོང་དུས་ཙམ་པ་ལ་རྒྱ་ནག་གོང་མ་གིས་བོད་ཀྱི་བླ་ཆེན་མི་ཆེན་དེ་གས་དེ་མར་རྒྱ་ནག་ལ་སྐད་བཏང་། སྐད་བཏང་བྱས་ནས་མཐའ་མཇུག་དེ་ལ་ཁོ་རང་ཚོ་གི་མི་ཡིན་པ་དང་ཁོ་རང་ཚོ་གི་དབང་འོག་ལ་ཡིན་པ་འདྲ་བ་ཅིག་གསལ་བསྒྲགས་ཤིག་གནང་སྟེ་དེ་ཁོ་རང་ཚོ་གི་ལུགས་སྲོལ་འདྲ་བ་ཅིག་ཡིན་ཙང་དེ་ལ་དགོངས་པ་བཞེས་ནས་མར་ཕེབས་པ་རེད་ཟེར་མཁན་ཅིག་ཡོད་རེད། ཡང་ཁ་ཅིག་གིས་རྗེ་རིན་པོ་ཆེ་གིས་དེ་དུས་སྐབས་ལ་མཛད་པ་འཕྲིན་ལས་མང་པོ་བསྐྱངས་ཡ་ཅིག་ལུས་བསྡད་ཡོད་རེད་ལ། ཨ་ནི། སངས་རྒྱས་ཀྱི་བསྟན་པ་ལ་དགོངས་པ་ཡིན་ན་བོད་གངས་ཅན་ལྗོངས་ལ་བཞུགས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ་དེ་ང་ཚོ་བཤད་མ་དགོས་པ་རེད་པ། དེ་འདྲའི་ཅིག་ལ་དགོངས་པ་བཞེས་ནས་མར་ཕེབས་པ་རེད་ཟེར་མཁན་ཡང་ཡོད་རེད། ཡང་ཁ་ཅིག་གིས་ཡང་གནས་ཚུལ་གཞན་པ་དེ་འདྲ་ལ་བརྟེན་ནས་མར་ཕེབས་པ་རེད་ཟེར་མཁན་དེ་འདྲ་ཡང་འདུག་གང་ལྟར་དེ་གས་དེ་གི་ལོ་རྒྱུས་རྣམ་ཐར་དེ་ཚོ་ནང་ལོགས་ལ་རྒྱུ་མཚན་འདི་འདྲའི་ཅིག་ལ་བརྟེན་ནས་མར་ཕེབས་པ་རེད་ཟེར་ཡ་དེ་མཇལ་མ་སོང་། ཡང་དེ་ཚོ་སོ་སོ་སོ་ཞིབ་འཇུག་གནང་ཡ་ཏན་ཏན་ཡོད་ཀྱི་རེད། ཡང་བསམ་ཚུལ་མང་པོ་བསམ་ཚུལ་དང་སོ་སོ་གི་རྣམ་རྟོག་གི་རྟོག་འཆར་མང་པོ་ཞེ་པོ་ཅིག་སོ་སོ་སླེབས་ཆོག་གི་རེད་པ། དགག་བྱ་ཕེབས་པ་དང་མ་བྱས་པ་གཉིས་ནས་ཕེབས་པ་ཡིན་ན་དགག་བྱ་ཆེ་བ་གཟིགས་ནས་མར་ཕེབས་པ་རེད་ཟེར་ཡ་ཅིག་མ་གཏོགས། དགག་བྱ་ག་རེ་ཡོད་མེད་ཆབ་སྲིད་ཀྱི་གནས་ཚུལ་ཡིན་འགྲོ། སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡིན་འགྲོ། ད་ག་རེ་ཡིན་མིན་ཧ་གོ་ཡ་གང་ཡང་ཡོད་མ་རེད། དེ་ཚོ་ངས་ནི་ཞུ་ཤེས་མ་སོང་། འོ་དེ་གས་དེའི་གནས་ཚུལ་གལ་ཆེན་པོ་གཅིག་རེད། དེ་ནི་དགུང་ལོ་50། ག་རེ་ཟེར་དགོས་རེད། 62ཀྱི་ལོ་ལ་རེད། དགུང་ལོ་62ཀྱི་ལོ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཕེབས་དུས་ཙམ་པ་ལ་རྗེ་རིན་པོ་ཆེ་གིས། དགའ་ལྡན་དགོན་པ་ལ་ཡར་ཕེབས་བྱས་ནས་དགོངས་པ་རབ་གསལ་དེ་བརྩམས་གནང་བ་རེད། ང་ཚོ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ཞེས་ད་ང་ཚོ་གཞུང་ལུགས་སྐད་གྲགས་ཆེན་པོ་དེ་དགུང་ལོ་62ལ་སྐུ་ཚེ་སྨད་སྨད་ལ་ཕར་བརྩམས་པ་ཞིག་རེད། དགུང་ལོ་62ཀྱི་ལོ་ལ་ཡར་དགའ་ལྡན་དགོན་པ་ལ་ཡར་ཨ་ནི་དབུ་མ་དགོངས་པ་རབ་གསལ་དེ་བརྩམས་གནང་བ་ཅིག་རེད། འདུག་སེ་རེད། ད་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་གཅིག་དེ་ག་རེ་ཡོད་རེད་ཟེར་དུས། གཅིག་གི་མདོ་སྔགས་གཉིས་པོ་དེ་ཟུང་འབྲེལ་བྱེད་ཡ། ཨ་ནི་ཚད་མའི་གི་ལམ་ནས། ཚད་མ་རིག་པའི་གི་ལམ་ནས། ཨ་ནི་ག་རེ་ཟེར་དགོས་རེད། ལམ་གྱི་རིམ་པ་ཆ་ཚང་གཏན་འབེབས་གནང་ཡ། མདོ་དང་སྔགས་གཉིས་པོ་དེ་ཚ་གྲང་ལྟ་བུ་མ་ཡིན་པ་འགལ་མེད་གྲོགས་སུ་བྱེད་ཐུབ་ཡ། དེ་འདྲའི་གི་ད་རྗེ་རིན་པོ་ཆེ་གི་ད་དམིགས་བསལ་ཅིག་ཡོད་པ་དང་། ལྷག་པར་དུ་ཡང་རྗེ་རིན་པོ་ཆེ་གི་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་འདུལ་བའི་གི་ད་ལམ་སྲོལ་ཟེར་ན་ཡང་འདྲ་འདུག་འདུལ་བའི་གི་ཉམས་ལེན་དེ་གས་དེ་སྔར་ལས་ཚགས་ཚུད་བཏང་བྱས་ནས། དེའི་གཞུག་གུ་ལ་བྱོན་བཞག་པའི་ཅིག་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་མཁས་པ་ཆེན་པོ་དེ་གས་རྦད་དེ་ཡོངས་གྲགས་ཀྱི་ཐོག་ནས་ཕར་རྗེ་རིན་པོ་ཆེ་ལ་བསྟོད་བསྔགས་ཕུལ་ཡ་དེ། རྗེ་རིན་པོ་ཆེ་ཕེབས་པ་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་དེ་རྦད་དེ་ཉི་མ་ལྟར་གསལ་བར་མཛད་སོང་། ལྷག་པར་དུ་ཡང་སངས་རྒྱས་ཀྱི་བསྟན་པའི་གི་ནང་ལ་རྨང་གཞི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་རྣམ་གཞག་དེ་གས་དེ་རྦད་དེ་ལམ་སྲོལ་དང་དེ་གས་དེ་ཡོངས་སུ་རྫོགས་པ་དེ་ཆ་ཚང་བ་ཅིག་ཨ་ནི་རྦད་དེ། ཉམས་པ་སླར་གསོ་ཟེར་ན་འདྲ་འདུག་མི་ཉམས་རྒྱུན་འཛིན་ཟེར་ན་འདྲ་འདུག་བོད་སྐད་ཆ་ཚང་བ་ཅིག་བྱུང་སོང་ཟེར་ནས་རྗེ་རིན་པོ་ཆེ། གལ་སྲིད་རྗེ་རིན་པོ་ཆེ་ཅིག་ཕེབས་མེད་པ་ཡིན་ན། བོད་གངས་ཅན་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ག་འདྲས་ཀྱི་རྩ་བྲལ་འདྲ་པོ་ཅིག་འགྲོ་ཡག་གི་ཉེན་ཁ་ཅིག་ཡོད་ས་རེད་ཟེར་ནས་རྗེ་རིན་པོ་ཆེ་གི་གཞུག་གུ་ལ་བྱོན་བཞག་པའི་རིས་སུ་མ་ཆད་པའི་མཁས་པ་དེ་གས་ཀྱིས་ད་ཅིག་ག་རེ་ཟེར་དགོས་རེད། བསྟོད་བསྔགས་ཕུལ་ཡ་འདྲ་པོ་དེ་འདུག་སེ་བྱས་ནས་ཡིན་ཙང་། ད་རྗེ་རིན་པོ་ཆེ་བོད་གངས་ཅན་ལྗོངས་ལ་ཕེབས་ཡ་དེ་རྦད་དེ་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ། ཨ་ནི་ལྷག་པར་དུ་མདོ་སྔགས་ཀྱི་གཞུང་འདུལ་བའི་གི་ཉམས་ལེན། ཚད་མ་དང་ལམ་རིམ་སྦྱར་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལ་བརྟེན་ནས་བོད་གངས་ཅན་ལྗོངས་ལ་རྦད་དེ་མཛད་པ་འཕྲིན་ལས་ད་བསམ་གྱིས་མི་ཁྱབ་པ་ཅིག་བྱུང་ཡོད་པ་དེ་འདྲ་ཅིག་ཡིན་ས་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ད་ལྟ་ང་ཚོ་འདི་འདུག་ག་ང་ཚོ་གསོལ་འདེབས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཡ་དེ་དང་། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ཡ་དེ་གཉིས་པོ་དེ་ཡང་ངས་འགྲེལ་བཤད་མདོར་བསྡུས་ཅིག་ཞུ་བཞག་ན་བསམ་བྱུང་། ད་ལྟ་ང་ཚོ་འདི་ད་མང་ཆེ་མཁྱེན་གྱི་རེད་པ། རྗེ་རིན་པོ་ཆེ་གིས་བླ་མ་རྗེ་བཙུན་རེད་མདའ་བ་ལ་ཡ། ཨ་ནི་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་ནས་རྗེ་བཙུན་རེད་མདའ་བ་ལ་ཡ་ཕུལ་དུས། རྗེ་བཙུན་རེད་མདའ་བ་གིས་ད་འདི་ཏན་ཏན་རང་ང་ལ་འཇུག་གི་མི་འདུག་ད་འདི་འཇུག་ས་དེ་གཙོ་བོ་ཆེ་ཤོས་དེ་ཁྱེད་རང་རེད། དེ་འདྲ་ཡིན་ཙང་རྗེ་བཙུན་རེད་མདའ་བས་ཀྱིས་མར་ལ་བཀའ་གནང་བྱས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་གསུངས་བྱས་ནས་མར་བཀའ་གནང་བ་ཅིག་འདུག་ཟེར་ནས་ཆགས་ཀྱི་ཡོད་རེད་བ། དེ་གས་དེ་གནས་ཚུལ་གལ་ཆེན་པོ་གཅིག་རེད། ཨ་ནི། ད་ང་ཚོ་ནམ་རྒྱུན་ཡོངས་གྲགས་སྐྱོར་བསྡད་ཡག་གི་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། དངོས་སྟོབས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གསོལ་བ་འདེབས་ཟེར་ན་འདྲ་འདུག་མཆོད་པ་ཕུལ་ཟེར་ན་ད་ང་ཚོ་བྱམས་ཆོས་ཡིན་ན་དེ་འདྲ་དེ་གས་དེ་ཡོད་རེད་བ། དེ་གས་དེ་ཡང་ཐེངས་གཅིག་ལ་ཡབ་སྲས་གསུམ་ཀ་ སྔོན་མ་ཡིན་ན་རྗེ་ཡབ་སྲས་གསུམ་ཟེར་ཡ་ཅིག་ཡོད་རེད་པ། རྗེ་ཡབ་སྲས་གསུམ་དེ་མཁས་གྲུབ་རིན་པོ་ཆེ་གིས་རྗེ་ཡབ་སྲས་གསུམ་བརྩིས་ཡོང་དུས་ཙམ་པ་ལ་རྗེ་རིན་པོ་ཆེ་མ་ཡིན་གཅིག་ཡིན་བྱས། ཨ་ནི་རྒྱལ་ཚབ་དར་མ་རིན་ཆེན་བྱས། ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་བརྩིས་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་མཁས་གྲུབ་རིན་པོ་ཆེ་ཁོ་རང་རང་གིས་ཁོ་རང་རང་བརྩིས་བསྡད་ཀྱི་མ་རེད་པ། ཡིན་ནའི་དེའི་གཞུག་གུ་དུ་བ་ལ་སླེབས་ཡོང་དུས་ཨ་ནི་རྒྱལ་བ་ཡབ་སྲས་གསུམ་ལབ་འོང་དུས་ཨ་ནི་ད་ང་ཚོ་ནམ་རྒྱུན་བརྩིས་བསྡད་ཡག་གི་རྗེ་རིན་པོ་ཆེ་དང་རྒྱལ་ཚབ་དར་མ་རིན་ཆེན་དང་མཁས་གྲུབ་ཐམས་ཅད་མཁྱེན་པ་ཁོང་ཚོ་གསུམ་ལ་བརྩི་ཡ་ཅིག་རེད། ད་ད་ལྟ་འདི་ནམ་རྒྱུན་ང་ཚོ་མཆོད་པ་འདྲ་ཅིག་ཕུལ་བསྡད་ཡ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཐེངས་མ་གཅིག་རྗེ་ཡབ་སྲས་གསུམ་ཀ་དབུ་གུར་གྱི་ནང་ལ་བཞུགས་ཡོད་པའི་སྐབས་ཅིག་ལ་ཡ། ཨ་ནི་གསོལ་ཇ་ཅིག་མཆོད་ཁ་ལ་མ་བྱེད་ལ་གསོལ་ཇ་མཆོད་པ་ཅིག་ཕུལ་དང་ཟེར་ལབ་དུས། གཅིག་གིས་གཅིག་ལ་ཕུལ་ཅེས་ཆོས་ཀྱི་དབུ་འཛུགས་གནང་དང་ཟེར་ལབ་དུས། གསུམ་ཀ་གིས་ད་དབུ་འཛུགས་གནང་ཁ་ལ་མ་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཏིས་ཅིག་འགག་བསྡད་པའི་བར་དུ་དེ་ལ་ཡ་དེ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ད་ཞབས་ཕྱི་ཟེར་ན་ཡང་འདྲ་འདུག་གཅིག་ཞབས་ཕྱི་སོགས་འདྲ་པོ་གཅིག་ཡར་ཡོང་བྱས་ནས། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་ཕུལ་ཟེར་ནས་ཁོང་གིས་དེ་གསུངས་པ་རེད། དེ་གསུངས་ནས་མར་ཕེབས་འོང་དུས་ཙམ་པ་ལ་དེ་ནས་མར་དབུ་གུར་ནང་ལ་མར་ཕེབས་མ་ཐག་ཏུ་མར་ཕྱི་ལོགས་ཕེབས་པ་དང་ཡལ་ཕྱིན་པ་རེད་ཟེར་ནས། ད་གངས་ཅན་འདི་ཁ་ཤས་ཀྱིས་ཟེར་བ་ཡིན་ན་ཨ་ནི་འཇིགས་བྱེད་ཀྱི་རྣམ་སྤྲུལ་འདྲ་པོ་ཅིག་དེ་འདྲས་ཡིན་ས་རེད་ཟེར་ནས། གང་ལྟར་འོ་འདུག་སེ་བྱས་ནས་གསུངས་ཡོད་པ་ཡིན་དུས། ད་ལྟ་ང་ཚོ་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་ཕུལ་ཟེར་ན་གསོལ་བ་འདེབས་ཟེར་བསྡད་ཡ་དེ་ཡང་དེ་གས་དེ་བྱུང་སྟངས་དེ་གས་དེ་གལ་ཆེན་པོ་རེད། འོ་དེ་འདྲ་དེ་ཚོ་ཡང་ནམ་རྒྱུན་ཡོངས་གྲགས་ཡིན་པ་བྱས་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། འོ་དེ་གཅིག་ཞུས་ན་བསམ་བྱུང་། འོ་ཡ། དེ་འདྲའི་གཅིག་གི་གནས་ཚུལ་གྱི་ཐོག་ནས་དོན་ཚན་ལྔ་པ་དེ་བསྟན་པ་དང་འགྲོ་བའི་དོན་ལ་མཛད་པ་ཇི་ལྟར་བསྐྱངས་པའི་ཚུལ་དེ་ཚར་བ་རེད། ཨ་ནི་དྲུག་པ་དེ་སྐུ་མྱ་ངན་ལས་འདས་པའི་མཛད་པ་ཇི་ལྟར་བསྟན་པའི་ཚུལ་དེ་རེད། སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་ཡོང་དུས་དགུང་ལོ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་དུས་དགུང་ལོ་63་ཆགས་ཀྱི་ཡོད་རེད། སྔ་དྲོ་དང་ཕྱི་དྲོ་གཉིས་ཀྱི་ནང་ལོགས་ནས་སྔ་དྲོ་དགོངས་པ་རྫོགས་པ་རེད། ས་གནས་དེ་ལ་དགའ་ལྡན་ལ་དགོངས་པ་རྫོགས་པ་རེད། བྱས་ཙང་63་སྔ་དྲོར་དགའ་ལྡན་གནས་སུ་གཤེགས་བྱས་ནས། འོ་ཡ། དགུང་ལོ་63་ལ་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་སྔ་དྲོ་གཅིག་ལ་ཡ། ད་སྙུང་གཞི་དེ་ཕྱག་གི་སྙུང་གཞི་བཟོ་འདྲ་པོ་དེ་སྙུང་གཞི་གསལ་ཆ་ཞེ་དྲག་མི་འདུག་གང་ལྟར་དེ་འདྲའི་ཅིག་བཞེས་པའི་ཐོག་ནས་ཨ་ནི་དགོངས་པ་གཞན་དོན་དུ་གཤེགས་པ་དང་། ཨ་ནི་ད་ང་ཚོ་སྐུ་དགོངས་པ་མྱ་ངན་ལས་འདས་པ། མྱ་ངན་ལས་འདས་པའི་མཛད་པ་འདུག་སེ་བྱས་ནས་བསྟན་པ་རེད་ཟེར་བྱས་ནས། གང་ལྟར་འོ་ཡ་གནས་ཚུལ་རྗེ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་འདྲ་པོ་གཅིག་དེ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ད་དེ་འདྲའི་གི་བརྒྱུད་ནས་ད་དེའི་གཞུག་གུ་གི་གནས་ཚུལ་འདྲ་ཅིག་མར་སླེབས་ཡོང་དུས། ད་རྗེ་རིན་པོ་ཆེ་གི་སློབ་མ་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་དང་རྒྱལ་དབང་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་དེ་འདྲའི་གི་ད་ལོ་རྒྱུས་དེ་གས་དེ་མར་རེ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 ་བྱས་ནས་མར་འགྲོ་བཤད་ཡ་དེ་ཚོ་ད་འདིའི་འོག་ལ་སྣོན་པ་རྒྱག་ཡ་དང་བཙག་རྒྱག་ཡ་ཅིག་མ་གཏོགས་གང་ཡང་ཡོད་མ་རེད། གང་ལྟར་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ཟེར་ཡ་གི་གཞུང་ལུགས་དེ་ས་བཅད་ཆེན་པོ་དྲུག་སྐུ་བལྟམས་པ་དང་གཞོན་ནུ་གཉིས་ཀྱི་རིམ་པ་ཕྱེ་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་རིམ་པ་ཕྱེ་བ། ཕར་ཕྱིན་གྱི་ཐེག་པ་ལ་ཐོས་པ་བཙལ་བའི་རིམ་པ་ཕྱེ་བ། གསང་སྔགས་ཀྱི་ཐེག་པ་ལ་ཐོས་པ་བཙལ་བའི་རིམ་པ་ཕྱེ་བ། བསྟན་པ་དང་འགྲོ་བའི་དོན་དུ་མཛད་པ་ཇི་ལྟར་བསྐྱངས་པའི་རིམ་པ་ཕྱེ་བ། སྐུ་མྱ་ངན་ལས་འདས་པའི་ཚུལ་ཇི་ལྟར་བསྟན་པའི་རིམ་པ་ཕྱེ་བ་ཟེར་ནས་རིམ་པ་དྲུག་གི་ཐོག་ནས་མར་ཞུས། རིམ་པ་དྲུག་གི་དེ་ཚོ་ནང་ལོགས་ནས་ཡང་གནད་འགག་གནད་འགག་དེ་ཚོ་བྲིས་དེ་ཡིན་ན་ཅིག་རྡོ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 ག་དེ་ཚོ་བློ་ལ་ཉར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དེ་གས་དེ་ཤེས་ཚར་བའི་གཞུག་གུ་དེ་ལ་དེ་ཅིག་ཤེས་སོང་ན་ད་སྣོན་པ་ག་ཚོད་རྒྱབ་རྒྱུ་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ངས་སྣོན་པ་རྒྱག་ཡ་འདྲ་པོ་གཅིག་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དང་པོ་ངས་མཛད་པ་གཅིག་ལ་མཛད་པ་གཅིག་ལ་ངས་གཅིག་བཞག་གི་ཡིན། མཛད་པ་གཅིག་ལ་གཅིག་བཞག་ཡོང་དུས་ཙམ་པ་ལ་མངལ་གྱི་ལུང་ར་ཆེན་པོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། འདི་ནང་ལོགས་ལ་འདི་མ་གཏོགས་ཡོད་མ་རེད། དེ་རིང་ང་ཚོ་དགུང་ལོ་40་ལ་ཕེབས་ཀྱི་ཡོད་པ། ས་ཆ་མངལ་ལ་ཡིན་པ། མཛད་པ་དེ་ལ་ལུང་ར་ཆེན་པོ་ཡིན་པ་དེ་མ་གཏོགས་ཡོད་མ་རེད། ད་དེ་མ་གཏོགས་མེད་པ་ཡིན་ན་ད་འདི་ཁྱེད་རང་གིས་སྣོན་པ་ག་རེ་རྒྱག་དགོས་རེད་ཟེར་ན། དགུང་ལོ་54་གི་ལོ་ལ། མངལ་གྱི་ཟེར་ཏེ་མངལ་གྱི་ལུང་པ་དེ་ག་བ་ལ་འཁེལ་གྱི་ཡོད་མེད། དུས་དེ་ག་ལ་སྦྱིན་བདག་སུས་ཀྱིས་གནང་ཡོད་མེད། ལུང་ར་ལུང་གནང་ཡོང་དུས་ཙམ་པ་ལ་ལུང་ག་རེ་དང་ག་རེ་ག་རེ་དང་ག་རེ་གནང་ཡོད་མེད། དེ་གས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་མེད། གཞུང་ལུགས་དེ་གས་དེ་ལ་ཡང་ང་ཚོ་དཔེ་ཆ་ལྟ་མཁན་ཅིག་ཡིན་པ་ཡིན་ན་གཞུང་ལུགས་ག་རེ་དང་ག་རེ་གི་ལུང་གནང་ཤག་གཞུང་ལུགས་ག་རེ་དེ་ག་རེ་གི་སྐོར་ལ་རེད། རེད་པ། མདོ་སྡེ་རྒྱན་གྱི་ལུང་གནང་ཡོད་ན་མདོ་སྡེ་རྒྱན་དེ་ག་རེ་གི་སྐོར་ལ་རེད། ད་ག་ནང་བཞིན་གྱི་དེ་ནང་ལ་སྒོམ་རིམ་གྱི་ལུང་གནང་ཡོད་ན་སྒོམ་རིམ་བར་པ་དེ་ག་རེ་གི་སྐོར་ལ་ཡིན་མིན། དེ་ཚོ་བྱས་ནས་ཆ་ཚང་གཅིག་དེ་སོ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 ་གི་སྣོན་པ་རྒྱག་ཡ་རེད། 40་གི་ལོ་ལ་མངལ་ལ་མངལ་དེ་ལུང་པ་ག་རེ་འཁེལ་ཡོད་མེད། སྦྱིན་བདག་སུས་ཀྱིས་གནང་ཡོད་མེད། ཉི་མ་ག་ཚོད་ཀྱི་རིང་དེ་ལ་གནང་ཡོད་མེད། ག་རེ་ག་རེ་གནང་ཡོད་མེད། ག་རེ་གནང་བཞག་པའི་གཞུང་ལུགས་དེ་གས་དེ་ག་རེ་ག་རེ་གི་སྐོར་ལ་ཡིན་མེད། གནང་ལུགས་གནང་སྟངས་དེ་ག་རེ་ག་རེ་གནང་ཡོད་མེད། ག་རེ་དང་ག་རེ་སྦྱར་ནས་གནང་ཡོད་མེད། ག་རེ་དང་ག་རེ་སྦྱར་བ་ཡིན་ན་ཕན་ཐོགས་ཆེ་བ་ཡོད་མེད། དེ་གས་དེ་སོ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 ་གི་ཞིབ་འཇུག་གནང་ཡ་རེད། རེད་པ། ད་དེ་རེད། དཔེར་ན་ཡང་ངས་ཨ་འདྲས་འདྲ་པོ་ཅིག་ལབ་པ། གཞུང་ལུགས་རྩོམ་སྟངས་འདྲ་པོ་ཅིག་ལ་ཡིན་ལབ་ན་རེད་བ། གཞུང་ལུགས་རྩོམ་སྟངས་འདྲ་པོ་ཅིག་ལབ་པ་ཡིན་ན། སེ་ར་ཆོས་སྡིངས་ལ་ཡ་དགུང་ལོ་51་ལ་ཡ་སེ་ར་ཆོས་སྡིངས་ལ་དྲང་ངེས་ལེགས་བཤད་སྙིང་པོ་བརྩམས་པ་རེད་ལབ་རེད་བ། དྲང་ངེས་ལེགས་བཤད་སྙིང་པོ་བརྩམས་ཡོད་པ་ཡིན་ན་དགུང་ལོ་51་ལ་ཡིན་པ་སེ་ར་ཆོས་སྡིངས་ཡིན་པ། སེ་ར་ཆོས་སྡིངས་དེ་ག་བ་ལ་འཁེལ་གྱི་ཡོད་མེད། བོད་ཀྱི་ས་བཀྲ་ནང་ལོགས་ལ་ག་བ་ལ་འཁེལ་གྱི་ཡོད་མེད། ད་ལྟ་ས་ཆ་དེ་གི་ད་ལྟ་ག་འདྲས་ཅིག་ཆགས་ཡོད་མེད། ཨ་ནི་སེ་ར་ཆོས་སྡིངས་ལ་ལེགས་བཤད་སྙིང་པོ་བརྩམས་གནང་པ་ཡིན་ན་ལེགས་བཤད་སྙིང་པོ་བརྩམས་དགོས་པའི་གི་ཐོག་མའི་གི་ཨ་ནི་ཀུན་སློང་དང་དགོངས་པ་ག་འདྲས་ཅིག་བཞེས་ཡོད་མེད། ལེགས་བཤད་སྙིང་པོ་གི་ནང་ལོགས་ལ་བརྗོད་བྱ་གཙོ་བོ་ག་རེ་ཡིན་མེད། ལེགས་བཤད་སྙིང་པོ་བརྩམས་པ་དེ་གི་ཕན་ཐོགས་ག་རེ་ཅིག་བྱུང་ཡོད་མེད། ལེགས་བཤད་སྙིང་པོ་གི་ནང་དོན་གཙོ་བོ་ག་རེ་ཡིན་མེད། འོ་དེ་འདྲའི་ཡང་ཞིབ་འཇུག་ཅིག་གནང་ནས་འགྲོ་ན་ད་དཔེ་ཆ་བ་གཅིག་གིས་ཨ་ནི་ཞིབ་འཇུག་གནང་སྟངས་འདྲ་པོ་དེ་དེ་འདྲས་ཅིག་གནང་དགོས་ཀྱི་ཡོད་ཀྱི་རེད་རེད་བ། འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ཨ་ནི་ག་སོ་རེད། དགུང་ལོ་41་ལ་སྟོང་ཉིད་རྟོགས་པ་རེད་ཟེར་ཡ་ཅིག་རེད་བ། དགུང་ལོ་41་ལ་སྟོང་ཉིད་རྟོགས་པ་རེད། འོལ་ཁ་ལ་རེད། ཨ་ནི་ལྟ་བ་རྙེད་པ་རེད་ལབ་འོང་ནི་དགུང་ལོ་41་ལ་ཡིན་པ། འོལ་ཁ་ཟེར་ཡ་གི་ས་ཆ་དེ་ག་འདྲས་ཅིག་ལ་འཁེལ་གྱི་ཡོད་མེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་རྙེད་པ་ཡིན་ན་རྙེད་ལུགས་རྙེད་སྟངས་དེ་ག་འདྲས་བྱས་ནས་རྙེད་ཀྱི་ཡོད་མེད། ཨ་ནི་བུདྡྷ་པཱ་ལི་ཏ་གི་ཚིག་ག་རེ་ལ་ག་རེ་གསུང་ས་དེ་གི་མཚམས་དེ་འདྲས་ཅིག་སླེབས་འོང་དུས་སྟོང་ཉིད་ཀྱི་ལྟ་བ་རྙེད་ཀྱི་ཡོད་མེད། སྟོང་ཉིད་ཀྱི་ལྟ་བ་རྙེད་མ་ཐག་ཏུ་ལ་ཨ་ནི་རྟེན་འབྲེལ་བསྟོད་པ་བརྩམས་ཡོད་ཙང་རྟེན་འབྲེལ་བསྟོད་པ་གི་ནང་ལོགས་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཐོན་ཡོད་མེད། ཨ་ནི་དེ་འདྲ་བའི་གི་ཨ་ནི་ལྟ་བ་ག་སོགས་རེད། དབུ་མའི་ལྟ་བ་རྙེད་ཟེར་ཡ་གི་དབུ་མའི་ལྟ་བ་དེ་ག་འདྲས་ཅིག་ཡིན་མིན། ཡང་དེ་གས་དེ་ལ་ཞིབ་འཇུག་གནང་འགྲོ་ཡ་དེ་ཡང་དེ་ལས་འཕྲོས་པའི་ཞིབ་འཇུག་གནང་སྟངས་ཅིག་རེད་བ། ཡང་དེ་ནས་དཔེ་མཚོན་ཐ་མ་དེ་ཡིན་ད། དཔེ་མཚོན་ཐ་མ་འདྲ་པོ་གཅིག་དེ་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བཀའ་གནང་བ་ནང་བཞིན་བྱས་ནས་དབུས་སུ་ལ་ཕེབས་པ་རེད་ཟེར་ཡ་རེད་བ། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བཀའ་ག་རེ་ཞིག་གནང་ཡོད་མེད། ད་འདི་ལ་ཚིགས་བཅད་མང་པོ་ཡོད་རེད་བ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཟེར་མཁན་དེ་སུ་རེད། ཆོས་རྗེ་དོན་གྲུབ་རིན་ཆེན་དེ་རྗེ་རིན་པོ་ཆེ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོང་དམིགས་བསལ་གྱི་ད་འདི་ལ་ཡང་སྒྲུང་རིང་པོ་འདུག་ད་ཡང་སྒྲུང་འདི་ཡང་ཡོང་མི་འདུག་འོ་ཡ། ཆོས་རྗེ་དོན་གྲུབ་རིན་ཆེན་དང་རྗེ་རིན་པོ་ཆེ་གཉིས་དཔེ་དེ་དམིགས་བསལ་གྱི་འབྲེལ་བ་ག་རེ་བྱས་ནས་ཡོད་མེད། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རྗེ་རིན་པོ་ཆེ་ལ་ལམ་སྟོན་ག་རེ་གནང་ཡོད་མེད། ལམ་སྟོན་གནང་བ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་ག་འདྲས་བྱས་ནས་ཕེབས་ཡོད་མེད། དེ་གས་དེ་ཤེས་པ་ཡིན་ན་ཡང་རང་ཉིད་ཀྱིས་སློབ་གཉེར་གནང་བའི་སྐབས་དེ་ལ་ཡིན་ན་ཨ་ནི་ཡང་བེད་སྤྱོད་ག་འདྲས་ག་འདྲས་བཏང་དགོས་ཀྱི་འདུག་བསམ་ཡ་དེ་འདྲ་ཡོད་རེད་བ། གང་ཡིན་ཟེར་ན་སྔོན་བྱོན་མཁས་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བྱས་ནས་ལབ་དགོས་རེད་བ། འོ་དེ་འདྲས་བྱས་ནས་ག་འདྲས་ག་འདྲས་ཡོད་མེད་ཀྱི་ཐད་ལ་ཡང་ཐུགས་སྣང་གནང་ན་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་ངས་དེ་རིང་འདི་ད་རྡོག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 ་ཞེ་པོ་རེད། སྐུ་ག་འདྲས་བཏང་ཡོད་མེད། ཡར་ཡོང་གནས་ཚུལ་དེ་གས་དེ་དང་། ཨ་ནི་ཁྱེད་ནི་ཁྱེད་མེད་པར་རབ་ཏུ་བྱུང་བ་དེ་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ནས་རབ་ཏུ་ག་འདྲས་བྱུང་ཡོད་མེད། ཕར་ཕྱིན་གྱི་ཐེག་པ་ལས་བརྩམས་པའི་རབ་ཁ་སོ་རེད། ཐོས་པ་བཙལ་ཡོང་དུས་ཙམ་པ་ལ་ཕར་ཕྱིན་གསན་ས་གི་བླ་མ་བཞི་དེ་མར་ངོ་སྤྲོད་ཙམ་གྱིས་མ་གཏོགས། ད་ཡང་ཕར་ཕྱིན་གྱི་གསན་ས་གི་བླ་མ་གཙོ་བོ་རེད་མདའ་བ་དེ་སུ་རེད། ཉང་དབོན་པ་དེ་སུ་རེད། བླ་མ་ཡོན་ཏན་རྒྱ་མཚོ་སུ་རེད། བླ་མ་ཨོ་རྒྱན་པ་སུ་རེད། ཡང་དེ་གས་དེ་ལ་ཡང་རྗེས་མ་ཞིབ་འཇུག་གནང་ན་ཡག་པོ་ཡོད་རེད། དང་པོ་རོབ་ཙམ་མགོ་ཚོས་པ་བྱས། ཨ་ནི་བླ་མ་ཉང་དབོན་པ་སྐོར་ལ། བླ་མ་ཉང་དབོན་པ་ཟེར་མཁན་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ས་སྐྱ་གི་བླ་མ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་ཁོའི་སྐོར་ལ་སུ་སུ་རེད་ཤག་ཟེར་ནས་ཡང་ཞིབ་འཇུག་བྱས་ནས་འགྲོ་ཡ་དེ་ཚོ་རྗེས་ལ་ཕར་བཀྲམ་ཆོག་རེད། དང་པོ་སྒྲོམ་གཞི་ཅིག་དང་རྨང་གཞི་ཅིག་མེད་སོང་ན། བླ་མ་ཉང་དབོན་པ་ལ་སྒང་ལ་ཞིབ་འཇུག་བྱེད་ག་འགྲོ་བ་ཅིག་ཕྲུ་གུ་གཞན་པ་དེ་ཚོ་འཐོར་འགྲོ་གི་རེད་པ། དང་པོ་སྒྲོམ་གཞི་ཅིག་ཡོད་པ་བྱས་ནས་རེད་པ། སྐུ་བལྟམས་པ། རབ་ཏུ་བྱུང་བ་ཡང་ཕར་ཕྱིན་གསན་ས་གི་བླ་མ་བཞི་དང་། ད་དཔེ་གཙོ་བོ་གི་གསན་ས་གི་དེར་དཔེ་བླ་མ་རེད་མདའ་བ། དེ་ནས་དེ་དགེ་ཚུལ་གྱི་ཁ་སོགས་རེད། དགེ་ཚུལ་སློང་གི་སྡོམ་པ་ག་འདྲས་ག་འདྲས་བཞེས་ཡོད་མེད་དང་། དབུ་མའི་གི་ལྟ་བ་ག་འདྲས་རྙེད་ཡོད་མེད། ཨ་ནི་མཛད་ཆེན་བཞི་དེ་ག་འདྲས་ཅིག་བསྐྱངས་ཡོད་མེད། གཙོ་བོ་གསང་སྔགས་ཀྱི་ཐེག་པ་དེ་གས་དེ་ལ་ཐོས་པ་ག་འདྲས་ཅིག་བཙལ་ཡོད་མེད། ཨ་ནི་གཞུང་ལུགས་ལྟ་བའི་ལེགས་བཤད་ཆེན་མོ་ལྔ་དེ་གས་དེ་ག་འདྲས་བྱས་ནས་བརྩམས་ཡོད་མེད། ཨ་ནི་སྐུ་མྱ་ངན་ལས་ག་འདྲས་བྱས་ནས་འདས་ཡོད་མེད། དགའ་ལྡན་དགོན་པར་ཕྱག་ག་འདྲས་བསྟར་ཡོད་མེད། རྡོག་རྡོག་དེ་འདྲས་རེད་པ། རེད་པ། དུ་སུ་དུ་སུ་བྱས། ཨ་ནི་དེ་ལས་འཕྲོས་ནས་ཨ་ནི་རིམ་པས་རིམ་པས་བྱས་ནས་གྲ་རྒྱས་རུ་བཏང་པ་ཡིན་ན་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། འོ་དུ་སུ་བྱས་ནས་ད་ངས་མདོར་བསྡུས་འདྲ་པོ་ཅིག་ཞུ་ཡག་གི་ཁུལ་ཡིན། ད་ཆུ་ཚོད་1་གི་ནང་ལོགས་ལ་རྗེ་རིན་པོ་ཆེ་གི་རྣམ་ཐར་ཆ་ཚང་ཅིག་ཞུ་དགོས་ཟེར་ན་ཧམ་པ་དང་སྤོབས་པ་ཆེ་དྲགས་རེད་པ། ཡིན་ན་ཡང་ད་ངས་འདི་སྒྲོམ་གཞི་འདི་ཞུས་པ་ཡིན་ཙང་ང་རང་གི་སེམས་ནང་ལོགས་ལ་ཡང་བང་སྒྲིག་ཡ་ལ་ཁྱད་པར་ཏོག་ཙམ་བྱུང་སོང་། ཡང་འདི་ཉན་མཁན་གཞན་པ་དེ་འདྲའི་ངའི་ཆོས་གྲོགས་གཞན་པ་དེ་གས་དེ་ལ་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་སྒྲོམ་གཞི་ཅིག་བློ་ལ་ཡར་བཞེངས་ཐུབ་པ་ཡིན་ན། དེ་ནས་གཞིས་ཁུག་ཏུ་བ་ལ་བསམ་བློ་བཏང་འོང་དུས་ཅིག་གི་ཉི་མ་གཅིག་སོ་སོ་རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་ཤར་སྒོམ་མར་བྱས་པ་ཡིན་ན་ཡང་འདུག་བྱས་ནས་མར་བྱས་ཡ་ཡོད་པ། ཨ་ནི་དེ་གཞིས་ཁུག་ཏུ་ལ་ཨ་ནི་རྒན་དེ་འདྲ་ལ་སྐད་ཆ་དྲི་ས་རག་སོང་ན། ཨ་ནི་རྗེ་རིན་པོ་ཆེ་གིས་དེ་ནས་འདི་འདྲས་ཅིག་གི་སྐབས་ལ་སྟོང་ཉིད་ཀྱི་ལྟ་བ་རྙེད་རེད་ཟེར་གྱི་འདུག་ཨ་ནི་འདི་ག་འདྲས་ག་འདྲས་རེད་ཟེར་ལབ་འོང་དུས། ཨ་ནི་དེའི་སྒང་ལ་རྣམ་ཐར་རྒྱས་པོ་ཅིག་གསུངས་སོང་ན་དེའི་སྒང་ལ་སྣོན་པས་ཁྱབ། ཨ་ནི་རྗེ་རིན་པོ་ཆེ་དགུང་ལོ་54་གི་ལོ་ལ་ཡ་དགའ་ལྡན་དགོན་པ་ཕྱག་བཏབ་རེད་ཟེར་གྱི་འདུག་ག་འདྲས་བྱས་ནས་བཏབ་པ་རེད་ཟེར་ལབ་འོང་དུས་ཡང་དེ་རྣམ་ཐར་ཅིག་གསུངས་སོང་ན་དེའི་སྒང་ལ་སྣོན་པས་ཁྱབ། ཡང་རྗེ་རིན་པོ་ཆེ་གིས་ཡུམ་གྱིས་བོས་པ་རེད་དེ་མ་ཕེབས་པ་རེད་ཟེར་གྱི་འདུག་དེ་ག་འདྲས་རེད་ཟེར་ལབ་འོང་ཡང་དེའི་སྒང་ལ་སྣོན་པས་ཁྱབ། ད་ལོ་ག་དུས་འཁེལ་གྱི་འདུག་དུས་རབས་ག་དུས་འདྲ་ཅིག་འཁེལ་གྱི་འདུག་ས་ཆ་ག་འདྲས་ཅིག་ལ་འཁེལ་གྱི་འདུག་ཟེར་ནས་ཀླད་པ་ནང་ལ་ཡོད་རེད་པ། འོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། འོ་ད་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ཀྱི་སྡོམ་ཚིག་ངས་ད་ཅིག་ཡི་གེ་ཆ་ལ་ཉོ་ལས་བྲིས་བཞག་པ་དེའི་ཐོག་ནས་ཨ་ནི་མདོར་བསྡུས་ཅིག་ཞུས་པའི་ཁུལ་ཡིན། ད་ནམ་རྒྱུན་ཡིན་ན་བློ་ཁོག་འདྲ་པོ་ཏོག་ཙམ་ཡོད། བྱེད་སྒྲ་འབྲེལ་སྒྲ་དང་དག་པ་ས་ཀྱི་དང་སྙན་ངག་འདྲ་པོ་དེ་འདྲའི་སྐོར་ལ་ཞུས་དུས། བློ་ཁོག་འདྲ་པོ་ངེས་ཅན་ཅིག་ཡོད་དེ། ད་རྣམ་ཐར་དེ་གའི་དེ་ལ་ཞུས་ཡོང་དུས་ཙམ་པ་ལ་སོ་སོ་ལ་རྒྱུད་ལ་ཉམས་ལེན་མེད། ཨ་ནི་ལྷག་པར་དུ་དཔེ་ཆ་མ་བལྟ་ནས་རྒྱུན་རིང་པོ་ཕྱིན། དེ་འདྲ་ཡིན་ཙང་བློ་ཁོག་འདྲ་པོ་ཅིག་ཞེ་དྲག་མ་སླེབས་པ་བྱས་ནས་ཕན་ཐོགས་འདྲ་པོ་ཅིག་ག་འདྲས་ཅིག་ཡོང་ཐུབ་ཀྱི་ཡོད་ན་བསམ་ཡག་གི་སེམས་འཚབ་འདྲ་པོ་ཅིག་ཡང་ཏོག་ཙམ་སླེབས་བསྡད་མཁན་འདྲ་ཅིག་བློ་ཁོག་ད་རྡོག་རྡོག་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་བློ་ཁོག་ཞེ་དྲག་ཡོང་གི་མི་འདུག་སྤོབས་པ་འདྲ་པོ། ཡིན་ན་ཡང་རྡོག་རྡོག་དེ་ང་རང་གི་གཙོ་བོ་ང་རང་གི་སེམས་ནང་ལ་ཕན་ཡག་ཆེད་དུ་ཡིན། ཨ་ནི་དེ་མཉམ་དུ་ལ་ཡང་གཞན་པ་གཞན་པ་དེ་འདྲ་ལ་ཕན་སོང་ན་ཡང་ཁེ་བཟང་རེད་པ། འོ་འདུག་སེ་བྱས་ནས་སྒྲོམ་གཞི་འདྲ་པོ་ཅིག་སློང་བའི་གི་ཡིན་མ་གཏོགས་རྣམ་ཐར་ཅིག་ཞུས་པའི་འདྲ་པོ་ཅིག་རྩ་བ་ཉིད་ནས་མེད། འོ་དེ་གས་ཀྱི་ཐུགས་ལ་འཇགས་ནས་ད་ངས་ནོར་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བཀའ་བཀྱོན་ག་རེ་གནང་ཡ་ཡོད་ནའི་གནང་རོགས་གནང་། ཡང་གཅིག་གི་དེ་ནང་ལོགས་ལ་གཅིག་གི་འགྲིག་པ་དེ་འདྲ་ཡོད་ན་ཡང་གཞན་པ་གཞན་པ་ལ་བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་ཆེ།